སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། དཔང་དུ་གྱུར་པ་མཆོག་ཉིད་ལྷ་ཡི་ལམ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་གུས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་ཟླ་བྲལ་དེ་ཉིད་དུ། བསྟན་མཆོག་རིན་འབྱུང་ཟབ་མོ་གསལ་དཀའ། རྒྱལ་བའི་ལུང་བཞིན་བདེ་མཆོག་དབུ་མའི་ཟབ། རྗེ་བཙུན་ཀླུ་སྒྲུབ་ཞབས་ལ་གསོལ་བ། དེ་སྲིད་ཐུབ་དབང་སྐྱེ་ཞིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་བར་དུ། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བུ། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་ལྟར་དུ་སྟོན། མཐའ་ཡུལ་མིག་རྒྱང་ཙམ་གྱིས་བསམ་པའི། ས་འཛིན་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ། བདེན་པའི་དངོས་པོ་སྐྱེ་སོགས་ལྟ་དགག་ཅིང་། མཚན་མ་མཐུན་སྣང་གཅིག་ཏུ་ཤེས་པ། གྲུབ་མཐའི་སྲོལ་དུ་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ། རྟེན་འབྲེལ་གྱི་སྙིང་འདས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི། ཟབ་རྒྱས་མདོ་ཁམས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བར་གྲགས་པར་གསོལ་བ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པའི། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ། ཅེས་ཁམས་བཞི་གཉིས་སྟོང་དབུ་མའི་ལམ། སྲོལ་དུ་དབུས་གཙང་རིགས་ཚུལ་ཇི་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཁས་པའི། མཁན་ཆེན་ཞི་བ་འཚོ་ལ་གསོལ་བ། མཐའ་བྲལ་དབུ་མའི་ལྟ་སྟངས་གཞི་ལ་བཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་དྲངས། གངས་ལྗོངས་རྒྱལ་བསྟན་སྤེལ་བའི་མཛད་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ། བྱམས་པས་རྗེས་བཟུང་བདེ་ཆེན་བསྟན་འགྲོ་ཀུན། ལེགས་པར་སྤེལ་མཁས་རྒྱལ་སྲས་ལམ་གྱི། རྒྱལ་བའི་ལུང་བཞིན་རྣམ་འདྲེན་ཤིང་རྟའི་གཙོ། རྗེ་མཁན་ཐོགས་མེད་ཞབས་ལ་གསོལ་བ། ཆོས་མངོན་སྡེ་བདུན་ངེས་དོན་གཞིར་བཟུང་ནས། གཅིག་ཏུ་རྣམ་རིག་གྲུབ་མཐའ་སྲིད་གསུམ། ཀུན་གྱིས་ངེས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཐུབ་པའི་གཞུང་ལུགས་དངོས་དོན་རིགས་པ་ཡིས། སྟོན་བྱེད་ཚད་མའི་སྒོ་བརྒྱ་ལེགས་ཕྱེ། རྣམ་དཔྱོད་བློ་མིག་སྦྱིན་མཛད་མཚན་དམ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནས་ཀུན་ལེགས་དགོངས་ཤིང་། མདོ་སེམས་ས་བཅུའི་ལམ་ཀུན་རིགས་ལ། ངེས་བསྟན་རྨད་བྱུང་ཆོས་ཚུལ་འཛིན་མཁས། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དང་། ཐོགས་མེད་ཟླ་བྲལ་དབུ་མའི་སྲོལ་བཞིན། སངས་རྒྱས་གཞུང་དུ་སྣང་བའི་སྒྲོན་མེ་སྦར། འཕགས་པ་ཇོ་དེའི་ཞབས་ལ་གསོལ་བ། ཡུམ་བརྟན་ཆེ་ལ་རྒྱལ་བའི་ལུང་བསྟན་དང་། ངེས་པར་དགོངས་པའི་མན་ངག་ཇི་བཞིན། ཡོངས་སུ་ཤེས་ཤིང་གཞུང་མཆོག་ཟབ་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་བློ་ཞན་སོ་སོར། ལགས་སོ་ཡོན་ཏན་ནོར་བུའི་མཛོད་ལ་དབང་། ཡོན་ཏན་འཁོར་གྱི་ཞབས་ལ་གསོལ་བ། ལགས་སོ་ཡོན་ཏན་ནོར་བུའི་མཛོད་ལ་དབང་། དྲི་མེད་ཐིག་ལེ་རིམ་པས་སྤེལ་བའི། རྒྱ་ཆེའི་གཞུང་དོན་ལེགས་བཀྲལ་བདུད་རྩིའི་མཆོག། ཤཱཀྱའི་འཁོར་གྱི་ཞབས་ལ་གསོལ་བ། དུས་གསུམ་སངས་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འཛིན། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ། དེ་ལྟར་འཛམ་གླིང་རྒྱན་པོའི་རྒྱལ་པོའི་བུ། རྣམ་གཞག་ལེགས་བཤད་ལུང་ནས་བྱུང་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། དེ་ཉིད་འཁོར་བ་འཇུག་ལྡོག་ཇི་བཞིན། ཚད་མས་དྲངས་པའི་སྐྱབས་གསུམ་བསྟེན་པ་དང་། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས། སྡུག་ཀུན་ཉེས་བྱས་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད། མཆོག་དང་ཐུན་པའི་སྙིང་རྗེ་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་ངེས་པར་བྱིན་གྱིས། སྐྱེ་ཞིང་སྐྱེ་བར་བསླབ་གསུམ་གདམས་པའི་དོན། ལེགས་བཤད་གསེར་དང་འཁྲིགས་པའི་ཀློང་དུ། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟེན་ལ་བྱ་བ་བྱེད་པ། དུས་དེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་དུས་དང་བློ་ཚོགས་ཡངས་པ། དམ་པའི་སྐྱེ་འགྲོ་རབ་ཏུ་འཕེལ་བ་ཡི། མཚམས་སྤྲིན་ས་ཆེན་རྟག་ཏུ་བརྩེགས། དེ་དུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ཡ་ད་དེ་རིང་ དེ་ཨ་ད་རྩོད་རྒྱུགས་བྱས་ཅིག་ག་བགྲོ་གླེང་། བགྲོ་གླེང་བྱས་ཅིག་ད་དེ་ཡག་པོ་ཞེ་པོ་བྱུང་ང་། གང་ལྟར་ཡིན་ནི་འཇམ་མགོན་བླ་མའི་བསྟན་པ་ལ་ཡ་ཨེ་ནི་མང་དུ་ཐོས་པ་རྒྱ་ཆེར་བཙལ་བའི་མཁས། མང་དུ་ཐོས་པ་རྒྱ་ཆེར་བཙལ་བའི་མཁས་ཟེར་དེ་ཐོས་པ་རྒྱ་ཆེན་པོ་ཅིག་བྱེད་ཡ་ཅིག་ང་རང་ཚོ་དེ་སྔ་ད་མི་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་བ་ནང་བཞིན་གྱི་ཨེ་ནི་དབུ་ཚད་ཟུང་འཇུག་ཅིག་ང་ཚོ་ལམ་སྟོན་གནང་བ་རེད་པ་ད། བྱས་ཙང་ཀ་ང་རང་ཚོའི་ད་བོད་གངས་ཅན་གྱི་མི་རིས་སུ་མ་ཆད་པའི་མཁས་དབང་ཚོས་ཨེ་ནི་དེ་ཡང་ད་ག་རེ་ཟ། མཁན་སློབ་ཆོས་གསུམ་གྱི་ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་གིས་ལམ་སྟོན་གནང་བ་ནང་བཞིན་ཅིག་གིས་ང་རང་ཚོ་བོད་ལ་ཡ་ད་དཔེར་ན་ད་ཕྱོགས་ཡོངས་རྫོགས་བྱས་པ་ཡིན་ན་གཞུང་པོ་ཏི་ལྔ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་མཛོད་འདུ་གྲངས་འདྲེན་བཟོ་འདྲ་ཅིག་མ་གཏོགས་གནད་འགག་ཆེ་གང་ཡོད་མ་རེད། ད་ཕར་ཕྱིན་དང་དབུ་མ་དབུ་ཕར་གཉིས་པོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་དབུ་མ་འཇུག་པ་གཙོ་བོར་བྱས་ནས་ཨེ་ནི་རིགས་ཚོགས་དྲུག་དེ་ཚོའི་གྲས་དེ་ལྟ་ཡག་ཡོད་རེད། ཨེ་ནི་ཚད་མའི་གཞུང་འདི་ཡི་དེ་བལྟས་ནས་གང་ལྟར་ཨེ་ནི་དབུ་ཚད་དབུ་མ་དང་ཚད་མ་པའི་ཟུང་འཇུག་ཅིག་འདུག་ལྟ་ཡ་ཅིག་གིས་ང་རང་ཚོ་དེ་སྔ་བོད་ལ་ཡ་ཕྱག་སྲོལ་ཡག་པོ་ཞེ་པོ་ཅིག་འདུག་ག་བྱས་ཙང་ད་ང་ཚོ་བཙན་བྱོལ་ལ་ཚུར་སླེབས་པའི་རྗེས་ལ་གཙོ་བོ་གདན་ས་གསུམ་ཨེ་ནི་བཀྲ་ཤིས་ལྷུན་པོ་བྱས་ནས་དེ་གི་ཅིག་གཞུང་ཆེན་སློབ་གཉེར་བྱེད་ཡག་གི་ཁོ་བོད་ཀྱི་ཕྱག་སྲོལ་དེ་ཉམས་པ་མེད་པ་བྱས་བྱས་ཨ་ད་འདུག་ས་རྒྱུན་ཟིན་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་མ་གཞི་ད་རྣམ་གཡེང་གི་འགྲོ་སྟངས་དེ་འདྲའི་ཏོག་ཙམ་ཡོང་གི་ཡོད་རེད་དེ། ཡིན་ནའི་ཡང་གཅིག་གི་སློབ་ཚན་གསར་པ་དེ་འདྲའི་དེ་སྔ་ང་རང་ཚོ་དེ་སྔ་བོད་ལ་ཡ་འབྲེལ་བ་ཁྱོན་ནས་མེད་པ་དེ་འདྲའི། དཔེར་ན་ཚན་རིག་གི་བཟོ་འདྲ་དང་གཅིག་གི་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ་ཡང་ང་ཚོ་གཅིག་གི་ཡ་བོད་ཀྱི་སློབ་གཉེར་བོད་ཀྱི་རྒྱ་ཆེ་རུ་གཏོང་ཡག་བཟོ་འདྲ་ཅིག་འདིའི་ཐོག་ལ་ཚན་རིག་སློབ་སྦྱོང་བྱེད་ཡག་ང་ཚོ་འདུག་སེ་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་གདན་ས་གསུམ་གྱི་གཙོ་བོར་གྱུར་པའི་ད་གཞུང་ཆེན་སློབ་གཉེར་ཡོད་པའི་ད་གདན་ས་ཁག་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཡང་དེ་དང་ཆབས་ཅིག་ཐོས་དོན་སྒྲུབ་ལ་གཞོལ་ཟེར་ལབ་པ་རེད། ཐོས་པའི་དོན་དེ་རྒྱུད་ཐོག་ལ་བཀལ་ནས་ཤེས་རྒྱུད་འདུག་སེ་འགྱུར་བ་འགྲོ་ཡ་ཅིག་གི་ཨེ་ནི་དགོས་ཀྱི་རེད་ལ། དེ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཅིག་གི་ད་ཡོང་གི་ཡོད་རེད། ཨེ་ནི་དེ་རིང་འདིར་ཁྱེད་རང་ཚོ་ད་དགེ་བཤེས་རྣམ་པ་ཚོ་ཅིག་དམ་བཅའ་བགྲོ་གླེང་ཚོགས་ཡག་ཅིག་རེད། ད་དེ་ཡང་ད་བློ་སེང་ནས་མཁན་པོ་དེ་འདུག་མི་འདུག་འོ་དེ་བློ་སེང་ནས་མཁན་པོ་ངས་དེ་དམ་བཅའ་ཚོགས་ཡག་ལ་ཡ་དགའ་པོ་ཞེ་དྲག་ཡོད། ངས་ལྟད་མོ་ལྟ་བསྡད་ཡག་ལ་དགའ་པོ་ཞེ་དྲག་ཡོད། ཡ་ང་དམ་བཅའ་བསྡད་དགོས་རེད་ལབ་ན་ཏོག་ཙམ་རྙོག་དྲ་རེད་ད་ཟེར་བྱས་ཏེ་དེ་འདྲ་ངས་ལབ་རྒྱུ་བྱུང་། རེད་བ། ད་དེ་རིང་དེ་ཁྱེད་རང་ཚོ་གལ་ཏེ་བགྲོ་གླེང་དམ་བཅའ་གནང་མཁན་ཚོ་ངས་འདུག་སེ་ལྟད་མོ་བལྟས་བསྡད་ཡག་ཅིག་གི་ཨེ་ནི་གོ་སྐབས་ཡག་པོ་ཞེ་པོ་ཞིག་འདུག་ཨེ་ནི་ཐུགས་རྗེ་ཆེ། ད་གང་ལྟར་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་ཨེ་ནི་རིགས་ཚོགས་དང་དེ་ཚོ་གྲས་དེ་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ ད་ལྟ་ང་རང་ཆ་བཞག་ནས་དེ་སྔ་དཔེ་ཆ་བལྟས་པའི་ཁ་ཐུག་ལ་ད་ཁྲལ་གྱི་བཟོ་འདྲ་ཅིག་འདུག་བལྟས་མ་གཏོགས་གང་ཡང་ཡོད་མ་རེད། དེ་ནས་ད་བར་སྐབས་ཅིག་གཞུང་འདི་ཡི་དེ་ཨེ་ནི་དབུ་མ་འཇུག་པ་གཙོ་བོར་གྱུར་པའི་གཞུང་འདི་ཡི་དེ་ང་རང་རྒྱུན་མཁོའི་དཔེ་ཆའི་ནང་དུ་བཞག་བཞག་གི་ཡོད། ཨེ་ནི་དབུ་མ་རིགས་ཚོགས་དྲུག་འོ་ད་ཞེ་པོ་ཅིག་གི་བསམ་བློ་གཏོང་ཡག་ལ་ཡ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་རེད་འདུག་བ། བྱས་ཙང་གཞུང་ཆེན་འདི་ཡི་དེ་སེམས་ཅིག་ད་དབུ་ཚད་ཟུང་འཇུག་གི་ཐོག་ནས་བསམ་བློ་བཏང་དུས་སེམས་ལ་འགྱུར་བ་གཏོང་ཡག་རེད་མ་གཏོགས་ཁོ་ཕ་གི་ཅིག་རྟགས་གསལ་གཏོང་ཡག་སྐད་ཆ་གཅིག་པོ་མ་རེད། ཅིག་གཞུང་ཆེན་འདི་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡ། ད་བྱས་ན་ད་ག་ཡིན་ད། ཁྱེད་རང་ཚོས་ད། ག་ཟེར་རེད། རྩོད་པ་རྩོད་ཤིག །གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་དེ་རིང་གི་བགྲོ་གླེང་དངོས་གཞི་དབུ་འཛུགས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་བགྲོ་གླེང་དངོས་གཞིའི་གི་ཚོགས་ཐེངས་དང་པོའི་གི་ད་རིང་གི་ཚོགས་ཐེངས་དང་པོའི་གི་སྟངས་འཛིན་པ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་ནས་ཨ་ནི་སྟངས་འཛིན་གནང་རོགས་གནང་། དེ་ནས་རིན་པོ་ཆེ་མཆོག་གི་གསུང་པར་དེ་ཁ་ཕྱེ་མེད་པ་ཡིན་ན་ཁ་ཕྱེ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གཞུང་ཆེན་བཀའ་པོད་ལྔ་གསང་སྔགས་དང་བཅས་པའི་བགྲོ་གླེང་ཆེན་མོ་འདིའི་དབུ་བཞུགས་སུ་བཀའ་དྲིན་བསྐྱངས་པ། ས་གསུམ་གྱི་མུན་པ་སེལ་བའི་སྒྲོན་མེ་གཅིག་པུ། མགོན་པོ་ཐུགས་རྗེའི་གཏེར་ཆེན་མི་ཡི་རྣམ་པར་རོལ་པ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། དད་གུས་སྤྲོ་གསུམ་གྱི་སྒོ་ནས་སྒོ་གསུམ་གུས་ཕྱག་ཞུ་བ་དང་བཅས། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཉིད་དང་། འཇམ་མགོན་རྒྱལ་བའི་གདུང་འཚོབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། གདན་ས་གྲྭ་ཚང་ཁག་གི་མཁན་ཟུར་རྣམ་པ་དང་། གཞུང་ལུགས་རབ་འབྱམས་པའི་དགེ་བའི་བཤེས་གཉེན་རྣམ་པ་བཅས་བགྲོ་གླེང་འདི་ལ་དངོས་སུ་མཉམ་ཞུགས་གནང་མཁན་དང་། བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་ཡང་གུས་འདུད་དང་བཅས་ཏེ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་བགྲོ་གླེང་གི་ལས་རིམ་དངོས་གཞི་དབུ་འཛུགས་ཞུ་ཆོག་པ་ཞུ་ཡ་ཡིན། ད་དེ་རིང་ཉིན་དང་པོའི་བགྲོ་གླེང་གསུང་བཤད་གནང་མཁན་དང་པོ། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་ཆོས་བཟང་སྤྲུལ་སྐུ་མཆོག་ཡིན། རིན་པོ་ཆེ་མཆོག་གི་བརྗོད་གཞི། ཚད་མ་རྣམ་འགྲེལ་གྱི་བརྗོད་བྱའི་སྙིང་དོན་གང་ཡིན་དང་། ཚད་མ་རྣམ་འགྲེལ་གྱི་དཀའ་གནད་ཁག་ཅིག་ཐོག་ལ་ཡང་གསུང་བཤད་གནང་ཡ་ཡིན། གསུང་བཤད་གནང་ཡ་དུས་ཡུན་དེ་སྐར་མ་15དང་། དྲི་བ་དྲིས་ལན་དུས་ཡུན་དེ་སྐར་མ་5ཡོད། འདི་ཡིན་དུས་གསུང་བཤད་གནང་མཁན་གྱི་ཐོག་ནས་དུས་ཚོད་ཏག་ཏག་ལ་ཡང་གསུང་བཤད་གྲུབ་པ་ཞིག་གནང་རོགས་གནང་། འདི་ཡིན་དུས་ད་ལྟ་གསུང་བཤད་གནང་མཁན་རིན་པོ་ཆེ་གསུང་པར་ཁ་ཕྱེ་མེད་ན་ཁ་ཕྱེ་རྗེས་གསུང་བཤད་དབུ་འཛུགས་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ངང་། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་དུ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་ཞི་དོན་ལྷུན་གྲུབ་ཤོག། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་དང་བཅས་པ་སྔོན་དུ་བཏང་ནས། སྐབས་སུ་བབ་པའི་གུས་པའི་བརྗོད་གཞི་ནི་ཚད་མ་རྣམ་འགྲེལ་གྱི་སྐོར་ལ་ཡིན། ཨ་ནི་ཚད་མ་རྣམ་འགྲེལ་གྱི་ཨ་ནི་བརྗོད་གཞི་མི་འདྲ་བ་འགའ་ཞིག་གི་ཐོག་ལ་ཨ་ནི་གཅིག་གི་དོགས་འཆར་ཞུ་ཡོད་ལ། དང་པོ་དེ་ལ་ཨ་ནི་ཚད་མ་རྣམ་འགྲེལ་ལེའུ་དང་པོ་དང་ཨ་ནི་ལེའུ་གསུམ་པའི་སྐབས་སུ་ཨ་ནི་གཙོ་བོ་མདོ་སྡེ་པའི་ལུགས་ཀྱི་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ད་ག་ནང་བཞིན་གྱི་ཨ་ནི་གཞལ་བྱའི་གནས་གསུམ་གྱི་ཨ་ནི་རྣམ་གཞག་གཏན་ལ་ཕབ་པའི་སྐབས་ལ་ཨ་ནི་གཙོ་བོ་དེ་ཡུལ་ཨ་ནི་མངོན་སུམ་ཡུལ་ལ་འཇུག་ཚུལ་དང་། ཨ་ནི་རྟོག་པ་ཡུལ་ལ་འཇུག་ཚུལ་གྱི་སྒོ་ནས་འཇོག་པ་དེ་ཆེས་གལ་ཆེ་བ་གསུངས་པ་ཡིན་དུས་ཙ་ནས་ཨ་ནི་མངོན་སུམ་ཚད་མ་ཡུལ་ལ་འཇུག་ཚུལ་གྱི་སྐོར་ལ་ཨ་ནི་དོགས་འཆར་ཅུང་ཟད་ཅིག་ཞུས་པ་ཡིན་ན། སྤྱིར་ཚད་མའི་གཞུང་ལས་ཨ་ནི་མངོན་སུམ་ཚད་མས་དངོས་སུ་རྟོགས་པར་བྱ་བ་དེ་དངོས་འཇུག་གི་མཚན་ཉིད་དང་། རྗེས་དཔག་ཚད་མས་དངོས་སུ་རྟོགས་པར་བྱ་བ་དེ་ལྐོག་གྱུར་གྱི་མཚན་ཉིད་ལ་གསུངས་པ་བྱས། དེའི་སྐབས་ལ་ཨ་ནི་མཁས་གྲུབ་རྗེ་གི་སྡེ་བདུན་མུན་སེལ་ནང་ལོགས་ལ་ཨ་ནི་ འོ་ན་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་དངོས་མེད་དངོས་སུ་ཨ་ནི་རྟོགས་སམ་ཤུགས་ལ་རྟོགས། དེ་འདྲ་ཅིག་དྲི་བ་གནང་ཡོང་དུས་ཙམ་ནས་དེ་ཡི་ལན་དེ་ལ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཤེས་སྒྲིབ་ཟད་པར་སྤངས་པའི་སྟོབས་ཀྱིས་ཨ་ནི་དངོས་སུ་རྟོགས་པ་ཡིན་ནོ། འོ་དེ་འདྲའི་ཅིག་གསུངས་པའི་གསུང་རིགས་འདི་ལ་བརྟེན་ནས་ཨ་ནི་གཅིག་གི་མངོན་སུམ་ཚད་མའི་རྟོགས་སྟངས་དེ་ལ་ཨ་ནི་གཅིག་གི་གཙོ་བོ་ལས་ཀྱི་སྒོ་ནས་ཨ་ནི་མངོན་སུམ་ཚད་མའི་རྟོགས་སྟངས་གཅིག་དང་། ཨ་ནི་སྒྲིབ་གཉིས་ཟད་པས་སྤངས་པའི་སྟོབས་ཀྱིས་ཨ་ནི་རྟོགས་སྟངས་གཅིག་ཡང་ཕྱི་ནང་གི་རྐྱེན་ཁྱད་པར་བ་ཅིག་ལ་བརྟེན་ནས་ཨ་ནི་གཅིག་གི་རྡུལ་ཕྲ་རབ་ལྟ་བུ་འདི་ཨ་ནི་གཅིག་གི་ཚུར་མཐོང་གི་མངོན་སུམ་གྱིས་རྟོགས་པ་ཡོད་མེད་འདི་འདྲའི་སྐོར་ལ་ཨ་ནི་དོགས་གཅོད་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ལས་ཀྱི་སྟོབས་ཀྱིས་དམིགས་བསལ་རྟོགས་ཚུལ་དམིགས་བསལ་བ་ཞིག་གལ་སྲིད་མ་བཞག་པ་ཡིན་ན། ཨ་ནི་ཆུ་དང་བདུད་རྩི་གི་ཨ་ནི་གཞི་མཐུན་ཅིག་ཡོད་པར་ཐལ། ཆུ་དང་བདུད་རྩི་གི་གཞི་མཐུན་ཅིག་ཡོད་པ་ག་རེ་རེད་ཟེར་བ་ལ་ན། ཨ་ནི་གཅིག་གི་བལྟ་བྱ་ཐུན་མོང་བའི་ཆུ་གཅིག་ཆུ་ལ་ཡང་ཚད་མས་གྲུབ། བདུད་རྩི་ལ་ཡང་ཚད་མས་གྲུབ་དགོས་རེད་བ། གང་ལ་ཞུས་པ་ཡིན་ན། ཨ་ནི་གཅིག་གི་ལས་ཅན་གྱི་ཨ་ནི་ལྷ་གཅིག་དང་མི་གཅིག་གིས་བལྟ་བྱ་ཐུན་མོང་བ་གཅིག་ལ་བལྟ་ཡོང་དུས་ཙམ་ནས་གཅིག་གིས་ཆུར་ཚད་མས་གྲུབ། གཅིག་གིས་ཨ་ནི་བདུད་རྩི་ལ་ཚད་མས་གྲུབ་གསུང་གི་ཡོད་རེད། ག་རེ་ཟེར་ན་ཐེག་བསྡུས་ལས། ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་ཀུན་གཞི་ཡིས་ནི་ཐ་དད་ཕྱིར། འོ་འདི་འདི་གི་དོགས་པ་དེ་ཞུས་ཡོང་དུས་ཙམ་ནས་ད་འདི་གི་ལན་དེ་ལ་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་དེ་ཙམ་ཞིག་དཀའ་བའི་གནས་མ་ཡིན་པ་འདྲ། ག་རེ་ཟེར་ན་སེམས་ཙམ་པས་ཨ་ནི་ཕྱི་དོན་ཞལ་གྱིས་མི་བཞེས་པ་བྱས། ཞལ་གྱིས་མི་བཞེས་པ་མ་ཟད་ཨ་ནི་གཅིག་གིས་མ་བརྟགས་མ་དཔྱད་པའི་ཚེ་ན་ཕ་རོལ་ངོས་ནས་ཡོད་པ་ལྟ་བུ་ཅིག་སྣང་ན་ཡང་བརྟགས་ཤིང་དཔྱད་པའི་ཚེ་ན་ནང་ཤེས་པའི་གི་ཨ་ནི་སྣང་ཆ་ཙམ་དང་ཨ་ནི་ནང་ཤེས་པའི་གི་བདག་ཉིད་དུ་གྲུབ་པ་ཅིག་མ་གཏོགས་མི་ཤེས་དུས་ཙམ་ནས་ལན་སྐྱོན་པ་ལ་དེ་ཙམ་ཞིག་དཀའ་བའི་གནས་མ་ཡིན་ན་ཡང་། མདོ་སྡེ་པའི་ལུགས་ལ་ཕྱི་དོན་ཞལ་གྱིས་བཞེས་པ་མ་ཟད་ཨ་ནི་མངོན་སུམ་ཚད་མ་གི་སྣང་ཡུལ་དེ་མངོན་སུམ་དེ་གི་དམིགས་རྐྱེན་ལ་ཞལ་གྱིས་བཞེས་པ་ཡིན་དུས་ཙམ་ནས་ཨ་ནི་ལས་ཅན་གྱི་གང་ཟག་གསུམ་གྱི་བལྟ་བྱ་ཐུན་མོང་བ་ཅིག་ལ་བལྟ་ཡོང་དུས་ཙམ་ནས། སྔོན་ལ་རྣམ་ཤེས་དེ་མ་གྲུབ་པའི་སྔོན་ལ་དམིགས་རྐྱེན་དེ་གྲུབ་དགོས་ཀྱི་ཡོད་རེད་བ། དམིགས་རྐྱེན་དེ་མ་གྲུབ་ན་དེ་སྣང་བའི་མིག་ཤེས་དེ་སྐྱེ་མ་ཐུབ་པའི་ཙམ་ནས་དེ་འདྲའི་གི་ཨ་ནི་ལྷ་གི་ཨ་ནི་དབང་ཤེས་སྐྱེས་པ་དེའི་ཚེ་ན་དེའི་གི་དམིགས་རྐྱེན་དེ་ཆུ་ད་ག་རང་རེད་པས། ཡང་དེ་ལས་ལོགས་སུ་ཅིག་ཡོད་རེད་པས། རེད་བ། ད་ག་ནང་བཞིན་ཆུ་དེ་བདུད་རྩི་ལ་སྣང་བ་རེད་པས། ཡང་འདི་མ་ཡིན་པའི་དངོས་པོ་ཞིག་བདུད་རྩི་སྣང་བ་རེད། འོ་དེ་ལ་རང་བཞིན་གྱིས་དྲི་བ་གཉིས་སླེབས་ཡོང་དུས་ཙམ་ནས་ད་དམིགས་རྐྱེན་ད་ག་རང་ཆུ་ད་ག་རང་རེད། ཆུ་ད་ག་རང་བདུད་རྩི་རུ་སྣང་བ་ཟེར་ལབ་ཡོང་དུས་ཙམ་ནས་འདི་ལབ་ན་དེ་འདྲའི་གི་ཨ་ནི་ལྷ་གི་མིག་ཤེས་ལྷ་གི་ད་དབང་ཤེས་དེ་ཚད་མ་མ་ཡིན་པ་ཆགས་འགྲོ་གི་རེད་བ། ག་རེ་ཟེར་ན་ཁོ་དེ་མ་ཡིན་ལ་དེ་སྣང་གི་བློ་ཆགས་ཡོང་དུས་ཙམ་ནས་རང་བཞིན་གྱིས་ཁོ་ཨ་ནི་གཅིག་གི་མངོན་སུམ་ཚད་མ་མ་ཡིན་པ་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་ནས་ད་འདི་མ་ཡིན་པའི་ཨ་ནི་དངོས་པོ་གཞན་པ་གཅིག་དམིགས་རྐྱེན་ལ་བཞག་ནས་འདི་ཁོ་ལ་ཨ་ནི་གཅིག་གི་སྣང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་གཞུང་མང་པོ་ནང་ལ་བལྟ་བྱ་ཐུན་མོང་བ་གཅིག་ལས་ཅན་གྱི་གང་ཟག་གསུམ་གྱིས་ཨ་ནི་ག་རེ་ཟེར་བ་རེད། སྣང་ཚུལ་མི་འདྲ་བ་གསུམ་གསུངས་པ་དེ་དང་འགལ་གྱི་འདུག་བ་ཟེར་དུས་ཙམ་ནས་འོ་འདིའི་གི་མཚམས་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། དེ་འདྲའི་གི་ཨ་ནི་བལྟ་བྱ་ཐུན་མོང་བ་གཅིག་ལ་ལྟ་བའི་སྐབས་དེ་ལ་ལྷ་དེ་འདྲའི་གི་ཨ་ནི་ཆུ་གི་རྫས་གཅིག་རྫས་ཀྱི་ཆ་ཤས་གཅིག་གི་ཉེར་ལེན་དང་ལྷའི་ལས་ཀྱི་ལྷན་སྐྱེས་བྱེད་ཅན་བྱས་པ་ལ་བརྟེན་ནས་ཨ་ནི་དངོས་པོ་གསར་པ་གཅིག་ད་བདུད་རྩི་ཞིག་གྲུབ། གྲུབ་པ་དེ་ཨ་ནི་ལྷ་གི་བདུད་རྩི་ལ་ཨ་ནི་ཡ་ཨ་ནི་ཅིག་ག་རེ་ཟེར་བ་རེད། ཨ་ནི་ལོངས་སྤྱོད་ཟེར་ནས་མི་འདུག་འདི་གི་ཨ་ནི་རྟོགས་པའི་ཚད་མ་སྐྱེས་ནས་འདི་ཡིན་དུས་ཙང་ནས་དེ་ཙམ་ཞིག་ཨ་ནི་སྐྱོན་ཡོད་མ་རེད་ཟེར་ད་ཞུ་ཡ་ཅིག་དང་། ཨ་ནི་འདི་ཡིན་དུས་ཙང་ནས་འོ་ན་ཨ་ནི་བལྟ་བྱ་ཐུན་མོང་བ་གཅིག་སྣང་ཚུལ་མི་འདྲ་བ་གསུམ་གསུངས་པ་དེ་ག་རེ་རེད་ཟེར་དུས་བལྟ་བྱ་ཐུན་མོང་བ་ཞེས་པ་དེ་དང་པོ་གང་དངོས་གཞི་དང་པོ་གཞི་དངོས་པོའི་གནས་ཚུལ་དེ་ལ་གང་ཡོད་པ་ད་ག་རང་དང་པོ་ནས་ཡོད་པ་དེ་བྱས། འདི་ལས་ཀྱི་དབང་གིས་ཨ་ནི་ཁོ་མིག་གིས་ཆུ་སྣང་བའི་ཚབ་དེ་ལ་ཨ་ནི་ཁོ་རྐྱེན་གཞན་པ་གཅིག་གི་དབང་གིས་ལྷ་ལ་བདུད་རྩི་སྣང་བ་ཡིན་དུས་ཙང་ནས་སྣང་ཚུལ་མི་འདྲ་བ་གསུམ་བྱུང་བ་རེད། འདི་གཅིག་བྱས། ད་ནང་བཞིན་གྱི་འདི་གི་ཐལ་འགྱུར་བའི་ལུགས་ལ་ཨ་ནི་གཅིག་གི་ཐ་སྙད་ཚད་གྲུབ་འཇོག་པའི་སྐབས་ལ་ཡང་འདི་དཀའ་གནད་ཆེ་བ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཞུ་དུས་ཙང་ནས་དེ་འདྲའི་གི་ཨ་ནི་ག་རེ་ཟེར་བ་རེད། ལྷ་གི་དེ་འདྲའི་གི་དབང་ཤེས་དེ་དབང་ཤེས་ཚད་མ་ཡིན་པ་ཡིན་ན་ཨ་ནི་ཆུ་འདི་ཨ་ནི་བདུད་རྩི་ལ་སྣང་བ་རེད། ཆུ་འདི་བདུད་རྩི་ལ་རྟོགས་པ་རེད་ལབ་དུས་ཨ་ནི་ཆུ་དང་བདུད་རྩི་གཉིས་ཀྱི་གཞི་མཐུན་ཆགས་འགྲོ་ཡ་དང་། ཨ་ནི་གཅིག་གི་གདགས་གཞི་དེ་ཨ་ནི་གཅིག་གི་བདུད་རྩི་གི་གདགས་གཞི་དེ་ལ་ཆུ་ཅིག་བཞག་ཡ་འདྲ་པོ་ཆགས་འགྲོ་དུས་དེ་ལ་ཡང་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད་ཟེར་ན། དེའི་ཚེ་ན་ལས་འདི་གི་ག་རེ་ཟེར་དགོས་རེད། ཆུའི་རྫས་འདི་གི་ཉེར་ལེན་དང་ལྷའི་ལས་ཀྱི་ལྷན་སྐྱེས་བྱེད་ཅན་བྱས་པ་ལ་བརྟེན་ནས་དངོས་པོ་ཅིག་གྲུབ། དངོས་པོ་གྲུབ་པ་དེ་ལ་གདགས་གཞི་བྱས་ནས་འདི་ལ་ལྷ་གི་བདུད་རྩི་ཞེས་བཏགས་པ་ཡིན་ན་ཨ་ནི་ཐ་སྙད་ཚད་གྲུབ་འཇོག་པའི་སྐབས་ལ་ཡང་ཨ་ནི་གཅིག་གི་བདེ་པོ་གཅིག་དང་དེ་འདྲས་ཅིག་ཡོང་གི་རེད། འདི་འདྲས་ཅིག་བསམ་གྱི་འདུག་ད་འདི་ལ་དོགས་པའི་གནས་གཞན་པ་ཅིག་ཡོང་གི་རེད། རང་བཞིན་གྱིས་ག་རེ་ཡོང་གི་རེད་ཟེར་ན། འོ་ན་འདི་འདྲས་ཀྱི་ལྷ་ལ་སྣང་ཡག་གི་བདུད་རྩི་འདི་ཨ་ནི་གཅིག་གི་ཆུ་གི་གོ་ས་འདི་ལ་ཡོད་རེད་པས། དེ་ལས་གོ་ས་ལོགས་སུ་ཡོད་རེད། ད་ཆུ་གི་གོ་ས་འདི་ལ་ཡོད་པ་ཡིན་ན་དེའི་གཉིས་པོ་འདི་ཨ་ནི་གོ་ས་གོ་གནོན་གྱི་གཟུགས་ཅན་མ་རེད། གལ་སྲིད་གོ་ས་གོ་གནོན་གྱི་གཟུགས་ཅན་ཡིན་པ་ཡིན་ན་ཨ་ནི་གཅིག་གི་སྟེང་དུ་གཅིག་གནས་ཐུབ་ཀྱི་མ་རེད་པ་ཟེར་དུས་ཙང་ནས། ད་འདི་ཨ་ནི་དེའི་ཚེ་ན་བདུད་རྩི་གྲུབ་པ་ཡིན་ན་ཡང་བདུད་རྩི་གྲུབ་པ་འདི་ཨ་ནི་གཅིག་གི་ཆུ་དང་ཚད་མཚུངས་མཉམ་པ་ཅིག་གྲུབ་དགོས་ཀྱི་མ་རེད། ཆུ་དང་ཚད་མཚུངས་མཉམ་པ་ཅིག་གྲུབ་མ་འོ་ཅིག་ནི་ཁོ་ལས་ཉུང་བ་དང་ད་ཁོ་དང་འདབ་ཆགས་ཀྱི་ཚུལ་དུ་གྲུབ་པ་ཡིན་དུས་ཙང་ནས་འདི་གི་གོ་ས་གོ་གནོན་ཨ་ནི་མ་ཡིན་པ་ཐལ་བའི་སྐྱོན་དེ་ཐེབས་ཀྱི་མ་རེད་ཟེར་གསུང་ལན་སྐྱོན་སྟངས་གཅིག་དང་། ཡང་གཅིག་གི་གཟུགས་ཅན་གྱི་དངོས་པོ་ཡིན་ཚད་ཚང་མ་ལ་ཕན་ཚུན་གོ་ས་གོ་གནོན་ཡིན་དགོས་མ་རེད། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དང་མེ་ལོང་ནང་བཞིན་བྱས་ནས་ཡང་འདི་འདྲས་ཀྱི་རིགས་འདྲ་མི་འདྲ་ཡོང་བ་རེད། འདི་འདྲས་ཀྱི་གསུང་ལན་སྐྱོན་སྟངས་གཅིག་གཉིས་འདི་འདྲས་ཅིག་ཡོང་གི་ཡོད་པ་རེད། དེས་ན་ད་གཉིས་པ་དེ་ལ་ཨ་ནི་གཙོ་བོ་ཨ་ནི་གཅིག་གི་སྒྲིབ་གཉིས་ཟད་པས་སྤངས་པའི་སྟོབས་ཀྱིས་རྟོགས་ཚུལ་ཟེར་གཅིག་གི་རང་བཞིན་གྱི་གཅིག་གི་དག་བྱེད་ནང་བཞིན་བྱས་ནས་གཅིག་པ་གཅིག་ཡོད་དམ་མེད། ག་རེ་ཟེར་ན་གལ་སྲིད་དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི་རོ་མི་ཞིམ་པ་དང་རོ་ཞིམ་པ་གཉིས་ཀྱི་གཞི་མཐུན་ཡོད་རེད་པས། ཡོད་པ་ད་ཨ་ནི་སངས་རྒྱས་ཀྱི་ལྗགས་ཀྱི་ཤེས་པས་རོ་མི་ཞིམ་པ་ཅིག་རོ་ཞིམ་པ་རྟོགས་པ་དང་ཨ་ནི་སོ་སྐྱེ་ཐ་མལ་པས་ཨ་ནི་རོ་མི་ཞིམ་པ་ཅིག་རོ་མི་ཞིམ་པ་རྟོགས་ཀྱི་རེད་པ། ག་རེ་ཟེར་ན་དེ་ལ་རོ་མི་ཞིམ་པ་རོ་མཆོག་སྣང་སོང་དུས་ཙ་ནས་འོ་དེ་འདྲ་ཅིག་ཡོད་རེད་པ་ཟེར་དུས་ཙ་ནས་དེ་ལ་ཡང་དག་བྱེད་ནང་བཞིན་བྱས་ནས་སྤྱིར་སངས་རྒྱས་ཀྱིས་རོ་མི་ཞིམ་པ་རོ་མི་ཞིམ་པ་དང་མ་དག་པའི་ཞིང་མ་དག་པའི་ཞིང་དུ་རྟོགས་པ་ཡིན་དུས་ཙ་ནས་ཡིན་ན་ཨ་ནི་རོ་མི་ཞིམ་པ་རོ་ཞིམ་པ་སྣང་བ་དང་ཨ་ནི་ཞིང་དག་པ་རབ་འབྱམས་འབའ་ཞིག་ཏུ་སྣང་ཟེར་དེ་ག་རེ་རེད་ཞུ་དུས་ཙ་ནས། འདི་རོ་མི་ཞིམ་པ་གཅིག་སངས་རྒྱས་ཀྱི་ཞལ་དུ་གསོལ་བ་ཡིན་ན་རེད། ལོངས་སྤྱོད་པ་དེའི་ཚེ་དེའི་གི་རྫས་ཀྱི་ལྷན་ཅིག་བྱེད་རྐྱེན་གཅིག་དང་དེ་གི་ཉེར་ལེན་གཅིག་དང་ཨ་ནི་སྒྲིབ་གཉིས་ཟད་པར་སྤངས་པའི་སངས་རྒྱས་ཀྱི་བསོད་ནམས་ཀྱི་ཚོགས་ཁྱད་པར་ཅན་དེ་གིས་ཨ་ནི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་གཅིག་གི་རོ་བརྒྱ་ལྡན་པའི་ཟས་ཅིག་གྲུབ། དེ་སངས་རྒྱས་ཀྱིས་གསོལ་ཡོང་དུས་ཙ་ནས་རོ་ཞིམ་པ་ཅིག་ཡོང་དུས་ཙ་ནས་དེ་ལ་བརྟེན་ནས་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ཨ་ནི་གཅིག་གི་སྒྲིབ་གཉིས་སྤངས་པའི་སྟོབས་ཀྱིས་རྟོགས་ཚུལ་ཁྱད་པར་བ་ཟེར་ཅིག་འདི་གཅིག་བྱས། ད་གསུམ་པ་དེ་ལ། ཨ་ནི་ཕྱི་ནང་གི་རྐྱེན་ཁྱད་པར་བ་ལ་བརྟེན་ནས་ཨ་ནི་གཅིག་གི་རྡུལ་ཕྲ་རབ་འདི་ཨ་ནི་ཚུར་མཐོང་མངོན་སུམ་གྱིས་རྟོགས་པ་ཅིག་བཞག་ཆོག་གི་རེད་ཆོག་གི་མ་རེད་ཟེར་དུས་ཙ་ནས་ད་དཔེར་ན་ཕྱིའི་རྐྱེན་རེད། དཔེར་ན་གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་རྡུལ་ཕྲ་རབ་དེ་ཉིན་རེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་གསུང་གི་ཡོད་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡིན་པ་ཡིན་ན་ངེས་པར་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་གཙོ་བོ་ཚུར་མཐོང་རྣམས་ཀྱི་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཅིག་བཞག་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙ་ནས་འཐད་ཀྱི་མ་རེད་བ་ཟེར་དུས་ད་འདི་ལ། གལ་སྲིད་འདི་འདྲ་ཅིག་མེད་པ་ཡིན་ན། ཨ་ནི་གཅིག་གི་རྡུལ་ཕྲ་རབ་འདི་དེང་དུས་ཀྱི་ཨ་ནི་ཚན་རིག་པའི་ཨ་ནི་ཆེ་ཤེལ་འདྲ་པོ་འདི་འདྲ་ལ་བརྟེན་ནས་ཨ་ནི་ཁོ་ཆེ་རུ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁོ་རང་འདི་ཆེ་རུ་བཏང་ཡ་ཡོད་མ་རེད་དེ། གཅིག་ཆེ་ཤེལ་ནང་ལ་ཆེ་བ་དེ་ཤར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་འདི་གལ་སྲིད་ཐུབ་ཀྱི་རེད་ཟེར་ཆེ་བ་བཏང་ཐུབ་ཀྱི་ཡོད་ན། འོ་འདི་ལ་ཡང་ཨ་ནི་གལ་སྲིད་ཁོ་ཨ་ནི་རྡུལ་ཕྲ་རབ་འདི་ཨ་ནི་གཅིག་གི་ག་རེ་ཟེར་བ་རེད། ད་དབང་ཤེས་ཀྱི་ཡུལ་དུ་གྱུར་རེད་ཟེར་དུས་ཙ་ནས་དེ་ཡང་འདི་འདྲ་མ་རེད། ད་ཅི་འདི་ནང་བཞིན་བྱས་ནས། དེའི་ཚེ་ན་ཨ་ནི་རྡུལ་ཕྲ་རབ་འདི་གི་ཉེར་ལེན་གཅིག་དང་ཨ་ནི་ཕྱི་དེ་གི་ལྷན་ཅིག་བྱེད་བྱས་པ་ལ་བརྟེན་ནས་ཨ་ནི་གཟུགས་རགས་པ་གཅིག་དམིགས་བསལ་གྱི་ཤ་ཡི་གཟུགས་རགས་པ་གཅིག་གྲུབ་ནས་དེ་འདྲའི་གི་གཟུགས་དེ་ཨ་ནི་གཅིག་གི་ཚུར་མཐོང་རྣམས་ཀྱིས་ངེས་པ་འདྲེན་ཐུབ་ཡ་གཅིག་དང་ཨ་ནི་རྟོགས་ཐུབ་ཡ་གཅིག་ཡིན་དུས་ཙ་ནས་དེ་མཐོང་བ་རེད། ད་རྡུལ་ཕྲ་རབ་ཁོ་རང་ལ་ངེས་པ་འདྲེན་མི་ཐུབ་པ་ཡིན་དུས་ཙ་ནས་ཨ་ནི་རྡུལ་ཕྲ་རབ་དེ་ཨ་ནི་མ་གཏོགས་དེ་འདྲའི་གཅིག་གི་གཟུང་སྣང་གཅིག་དང་ཡང་གཅིག་གི་རྡུལ་ཕྲ་རབ་དེ་ཆེ་ཤེལ་ལ་ཤར་ཡ་ཡོད་མ་རེད། ག་རེ་ཟེར་ན་ཆེ་ཤེལ་ལ་ཤར་ཡ་ཅིག་ཡིན་པ་ཡིན་ན་ངེས་པར་དུ་ཁོ་ལ་ཨ་ནི་ཕྱོགས་ཀྱི་ཆ་དང་བཅས་པ་དབྱིབས་འདྲ་པོ་ཅིག་དགོས་ཀྱི་རེད། ཡིན་དུས་ཙ་ནས་རྡུལ་ཕྲ་རབ་དེ་ག་དུས་ཡིན་ན་ཡང་ཁོ་ལ་ཨ་ནི་ཕྱོགས་ཀྱི་ཆ་དང་དེ་འདྲའི་མེད་དུས་ཙ་ནས་འོ་དེ་ག་རེ་ཟེར་དགོས་རེད། ཁོ་ལ་རྩ་བ་ཉིད་ནས་དེ་འདྲའི་ཅིག་ཤར་ཡ་མེད། འོ་དེ་འདྲའི་ཅིག་འགྲོ་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས་ཨ་ནི་དོགས་གཅོད་ཨ་ནི་ག་རེ་ཟེར་དགོས་ད་ལན་སྐྱོན་སྟངས་ཅིག་གཉིས་ཡོང་ངོ་ད། དེ་ཡིན་དུས་ཙ་ནས་ད། འདི་གཅིག་བྱས། ད་འདི་ནས་ཨ་ནི་ད་དོགས་གཞི་གཉིས་པ་འདི་ཚད་མ་རྣམ་འགྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ལེའུ་གཉིས་པའི་སྐབས་ལ་ཨ་ནི་གཅིག་གིས་དེ་ཕྱིར་མི་རྟག་ལས་སྡུག་བསྔལ། ཨ་ནི་སྡུག་བསྔལ་ལས་ནི་བདག་མེད་གསུངས་ཞེས་པའི་སྐབས་སུ་ཨ་ནི་གཅིག་གིས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་ཨ་ནི་བདག་མེད་གཉིས་ལས་གཞན་པའི་ཨ་ནི་གཅིག་གི་གང་ཟག་གི་བདག་མེད་ཕྲ་རགས་གང་རུང་ཅིག་ཨ་ནི་ཡོད་དམ་མེད་ཟེར་དེའི་སྐོར་ལ་ཡིན། ཨ་ནི་ག་རེ་རེད་ཟེར་དུས། གལ་སྲིད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ཨ་ནི་བདག་མེད་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཡིན་པ་ཡིན་ན་དེ་བདག་མེད་ཕྲ་མོ་ཡིན་དགོས་ཀྱི་ཡོད་རེད། དེ་བདག་མེད་ཕྲ་མོ་ཨ་ནི་མ་ཡིན་གསུངས་ན་ཡང་སྟོང་ཉིད་ལྟ་བས་གྲོལ་འགྱུར་ཞིང་། སྒོམ་པ་ལྷག་མ་དེ་དོན་ཡིན་གསུངས་ཡང་ད་ག་ནང་བཞིན་མཁས་གྲུབ་རྗེ་གི་ཚད་མའི་ལམ་ཁྲིད་ནང་ལོགས་ལ་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ཚད་མའི་ལམ་ཁྲིད་ནང་ལོགས་ལ་ཨ་ནི་གཅིག་གི་རང་དབང་བའི་བདག་ཆོས་ཅན་རང་བཞིན་གྱིས་མེད་དེ། ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་གྱི་དེ་འདྲའི་གི་རྟགས་དེ། ཨ་ནི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་ལ་གསུངས་ནས་དེ་འདྲའི་གི་རྟགས་དེ་ཨ་ནི་ཐ་སྙད་འབའ་ཞིག་སྒྲུབ་ཀྱི་རྟགས་རེད་མ་གཏོགས་ཨ་ནི་གཅིག་གི་དོན་དང་ཐ་སྙད་གཉིས་ཀ་སྒྲུབ་པར་བྱེད་པའི་རྟགས་མ་རེད་གསུང་གི་ཡོད་རེད། ད་ཐ་སྙད་འབའ་ཞིག་སྒྲུབ་ཀྱི་རྟགས་ཡིན་པ་ཡིན་ན་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། རྟགས་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དོན་དེ་མ་གི་ལྟ་གྲུབ་ཀྱི་རིགས་པ་དེ་གྲུབ་ཡོང་དུས་ཙ་ནས་བདག་མེད་ཀྱི་དོན་རྟོགས་ཟིན་པ་ཅིག་ཆགས་དགོས་དུས་ཙ་ནས། དེ་ཡིན་དུས་ཙ་ནས་སྟོང་པ་བདག་མེད་དེ་བདག་མེད་ཕྲ་མོ་རེད་གསུངས་པ། ད་གལ་སྲིད་དེ་བདག་མེད་ཕྲ་མོ་ལ་བཞག་པ་ཡིན་ན། ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པའི་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ། ཨ་ནི་གཅིག་གི་རྟགས་འདི་ཉིད་ལ་བརྟེན་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་འགྲུབ་ལ། རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་ཆད་པའི་བདག་མེད་གྲུབ་བོ་གསུངས་ཡོང་དུས། བདག་མེད་སྒྲུབ་བྱེད་ཀྱི་རིགས་པ་ཅིག་བཞག་རིགས་པ་དེ་བཞག་ནས་རིགས་པ་དེ་ལ་རང་ཡང་དང་ཕུང་པོ་དང་རང་བཞིན་གཅིག་ཏུ་མེད་དེ། ཕུང་པོ་དང་རང་བཞིན་ཐ་དད་དུ་མེད་དེ་ཟེར་ནས་སྒྲུབ་བྱེད་ཀྱི་རིགས་པ་གཉིས་བཀོད། བཀོད་ཡོང་དུས་དེ་གཉིས་ཀྱི་རིགས་པ་དེ་གཉིས་རྟགས་དེ་གི་བསྒྲུབ་བྱ། ལྟ་གྲུབ་ཀྱི་རིགས་པ་དེ་གཉིས་ཀྱི་བསྒྲུབ་བྱ་གྲུབ་ཡོང་དུས་ཙ་ནས་བདག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་བདག་མེད་གྲུབ་གསུངས་དུས་ཙ་ནས་ཧ་ལམ་ཨ་ནི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དེ་གི་རྩ་བའི་བསྒྲུབ་བྱ་མ་གྲུབ་པའི་སྔོན་ནས་ལྟ་གྲུབ་ཀྱི་རིགས་པ་དེ་གྲུབ་ཡོང་དུས་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་ཅིག་གྲུབ་པ་ཅིག་གསུངས་ཡོང་གི་ཡོད་རེད། དེ་གསུངས་ཡོང་དུས་ཙ་ནས་དེ་གསུངས་པ་ཡིན་ན་དེའི་གི་ཨ་ནི་ལོག་ཤུགས་དེ་བདག་འཛིན་ཀུན་བརྟགས་གཅིག་དང་། དེ་གི་སྟོང་པ་དེ་ཨ་ནི་བདག་མེད་ཕྲ་མོ་མ་ཡིན་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་གལ་སྲིད་དེ་འདྲ་ཅིག་ཡོད་པ་ཡིན་ན་ད་ དེ་འདྲའི་གི་སྡུག་བསྔལ་བདེན་པའི་ཁྱད་ཆོས་ཤིག་ཏུ་གྱུར་པའི་བདག་མེད་དེ་གི་ཨ་ནི་ལོག་ཞུགས་དེ་ཨ་ནི་གང་འདྲས་ཤིག་བཞག་གི་རེད་པས་ཟེར་དུས། ད་འདི་ལ་སྤྱིར་བཏང་གི་ད་ལྟ་ཨ་ནི་རིགས་རྒྱན་ཆེན་མོ་རེད་དེ་མང་པོ་ཅིག་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ལོག་ཞུགས་དེ་གསུངས་ཡོང་དུས་ཙམ་པ་སྐབས་སྐབས་ལ་ཨ་ནི་རང་རྐྱ་བའི་བདག་གསུང་ཡ་འདྲ་པོ། ཡང་སྐབས་སྐབས་ལ་ཡང་ཕུང་པོའི་ངོ་བོར་གྱུར་པའི་བདག་ད་ཕུང་པོའི་ངོ་བོར་གྱུར་པའི་བདག་གསུངས་དུས་ཙ་ནས་ཨ་ནི་བདག་དང་ཕུང་པོ་ཁོ་རང་ཐ་དད་གཏན་མེད་ཀྱི་གཅིག་ཏུ་ལོག་པར་རྟོག་པའི་ཨ་ནི་ལོག་རྟོག་གཅིག་རེད་བ། བདག་དང་ཕུང་པོ་གཉིས་པོ་དེ་གཅིག་ཏུ་ལོག་པར་རྟོག་པའི་ད་ལོག་རྟོག་ཡོད་མ་རེད་ཟེར་ན་ནི་ད་ལོག་རྟོག་ལ་མཐའ་མེད་པ་ཡིན་དུས་ཙ་ནས་ད་དེ་ཞུ་ཐུབ་མ། དེ་འདྲའི་གལ་སྲིད་དེ་འདྲའི་གི་ལོག་རྟོག་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ལོག་རྟོག་དེ་ཨ་ནི་བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལས་ཁེགས་དཀའ་བ་རེད་དམ། བདག་ཕུང་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་ལས་ཁེགས་སླ་བ་རེད། ད་སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་དུས་བདག་ཕུང་ངོ་བོ་དེ་འབྲེལ་མེད་དོན་གཞན་རེད་ལབ་པ་ཡིན་ན་ཁོ་ཏོག་ཙམ་ཅིག་གི་ཨ་ནི་ལས་སླ་བ་འདྲ་པོ་ཅིག་ཁེགས་དཀའ་བ་འདྲ་པོ་ཅིག་ད་ཕུང་པོ་ཁོ་རང་བདག་བཞག་ཡོང་དུས་ཙ་ནས་དེ་ནི་གཅིག་གི་ཁོ་དེ་འདྲའི་གི་ལོག་རྟོག་དེ་དེ་ལ་ལྟོས་ཏེ་ཁེགས་དཀའ་བ་ཡིན་ན། འོ་ད་དེ་འདྲའི་གི་ལོག་རྟོག་དེ་ད་གཅིག་གི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་དེ་གི་ལོག་ཞུགས་ལ་བཞག་དེ་གི་ལོག་ཞུགས་ལ་བཞག་ཡོང་དུས་ཙ་ནས་ད་དེ་འདྲའི་གི་ཨ་ནི་དེ་གི་ཨ་ནི་ལོག་ཞུགས་ཀྱི་ལྟུང་བ་འདི་ཨ་ནི་སྡུག་བསྔལ་བདེན་པའི་བདག་མེད་ལ་བཞག་ཡོང་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་དེ་ཨ་ནི་གཅིག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ལྟུང་བ་དེ་ལས་ཀྱང་རགས་པ་ཅིག་དང་རྟག་གཅིག་རང་དབང་ཅན་གྱི་ལྟུང་བ་དེ་ལས་ཕྲ་བ་ཅིག་འོ་ད་དེ་འདྲའི་གཅིག་གི་ཨ་ནི་འཇོག་ཚུལ་གཅིག་ད་མཁས་དབང་སོ་སོ་གསུང་སྟངས་ལ་དེ་འདྲའི་གཅིག་གསུང་གི་འདུག་ད་དེ་གཅིག་རེད། དེ་ནས་ད་ཇི་ལྟར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཞེས་པའི་སྐབས་ལ་ཡང་གཅིག་གི་རྟོགས་རིམ་གྱི་དབང་དུ་བྱས་ནས་ཡང་འདི་ལ་རང་བཞིན་གྱི་དོགས་པ་ཅིག་སླེབས་ཡོང་གི་ཡོད་རེད། དོགས་པ་ག་རེ་སླེབས་ཡོང་གི་ཡོད་རེད་ཟེར་ན། མི་རྟག་ལས་སྡུག་བསྔལ་གསུངས་ཡོང་དུས་ད་གང་ཟག་དེ་མི་རྟག་པ་རྟོགས་ཡོང་དུས་མི་རྟག་པ་དེ་སྔོན་ལ་རྟོགས། དེའི་རྗེས་ལ་ལྟུང་བ་རྟོགས། དེའི་རྗེས་ལ་ག་ས་སྡུག་བསྔལ་བ་རྟོགས། དེའི་རྗེས་ལ་ལྟུང་བ་རྟོགས། དེའི་རྗེས་ལ་བདག་མེད་རྟོགས་པ་ཡིན་དུས་ཙམ་ནས་ད་དེ་འདྲའི་གི་གོ་རིམ་དེ་མི་ཕེབས་པ་ད་སྡུག་བསྔལ་གང་ཟག་ལ་དང་པོ་གང་ཟག་དེ་མི་རྟག་པ་རྟོགས་ཡོང་དུས་ཁོ་རང་ནས་ཨ་ནི་གང་ཟག་རྟག་གཅིག་རང་དབང་ཅན་གྱི་ལྟུང་བ་དེ་རྟོགས་ཚར་བ་རེད་བ། རྒྱུ་མཚན་ག་རེ་རེད་ཟེར་དུས། གང་ཟག་རྟག་པ་ཁེགས་སོང་ན་གང་ཟག་རྟག་གཅིག་རང་དབང་ཅན་དེ་ཁེགས་དགོས་ཀྱི་རེད་བ། གང་ཟག་རྟག་པ་ཁེགས་སོང་ན་གང་ཟག་རྟག་གཅིག་རང་དབང་ཅན་ཁེགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡ་གྱལ་ཁེགས་ན་ཚོགས་པ་ཁེགས་དགོས་རེད་བ། རེད་བ། ཡ་གྱལ་དེ་ཁེགས་ནས་ཚོགས་པ་མ་ཁེགས་པ་ཅིག་ཡོད་མ་རེད་བ། འོ་དེ་ཟེར་དུས་ད་དེ་འདྲ་ཟེར་ལབ་པ་ཡིན་ན་ད་གལ་སྲིད་དེའི་ཚེ་ན་ཨ་ནི་གཅིག་གིས་གང་ཟག་རྟག་པ་ཁེགས་འགྲོ་དུས་ཙ་ནས་ཨ་ནི་གང་ཟག་རྟག་གཅིག་རང་དབང་ཅན་ཁེགས་པ་ཡིན་ན། ཨ་ནི་དེའི་ཚེ་ན་གང་ཟག་རྟག་གཅིག་རང་དབང་ཅན་གྱི་ལྟུང་བ་དེ་ཚུར་གྲུབ་ཀྱི་རེད་པས། གྲུབ་པར་ཐལ། གང་ཟག་རྟག་གཅིག་རང་དབང་ཅན་དེ་ཁེགས་པ་རེད་བ། རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཐར་ལམ་གསལ་བྱེད་ནང་ལོགས་ལ་ཨ་ནི་ཅིག་དགག་བྱ་རྣམ་གཅོད་ལ་ཁེགས་ཀྱང་བཀག་པ་ཡོངས་གཅོད་མ་གྲུབ་ན། ད་གཉིས་དང་གཉིས་མིན་ལ་ཕུང་གསུམ་དེ་འདྲ་ཁེགས་ཐུབ་ཀྱི་མ་རེད་གསུངས་ཡོང་དུས་ཙ་ནས། འོ་དེ་ཟེར་དུས་ད་འདི་ལ་ཨ་ནི་ཉེ་རེ་གཅིག་གིས་ག་རེ་ཞུ་དགོས་རེད། ཨ་ནི་ཁེགས་ན་ཡང་ཁེགས་པ་དང་སྤྱིར་ཁེགས་པ་དང་ཨ་ནི་རྣམ་བཅད་ལ་ཁེགས་ཟེར་གཉིས་བར་ལ་ཨ་ནི་ཁྱད་པར་ཅིག་ཕྱེ་ནས། དེ་འདྲའི་གི་ཨ་ནི་གང་ཟག་མི་རྟག་པ་རྟོགས་ཡོང་དུས་ཙ་ནས་ཨ་ནི་གང་ཟག་རྟག་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཁེགས་ཀྱང་རྣམ་བཅད་ལ་མ་ཁེགས། འོ་འདི་འདྲས་བྱས་ནས་ཡང་འགྲོ་སྟངས་གཅིག་བྱས། ད་འདི་ནས་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་ཁ་ཐུག་ལ་ཨ་ནི་གཅིག་གི་སྡུག་བསྔལ་གང་ཟེར་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཞེས་པའི་ཁ་ཐུག་ལ་ཨ་ནི་སྤྱིར་ཨ་ནི་འཁོར་བ་དང་ཨ་ནི་སྡུག་བསྔལ། འོ་འདི་འདྲས་ཀྱི་སྐོར་ལ་ཨ་ནི་གཅིག་གི་ཡང་གཅིག་གི་ད་སྡུག་བསྔལ་དེ་ལ་འདོད་ཚུལ་མི་འདྲ་བ་མང་པོ་ཅིག་དང་འཁོར་བ་དེ་ལ་ཡང་འདོད་ཚུལ་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་འཁོར་བ་དེ་ནི་བཞག་སྟངས་དེ་ལ་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། གཅིག་གི་ནང་གི་སྡུག་བདེན་འཁོར་བ་གསུང་སྟངས་དང་དེ་འདྲ་ཡོང་གི་ཡོད། ད་ཡིན་ནའི་གཅིག་གི་འཁོར་བ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ལེའུ་གཉིས་པ་ཁ་ཐུག་ལ་གསུངས་པ་ནང་བཞིན་རབ་བྱེད་གཉིས་པ་ཁ་ཐུག་ལ་ཨ་ནི་འགྲོ་བ་ཟེར་དེ་ཨ་ནི་འགྲོ་བའི་ཡུལ་དང་འགྲོ་བ་པོ་དང་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་འགྲོ་བའི་བྱ་བ་ཅིག་ལ་བཞག་པ་ནང་བཞིན་འཁོར་བ་ཟེར་ཡ་དེ་ཡང་ཨ་ནི་གང་ལ་འཁོར་བ་གང་འཁོར་བ་གང་གིས་འཁོར་བ་ཟེར་དེ་འདྲའི་གི་ཨ་ནི་གཅིག་གི་བྱ་བྱེད་ལས་གསུམ་དུ་ཕྱེ་བའི་ཨ་ནི་བྱ་བའི་ཆ་གཅིག་དང་ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པ་ཉིང་མཚམས་སྦྱར་བའི་ཆ་གཅིག་ལ་འཁོར་བ་ཞེས་བྱ་གི་མེད་གྲང་བསམ་སྟངས་འདྲ་ཅིག་ད་དེ་དུས་ཚོད་དེ་རྫོགས་པ། ལགས་སོ། ཐུགས་རྗེ་གནང་། རིན་པོ་ཆེ་ད་ལྟ་གསུང་བཤད་དེ་དུས་ཚོད་ཏག་ཏག་གྲུབ་གནང་སོང་། དེ་ནས་ད་དྲི་བ་དྲིས་ལན་དུས་ཚོད་དེ་དབུ་འཛུགས་ཞུ་ཡ་ཡིན། དྲི་བ་དང་པོ་ཞུ་མཁན་དེ་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་སྤྲུལ་སྐུ་བློ་བཟང་བསྟན་འཛིན་མཆོག་ཡིན། རིན་པོ་ཆེ་དྲི་བ་ཞུ་རོགས་གནང་། བགྲོ་གླེང་འདི་ཡི་དབུ་བཞུགས་ལྷར་བཅས་སྲིད་ཀྱི་གཙུག་རྒྱན། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་བདག་གི་མཁན་རིན་པོ་ཆེ། དོན་གྱི་གླིང་འདིར་མཚན་འདི་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དཔལ་བཟང་པོ་ཁྱོད་ལ་ལྷ་ཕྱག་གྲངས་མེད་སྔོན་དུ་གསོལ་ནས། གུས་པའི་དྲི་བ་ནི། ད་ལྟ་ཚད་མ་རྣམ་འགྲེལ་ལས་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་ནི་གློ་བུར་བ་ཞེས་དག་པ་རིགས་པས་སྒྲུབ་པའི་སྐབས་སུ། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་སེམས་དེ། ཨ་ནི་སེམས་ཐམས་ཅད་ལ་བཞེད་ཀྱི་རེད་པས། ཡང་ན་སེམས་བྱེ་བྲག་པ་གཅིག་ལ་བཞེད་ཀྱི་རེད་ཟེར་ཞེས་ངོས་འཛིན་བྱེད་ཅིག་དང་། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པ་དེ་གཞུང་དེ་ཚོ་ནང་ལ་ཡང་དེ་གི་དོན་དག་གསུངས་དུས། ཨ་ནི་སེམས་ཀྱི་འཛིན་སྟངས་ལ་ཡང་དྲི་མས་བསླད་པ་མ་ཞུགས་པ་ཟེར་དུ་གསུངས་ན་ཞེས་རེད་བ། ད་སེམས་ཀྱི་འཛིན་སྟངས་ལ་དྲི་མས་བསླད་པ་མ་ཞུགས་ཟེར་ཡ་དེ། སེམས་ཁོ་རང་གི་འཛིན་སྟངས་དེ་དྲི་མ་མ་ཡིན་པ་ཅིག་ལ་བྱེད་དགོས་རེད་པས། ཡང་ན་གོ་བ་གཞན་ཞིག་རེད་ཟེར་ནས། གལ་སྲིད་དང་པོ་ལྟར་ཡིན་པ་ཡིན་ན་ཉོན་ཡིད་འདོད་པའི་ལུགས་ལ་ཡང་ཉོན་ཡིད་དེ་གཉིས་ཀྱི་བདག་འཛིན་ཡིན་པ་སོང་ཙང་དེ་ཡང་སེམས་རང་བཞིན་འོད་གསལ་བ་མ་ཡིན་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ། དེ་མ་ཡིན་ཟེར་ན་ཡང་ཅིག་ག་ད་ལྟ་དེ་ཉོན་ཡིད་དེ་གཉིས་ཀྱི་རྒྱུན་དེ་ཁོ་ ཁོ་མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་མཐར་སངས་རྒྱས་ཀྱི་ངོ་བོར་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ཡང་ཅིག་རང་བཞིན་འོད་མི་གསལ་བའི་གི་རང་བཞིན་འོད་གསལ་བ་མ་ཡིན་པའི་ཤེས་པ་གཅིག་གི་རྒྱུན་དེ་འགྲོ་གི་ཡོད་ཟེར་ན། ང་ཚོ་ནང་བཞིན་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་རིགས་པས་སྒྲུབ་དགོས་རེད་བ། འོ་ད་དེ་འདྲའི་སྒྲུབ་ལུགས་སྒྲུབ་སྟངས་སྐོར་ལ་ཡང་ཨ་ནི་གསུང་གླེང་ཅིག་རྗེས་སུ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སེམས་ཡིན་རང་བཞིན་འོད་གསལ་བ་ཟེར་གྱི་སེམས་དེ་ད་སེམས་ཡིན་ཚད་ཚང་མ་ལ་ཨ་ནི་བཞག་གི་རེད་པས། ག་རེ་ཟེར་ན་ཨ་ནི་སྤྱིར་བཏང་གི་ནི་ཚུར་མཐོང་གི་རྒྱུད་ཀྱི་སེམས་གཅིག་ཨ་ནི་རང་གི་གྲོགས་ཉོན་མོངས་པའི་དབང་གིས་ཨ་ནི་གཅིག་བདག་ཏུ་གྲུབ་པར་འཛིན་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་སེམས་ཁོ་རང་ཨ་ནི་གཅིག་གི་རང་བཞིན་དེ་འོད་གསལ་བ་ཡིན་དུས་ཙང་ནས་ཨ་ནི་འདི་ཨ་ནི་ཡར་རྒྱུན་སངས་རྒྱས་ས་ལ་འགྲོ་བ་ཡིན་དུས་ཙང་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་སེམས་ཚང་མ་བཞག་གི་རེད། ད་ཨ་ནི་གཅིག་གི་དྲི་མས་བསླད་པ་ཞུགས་མ་ཞུགས་ཟེར་ཡ་དེ་འཛིན་སྟངས་ལ་དྲི་མས་བསླད་པ་ཞུགས་མ་ཞུགས་ཟེར་ཡ་དེ་ད་ལྟ་ནང་བཞིན་བྱས་ནས་དཔེར་ན་ཨ་ནི་གཅིག་གི་བདག་འཛིན་དང་མཚུངས་ལྡན་དུ་གྱུར་པའི་སེམས་དེ་གནས་སྐབས་བདག་འཛིན་གྱི་དབང་གིས་ཁོ་བདག་ཏུ་གྲུབ་པ་འཛིན་གྱི་ཡོད་པ་ཡིན་ན་ཡང་ཁོ་གི་ཨ་ནི་གྲོགས་བདག་འཛིན་དེ་གློ་བུར་བ་ཡིན་དུས་ཙང་ནས་ཨ་ནི་ཁོ་མེད་པ་ཆགས་འགྲོ་དུས་ཁོ་གི་ཨ་ནི་འཛིན་སྟངས་དེ་མེད་པ་ཆགས་འགྲོ་བ་བྱས་ཙང་འཛིན་སྟངས་ལ་དྲི་མས་བསླད་པ་མ་ཞུགས་ཟེར་དེ་འཛིན་སྟངས་དེ་བྲལ་རུང་ཡིན་པ། གལ་སྲིད་འཛིན་སྟངས་དེ་བྲལ་དུ་མི་རུང་བ་བྱས་འཛིན་སྟངས་དེ་དང་སེམས་གཉིས་པོ་དེ་ག་དུས་ནས་མཉམ་དུ་གནས་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་ལ་བསླད་པ་ཞུགས་པ་བྱས། ཁོ་འཛིན་སྟངས་དེ་དང་ཨ་ནི་དྲི་མ་གཉིས་དེ་འབྲལ་རུང་ཡིན་པའི་ཆ་ནས་ཁོ་ལ་བསླད་པ་མ་ཞུགས། འདི་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་དཔེར་ན་ཉོན་ཡིད་ལྟ་བུ་ཆ་བཞག་པ་ཡིན་ན་སེམས་ཙམ་པའི་ཉོན་ཡིད་འདི་ཨ་ནི་མཉམ་ཉིད་ཡེ་ཤེས་ངོ་བོར་འགྲོ་གསུང་གི་ཡོད་རེད། བྱས་ཙང་ཉོན་ཡིད་འདི་རང་དང་མཚུངས་ལྡན་གྱི་དབང་གིས་བདག་ཏུ་གྲུབ་པ་འཛིན་གྱི་ཡོད་རེད་དེ་ཉོན་ཡིད་ཁོ་རང་བདག་འཛིན་ཆགས་ཀྱི་ཡོད་མ་རེད། རེད་བ། ཉོན་ཡིད་བདག་འཛིན་མ་ཡིན་དུས་ཙང་ནས་ཁོ་རང་མཚུངས་ལྡན་གྱི་དབང་གིས་བདག་ཏུ་འཛིན་པ་ཆགས་པ་ཡིན་ན་ཡང་འོ་འདི་ཡིན་པ་བྱས། དེ་ནས་གཙོ་བོ་དེ་ད་འདི་འདྲའི་གི་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་དྲི་མ་ཐམས་ཅད་གློ་བུར་བ་ཟེར་འདི་གི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་སྟངས་དེ་ད་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཅིག་སེམས་ཟེར་ཡ་དེ་ལ་གོམ་པ་མཐའ་མེད་དུ་འཕེན་ཡ་ཡོད། རྣལ་འབྱོར་མངོན་སུམ་དེ་གསུངས་པ་སྐབས་ལ་གསུངས་པ་ནང་བཞིན་ད་ག་ནང་བཞིན་གྱི་ཨ་ནི་དྲི་མ་དེ་ཨ་ནི་ག་རེ་ཟེར་ན། དེ་ནི་གཏན་དུ་བ་མིན་ཏེ་རྒྱུ་ལ་གེགས་སོགས་སྲིད་ཕྱིར་རོ་གསུངས་པ་ནང་བཞིན་བྱས་ནས་ཁོ་དྲི་མ་ག་འདྲ་ཅིག་ཡིན་པ་ཡིན་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཡིན་ཙང་གཉེན་པོ་དེའི་སྟོབས་ཀྱིས་ཨ་ནི་དྲི་མ་དེ་འབྲལ་རུང་ཡིན་དུས་ཙང་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཨ་ནི་ལེགས་པར་གྲུབ་ཐུབ་ཀྱི་རེད། ཁོ་འདི་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་དྲི་བ་གཉིས་པ་ཞུ་མཁན་དེ་བཀྲ་ཤིས་ལྷུན་རྩེའི་དཀའ་ཆེན་བསྟན་པ་ལགས་ཡིན། དཀའ་ཆེན་ནས་དྲི་བ་གནང་རོགས་གནང་། བགྲོ་གླེང་འདིར་དབུ་བཞུགས་ལྷ་བྱ་སྲིད་ཞིའི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། གུས་པའི་དྲི་བ་ནི། གཞི་རྣམ་ཤེས་ལ་རང་མཚན་གྱི་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་ལ་ཞེས་གསུངས་པ་བཞིན། ཨ་ནི་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་ཚུལ་དང་། ཨ་ནི་ཐར་ལམ་གསལ་བྱེད་ལས་མདོ་སྡེ་པས་འདོད་པའི་རང་མཚན་གྱི་དོན་ལྡོག་དེ། ཐལ་འགྱུར་བས་དོན་དམ་དཔྱོད་པའི་རྟགས་ཀྱི་དགག་བྱར་འདོད་དགོས་པ་ཞིག་དགོས་སོ་གསུངས་ཡོད་རེད། དེ་འདྲ་ཡིན་ན་ཨ་ནི་མདོ་སྡེ་པས་ཀྱི་ཨ་ནི་ནམ་མཁའ་སོགས་ཨ་ནི་འདུས་མ་བྱས་ཀྱི་ཆོས་རྣམས་ཀྱི་སྟེང་དུ་དེ་ལྟ་བུའི་དོན་ལྡོག་དེ་འགོག་པའི་ཨ་ནི་ཐལ་འགྱུར་བའི་ལྟ་བ་གོ་བར་འགྱུར་རམ་ཞུ་ཡ་གཅིག་དང་། ཨ་ནི་གལ་སྲིད་དེ་རང་མཚན་གྱི་དོན་ལྡོག་ཏུ་ཁས་ལེན་གྱི་མེད་ན། ཨ་ནི་ཐར་ལམ་གསལ་བྱེད་ལས་རང་མཚན་གྱི་དོན་ལྡོག་ཏུ་གསུངས་པ་དང་། དེ་རང་མཚན་གྱི་དོན་ལྡོག་ཏུ་འདོད་ན། རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་བསྟན་བཅོས་ཚད་མ་རིགས་རྒྱན་ནང་ལོགས་ལ། དེ་རང་མཚན་གྱི་རྟོག་པས་སྒྲོ་མ་བཏགས་པ་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་མཚན་ཉིད་མ་ཡིན་ཏེ། ཞེས་སོགས་གསུངས་པའི་ཨ་ནི་དོན་ཇི་ལྟར་ཡིན་ནི་ལྗགས་ལན་གནང་རོགས་ཞུ་ཡིན། ལགས་སོ། ཨ་ནི་ད་དང་པོ་དེ་ལ་གཞི་རྣམ་ཤེས་ཀྱི་སྟེང་དུ་རང་མཚན་གྱི་དེ་ཚད་མས་ཁེགས་ན་ཨ་ནི་ཐལ་འགྱུར་བའི་ལྟ་བ་གོ་བ་ཟེར་ཏེ། དཔེར་ན་མདོ་སྡེ་པ་ཁོ་རང་གིས་བྱས་པ་ཡིན་ན་ཨ་ནི་གཞི་རྣམ་ཤེས་ཀྱི་སྟེང་དུ་རང་མཚན་གྱི་དོན་དེ་ཁེགས་པ་ཡིན་ན། ད་མདོ་སྡེ་པ་ཁོ་རང་གི་འདོད་ཡ་གི་རང་མཚན་དེ་ཨ་ནི་རྣམ་ཤེས་ཀྱི་སྟེང་དུ་ཁེགས་མི་འདུག་དུས་ཙང་ནས་ད་ཁེགས་ན་ཨ་ནི་ཐལ་འགྱུར་བ་དེ་ཁེགས་དགོས་པ་རེད། གལ་སྲིད་ཐལ་འགྱུར་བ་དེ་ཁེགས་པ་ཡིན་ན་ཨ་ནི་ཐལ་འགྱུར་བའི་ལྟ་བ་གོ་བ་འོ་དེ་འདྲས་ཅིག་གསུངས་པ་དང་། ཨ་ནི་གཅིག་གིས་ཐལ་འགྱུར་མདོ་སྡེ་པའི་ལུགས་ཀྱི་རང་མཚན་གྱི་དོན་ལྡོག་གང་འདོད་པ་དེ། ཐལ་འགྱུར་བའི་ལུགས་ཀྱི་ཨ་ནི་དོན་དམ་དཔྱོད་པའི་རྟགས་ཀྱི་དགག་བྱ་འདོད་པར་གསུངས་ཡ་དེ་གཙོ་བོ་ག་པར་ཐུག་གི་ཡོད་རེད་ཟེར་ལབ་ན། ཨ་ནི་གྲུབ་མཐའ་བཞིའི་ནང་ལོགས་ནས་རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཅིག་པ་ཁས་ལེན་མཁན་དེ་མདོ་སྡེ་པ་དང་ཐལ་འགྱུར་བ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། མདོ་སྡེ་པ་དང་ཐལ་འགྱུར་བ་གཉིས་ཀྱིས་ག་རེ་ཞལ་གྱིས་བཞེས་ཀྱི་ཡོད་རེད་ཟེར་ན། རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཉིས་པོ་དེ་གཅིག་པ་གསུང་གི་ཡོད་རེད། གཅིག་པ་གསུང་ཡོང་དུས་ཙང་ནས་ཨ་ནི་ཁོ་གཉིས་གཉིས་པོ་དེ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་གཉིས་པོ་དེ་འགྲོ་སྟངས་གཅིག་པ་ཆགས་རེད། རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་གཉིས་པོ་དེ་ད་གཅིག་པ་ཆགས་ཡོང་དུས་ཙང་ནས་ཨ་ནི་གཅིག་གིས་ཁོ་ཨ་ནི་གཅིག་གི་སྟེང་དུ་ཁེགས་པ་ཡིན་ན་ཨ་ནི་ཐལ་འགྱུར་བའི་ལྟ་བ་གོ་བ་ཆགས་ཡ་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། ད་འདི་འདྲས་ཡིན་པ་ཡིན་ན་ད་ད་ལྟ་ཨ་ནི་གཅིག་གིས་རྗེ་ཐམས་ཅད་དགེ་འདུན་གྲུབ་པ་ཆེན་པོ་གིས་ཨ་ནི་ཚད་མ་རིགས་རྒྱན་ནང་ལོགས་ལ་གསུང་ཡ་འདི་དང་ད་ལྟ་ཐར་ལམ་གསལ་བྱེད་ནང་ལོགས་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་ཟེར་གཉིས་བར་ལ་ཨ་ནི་གཅིག་གིས་གཅིག་གི་མཚན་ཉིད་རེད་གཅིག་མཚན་ཉིད་མ་རེད་གསུང་ཡ་གཉིས་བར་ལ་ཁོ་གཉིས་ཚིག་ཏོག་ཙམ་འདྲ་གི་ཡོད་མ་རེད། ད་ལྟ་ཐར་ལམ་གསལ་བྱེད་ནང་ལ་རྟོག་པས་བཏགས་ཙམ་ཟེར་ཙམ་སྒྲ་དེ་ཡོང་གི་ཡོད་རེད། ཨ་ནི་ཚད་མ་རིགས་རྒྱན་ནང་ལོགས་ལ་ཨ་ནི་རྟོག་པས་སྒྲོ་མ་བཏགས་པ་རང་ངོས་ནས་གྲུབ་པ་གསུངས་ཡོད་རེད་མ་གཏོགས་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་གསུངས་ཡོད་མ་རེད། བྱས་ བྱས་ཙང་སྟོབས་ཡང་སྒྲོ་མ་བཏགས་པ་རང་ངོས་ནས་གྲུབ་པ་དེ་ཧ་ལམ་མདོ་སྡེ་པའི་ལུགས་ལ་ཨ་ནི་གཅིག་གི་གང་གི་སྟེང་དུ་ཡང་ཁེལ་གྱི་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་མདོ་སྡེ་པའི་ལུགས་ལ་བུམ་པ་ལྟ་བུ་ཡིན་ན་ཡང་རྟོག་པའི་ཡུལ་ལ་སླེབས་ཀྱི་ཡོད་རེད། རེད་བ། རྟོག་པའི་སྣང་ཡུལ་མ་ཡིན་ཀྱང་ཁོ་རྟོག་པའི་གི་ཡུལ་ལ་སླེབས་ཡོང་དུས་ཙང་ནས་རྟོག་པས་སྒྲོ་མ་བཏགས་པ་ཟེར་ཡ་དེ་མ་ཆགས་པ་བྱས་ནས་རང་ངོས་ནས་གྲུབ་པ་ཡིན་པ་རེད་བ། གལ་སྲིད་ད་འདི་གཞི་གཅིག་གི་སྟེང་དུ་ཁེགས་པ་ཡིན་ན། ད་ཨ་ནི་ག་རེ་སྟེང་དུ་ཁེགས་པ་ཡིན་ན་ཡང་འདུས་བྱས་ཀྱི་སྟེང་དུ་ཁེགས་པ་ཡིན་ན་རེད། འདུས་མ་བྱས་སྟེང་དུ་ཁེགས་པ་ཡིན་ན་རེད། འོ་དེ་ཐལ་འགྱུར་བ་ལྟ་བ་དགོས་རེད། བྱས་ཙང་ཡ་གིའི་ཐར་ལམ་གསལ་བྱེད་ནས་གསུང་ཡ་འདི་རྟོག་པས་བཏགས་ཙམ་ཙམ་སྒྲ་དེ་ཡོད་མཁན་དེ་རེད་བ། བྱས་ཙང་ཙམ་སྒྲ་ཡོད་མཁན་དང་ཙམ་སྒྲ་མེད་མཁན་གྱི་བར་ལ་ཨ་ནི་ཁྱད་པར་ཡོད་ས་རེད། འོ་འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་བགྲོ་གླེང་ད་ལྟ་གསུང་བཤད་གནང་མཁན་དང་པོའི་གསུང་བཤད་དང་དྲི་བ་དྲིས་ལན་དེ་གྲུབ་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་བགྲོ་གླེང་གསུང་བཤད་གནང་མཁན་གཉིས་པ། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་བྱམས་པ་འཕེལ་རྒྱས་ལགས་ཡིན། དགེ་བཤེས་ལགས་ཀྱི་བརྗོད་གཞི་དེ་ཕར་ཕྱིན་སྟོད་ཆ། སྐབས་དང་པོ་བཞི་ཡི་བརྗོད་བྱའི་སྙིང་དོན་གང་ཡིན་དང་། གདམས་ངག་རྣམ་པ་10་ཡི་ཐེག་པ་ཆེན་པོའི་ལམ་གྱི་གནད་ཀུན་འདུས་ཚུལ་དང་། སྐབས་དེ་དག་གི་བརྗོད་བྱ་དཀའ་གནད་ཆེ་བ་ཁག་ཅིག་ཐོག་ལ་ཡང་གསུང་བཤད་གནང་ཡ་ཡིན། དེ་འདི་ལྟར་དུས་ཡུན་དེ་སྐར་མ་15། གསུང་བཤད་གནང་ཡ་དུས་ཡུན་སྐར་མ་15་དང་དྲི་བ་དྲིས་ལན་དུས་ཡུན་སྐར་མ་5་བྱས་བྱས་ནས་དུས་ཡུན་འདིའི་ནང་ལ་གསུང་བཤད་གྲུབ་པ་ཅིག་གནང་རོགས་གནང་། དགེ་བཤེས་ལགས་ཀྱིས་གསུང་བཤད་དབུ་འཛུགས་གནང་རོགས་གནང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བགྲོ་གླེང་གི་དབུ་བཞུགས་ཐོག་ལ་མཉམ་ཞུགས་བྱེད་རྒྱུ་བྱུང་བར་དགའ་སྤྲོ་དང་བཅས། གུས་ཕྱག་སྔོན་དུ་བཏང་ནས། ད་ལྟ་རྩོམ་ཤོག་གི་མཆོད་བརྗོད་ཤོ་ལོ་ཀ་གཅིག་ཅིག་མར་ཞུ་ཆོག་པ་གྱིས། གངས་ལྗོངས་ཐུབ་བསྟན་གསལ་མཛད་དྲིན་ཅན་རྗེ། བློ་བཟང་རྒྱལ་བ་གཉིས་པ་ཡབ་སྲས་དང་། སྤྱན་རས་གཟིགས་མགོན་རྒྱལ་དབང་རིམ་བྱོན་སོགས། དངོས་བརྒྱུད་བླ་མའི་ཚོགས་ལ་སྙིང་ནས་འདུད། མཆོད་པ་བརྗོད་པའི་སྔོན་དུ་བཏང་ནས་ཨ་ནི་བགྲོ་གླེང་གི་བརྗོད་གཞི་ད་ལྟ་མཁན་རིན་པོ་ཆེ་གིས་ཨ་ནི་ཞུས་པ་ནང་བཞིན་སྐབས་དང་པོ་བཞིའི་བརྗོད་བྱའི་སྙིང་པོ་གང་ཡིན་དང་གདམས་ངག་10འི་གནད་ཀུན་འདུས་ཚུལ་དང་ཨ་ནི་སྐབས་དེ་དག་གི་གལ་གནད་ཆེ་བ་སྐོར་ལ་ཡང་དཔྱད་པ་ཞུ་བ་རེད་ཤག་དེ་སོང་ཙང་ཨ་ནི་སྐབས་དང་པོ་བཞིའི་ཨ་ནི་བརྗོད་བྱའི་སྙིང་པོ་གང་ཡིན་ངོས་འཛིན་ལ་ཡང་ཕར་སྡེ་ཚན་འདྲ་བོ་ཕྱེ་བ་ཡིན་ན་སྡེ་ཚན་བཞི་ཙམ་བྱས། སྐབས་དང་པོ་བརྗོད་བྱའི་སྙིང་པོ་དང་གཉིས་པ་གསུམ་པ་བཞི་པ་བྱས་ནས། ད་དེའི་ནང་ནས་དང་པོ་སྐབས་དང་པོའི་བརྗོད་བྱའི་སྙིང་པོ་ག་རེ་རེད་ཞུས་པ་ཡིན་ན། སྐབས་དང་པོའི་ནང་ལོགས་ལ་ཡ་ཨ་ནི་ཕར་ཅིག་སེམས་བསྐྱེད་ལ་སོགས་པའི་བརྗོད་བྱ་ཅིག་གལ་ཆེན་མང་པོ་ཞིག་ཡོད་པ་ཡིན་ན་ལས། མངོན་རྟོགས་རྒྱན་གྱི་སྐབས་སུ་སྒྲུབ་དང་བདེན་པ་རྣམས་དང་ནི། ཨ་ནི་ཞེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་བདེན་པ་བཞི་དང་ཨ་ནི་བདེན་པ་གཉིས་དེ་ཨ་ནི་སྐབས་དང་པོའི་ཨ་ནི་བརྗོད་བྱ་གཙོ་བོ་ཡིན་འདི་ཞུ་ཡ་ཡིན། འདི་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ནང་པ་སངས་རྒྱས་པའི་ཅིག་ཡིན་པའི་ཆ་ནས་མཆོག་གསུམ་ལ་ཡ་ཚད་མས་དྲངས་པའི་དད་པ་སྐྱེ་ཡ། ཐར་ལམ་གྱི་རྩ་བ་ཚུགས་པ། དུས་སྐབས་ལ་ཡ་གཅིག་སྔོན་ལ་ཡ་འཁོར་བ་དང་འཁོར་བ་ལ་འཇུག་ལྡོག་གི་བདེན་བཞིའི་རྣམ་གཞག་ཤེས་དགོས་པ། དེ་ཚུལ་བཞིན་དུ་ཤེས་པ་ལ་ཡ་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་པ་སྔོན་དུ་འགྲོ་དགོས་པ། དེ་ཡིན་པའི་རྒྱུ་མཚན་དེ་ཨ་ནི་པཎ་གྲུབ་17་གྱི་གསོལ་འདེབས་ནང་ལོགས་ལ་ཡ་གཞི་ཡི་གནས་ཚུལ་རྡུལ་སྙེད་དོན་བཤད་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟེན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། འོ་འདུག་སེ་གསུངས་པ་ནང་བཞིན་བྱས་ནས་ཞུ་ཡ་ཡིན། དེ་མ་ཟད་ཨ་ནི་ང་ཚོ་སྲོལ་རྒྱུན་གྱི་བཤད་པ་བྱེད་སྲོལ་བྱས་པ་ཡིན་ན་དད་པ་གཙོ་བོར་བྱས་པའི་ལས་འབྲས་ཀྱི་རྣམ་གཞག་དང་བླང་དོར་གྱི་རྣམ་གཞག་དེ་འདྲ་ག་རེ་བཤད་པ་ཡིན་ན་ལས་བདེན་པ་གཉིས་དང་བདེན་བཞིའི་སྟེང་ནས་བྱེད་རྒྱུ་ཡོད་པ་གཅིག་བྱས། ཨ་ནི་མ་ཟད་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་ནང་བཅུད་ཀྱི་སེམས་ཅན་གྱི་འགྲོ་སྟངས་མང་པོ་ཅིག་ལ་ཡང་བདེན་པ་གཉིས་དང་བདེན་པ་བཞིའི་ཐོག་ནས་ཨ་ནི་ཐུན་མོང་གི་བཤད་པ་མང་པོ་ཅིག་འཇུག་ཐུབ་པ་མ་ཟད་འཇུག་ཐུབ་ཀྱི་ཡོད་རེད། དེ་མ་ཟད་ཐེག་པ་ཆེན་པོའི་རིགས་ཅན་དབང་པོ་རྣོན་པོ་ཞིག་ཡིན་པ་ཡིན་ན། ཐོག་མར་ལམ་ཉམས་ལེན་བྱེད་པའི་སྐབས་ལ་ཡ་ཨ་ནི་ཐེག་པ་ཅིག་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ཨ་ནི་ཤེས་པ་སྔོན་དུ་འགྲོ་ནས་ཐོག་ནས་དེ་འཇུག་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ལམ་རིམ་ཆེན་མོ་ནང་ལ་ཡ་ཐོག་མར་བཤེས་གཉེན་བསྟེན་ཚུལ་ཨ་ནི་གསུངས་ཡོད་རེད་པ། འདི་ག་འདྲ་རེད་ཞུས་པ་ཡིན་ན། ད་ལམ་རིམ་ཆེན་མོ་ནང་ལ་འདི་གསུང་ཡ་འདི་ང་ཚོ་བོད་ལྟ་བུ་ཅིག་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས། བསྟན་པ་སྤྱི་ཡི་དབང་དུ་བྱས་པ་དང་ཅིག་དབང་པོ་རྣོན་པོའི་ལམ་གྱི་རིམ་པའི་ཅིག་འགྲོ་སྟངས་ཅིག་འདི་ཆགས་བསྡད་ཡོད་མ་རེད། འདི་མ་ཆགས་པ་འདི་ད་ལྟ་གོང་ས་མཆོག་གིས་ཡང་ནས་ཡང་དུ་བཀའ་གནང་ཡ་ལ་ཡ་ཅིག་ལམ་རིམ་ཆེན་མོ་འཆད་ཁྲིད་བྱེད་པའི་སྐབས་ལ་ཡ་ཅིག་ལྷག་མཐོང་ཆེན་མོ་ནས་དབུ་བཙུགས་ནས་ཨ་ནི་འཆད་ཁྲིད་ཐོག་མར་ལྷག་མཐོང་ཆེན་མོ་ནས་མར་དབུ་བཙུགས་ནས་འཆད་ཁྲིད་འཇུག་དགོས་པ་ཅིག་ཡང་ནས་ཡང་དུ་བཀའ་ཕེབས་པ་དང་། གོང་གི་ཨ་ནི་སྒྲུབ་བྱེད་དང་དེ་གའི་ཆ་ཚང་ཅིག་མཐུན་གྱི་ཡོད་འདི་ཞུ་ཡ་ཡིན། དེ་ནས་སྐབས་གཉིས་པའི་བརྗོད་བྱ་གཙོ་བོ་དེ་ལ་ཡ་བརྗོད་གཞི་གཉིས་པ། སྐབས་གཉིས་པའི་བརྗོད་བྱ་གཙོ་བོ་དེ་ལ་ཡང་ད་ལམ་ཤེས་གསུམ། ཉེར་ཐོབ་ལམ་ཤེས་པའི་ལམ་ཤེས། རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། ཨ་ནི་ཐེག་པ་ཆེན་པོ་ཐོག་ལ་ལམ་ཤེས་བྱས་ཚུལ། ཞིབ་ཕྲ་འདི་ནི་མ་རྩོམ་ཤོག་ནང་ཡོད་ཙང་ཞུ་མི་དགོས་བྱས། ཨ་ནི་སྐབས་གསུམ་པའི་བརྗོད་བྱ་གཙོ་བོ་དེ་ལ་ཡང་ད་ཚུ་རོལ་ཕ་རོལ་མཐའ་ལ་མིན། ཨ་ནི་ཞེས་པ་ཀ་ནས་བསྟན་པ་ནང་བཞིན་གྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པས་བསྡུས་པའི་ཨ་ནི་མི་རྟག་སོགས་16་གི་རྣམ་པ་ཅན་གྱི་གཞི་ཤེས། ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་སྒོམ་ནས་ཉམས་ལེན་བྱེད་ཡག་གི་གཙོ་བོ་དེ་སྐབས་གསུམ་པའི་བརྗོད་བྱ་གཙོ་བོ་བྱས། ད་སྐབས་བཞི་པའི་བརྗོད་བྱ་གཙོ་བོ་འདི་ཅིག་མཚན་མཚོན་གྱི་རྣམ་གཞག་དེ་ཡིན། དེ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། ད་མགོ་མཆོད་བརྗོད་ནས་བྱས་པ་ཅིག་མཇུག་འབྲས་བུ་ཆོས་སྐུའི་བར་དུ་ཐད་ཀ་ཐད་ཀ་གསུངས་པ་དུ་གའི་དོན་གཅིག་ཏུ་དྲིལ་ནས་ཉམས་ལེན་བྱེད་ཚུལ་འདི་ད་མཚན་མཚོན་གྱི་ཁ་ཐུག་དེ་ནས་དོན་ཡོང་གི་ཡོད་རེད། དེ་ཡོད་པ་ཡིན་ཙང་ཨ་ནི་མཚན་མཚོན་འདི་བྱས། ད་རྩ་བའི་བརྗོད་གཞི་གཉིས་པ་གདམས་ངག་བཅུའི་སྐོར་ལ་ཡང་དཔྱད་པ་ཞུ་ཡ་མེད། ད་དེ་དེ་རིང་འདི་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་། ད་བརྗོད་གཞི་གསུམ་པ། དེ་དག་གི་དཀའ་གནད་ཁག་ལ་ཡང་ཨ་ནི་དཔྱད་པ་མཛད་རྒྱུ་ཟེར་ཡ་དེ་རེད། དེའི་ཐོག་ལ་མར་ཏོག་ཙམ་ཞིག་ཞུས་པ་ཡིན་ན། དེ་ཡིན། ད་དེའི་ནང་ནས་གཙོ་བོ་ཞུ་ཡག་དེ་འདི་ཡིན། བདེན་པ་བཞིའི་ནང་ནས་གཙོ་བོ་སྡུག་བསྔལ་བདེན་པ་དང་གཅིག་ལམ་བདེན་གྱི་སྐོར་ལ་ཡང་དཔྱད་པ་ཞུ་ཡག་ཅིག་ཡིན། འདིའི་ཐོག་ལ་ཡང་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་པཎ་ཆེན་བསོད་ནམས་གྲགས་པ་རྣམ་པ་གཉིས་ཀ་ལོ་བཞེད་པ་མཐུན་པ་བྱས་ནས། སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་པ་དང་། འགྱུར་བའི་སྡུག་བསྔལ་ཡིན་ན་ཟག་བཅས་ཀྱི་ཚོར་བ་བདེ་བ་ཡིན་དགོས་པ་འདི་བཞེད་པ་མཐུན་གྱི་འདུག་མཁས་པ་མང་པོ་ཡང་ད་ག་རང་གསུང་གི་འདུག་ཡིན་ནའང་འདི་ལམ་རིམ་ཆེན་མོ་དང་མཐུན་གྱི་མི་འདུག་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་ག་འདྲས་ཡོད་རེད་ཟེར་ན། འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་གཉིས་ལ་ཡང་ཚོར་བ་ཡིན་མི་དགོས་པ། ཁོ་གཉིས་དང་མཚུངས་ལྡན་གྱི་སེམས་སེམས་བྱུང་དུ་གའི་ཚང་མ་ལོ། ཨ་ནི་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་བཞག་ཡོང་གི་འདུག་འགྱུར་བའི་སྡུག་བསྔལ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གང་ཡིན་པ་ཐམས་ཅད་ལོ་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གང་ཡིན་པ་ཐམས་ཅད་ལོ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། དེ་ཙམ་མ་ཟད་ཨ་ནི་དེའི་དམིགས་པ་གང་ཡིན་པ་དེ་ཡང་ཟག་བཅས་ཀྱི་དམིགས་པ་གང་ཡིན་པ་དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་བཞག་གི་འདུག་དེ་ལམ་རིམ་ཆེན་མོ་ལུང་དེ་མར་ཞུས་པ་ཡིན་ན་འདི་འདྲ་ཞིག་རེད་བཞག་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་གསུམ་པ། སྡུག་བསྔལ་གསུམ་བསྒོམ་པ་ནི། དཔེར་ན། ཕོར་མེ་སྐམ་འབྲས་ཤིན་ཏུ་ཚ་བ་དེ་ལ་ཆུ་བསིལ་བ་བལྟ་བ་ན་བདེ་བར་སྣང་བ་ནི། འཁོར་བ་པ་རྣམས་ཀྱི་ཚོར་བ་བདེ་བ་སྟེ། ད་ཕོར་མེ་སྐམ་འབྲས་ཤིན་ཏུ་ཚ་བ་ཟེར་ཡ་དེ་ང་ཚོ་མི་དང་སེམས་ཅན་དུད་འགྲོའི་པགས་པའི་སྒང་ལ་སྐྱེ་ཡག་གི་པགས་པའི་ན་ཚ་ཞིག་རེད་ཤག་དེའི་སྒང་ལ་ཡང་ཆུ་བསིལ་པོ་ཅིག་མར་བླུགས་བཞག་པ་ཡིན་ན་གནས་སྐབས་ཅིག་བདེ་བ་ཆགས་ཀྱི་ཡོད་རེད་བ། འོ་འདི་ལ་འགྱུར་བའི་སྡུག་བསྔལ། དེ་ནི་ནམ་ཞིག་པ་ན་ཡང་སྡུག་བསྔལ་སྐྱེ་བའི་འགྱུར་བའི་སྡུག་བསྔལ་ལོ། འོ་ད་དེ་ཡོང་ཚུལ་ཅི་ལ་ཁོ་སྡུག་བསྔལ་སྐྱེ་ཡོང་གི་རེད། དེ་བྱས་ཙང་འགྱུར་བའི་སྡུག་བསྔལ་རེད། དེ་ཡང་ཚོར་བ་དེ་ཁོ་ན་མ་ཡིན་གྱི། བྱས་ཙང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་གཅིག་པོ་མ་རེད། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་དང་། ཁོ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གང་ཡིན་པ་བཅས། གང་ལ་དམིགས་ནས་སྐྱེ་བའི་ཡུལ་ཟག་བཅས་རྣམས་ཀྱང་འགྱུར་བའི་སྡུག་བསྔལ་ལོ། འོ་ད་དེ་འདྲ་གི་འགྱུར་བའི་སྡུག་བསྔལ་དེ་སེམས་སེམས་བྱུང་དུ་གའི་གི་དམིགས་པའི་ཡུལ་ཟག་བཅས་དུ་གའི་ཨ་ནི་འགྱུར་བའི་སྡུག་བསྔལ་ཡིན་པ་གསུངས་ཡོང་གི་འདུག་འདུག་སེ། ད་ཟག་བཅས་ལ་ཡང་ཅིག་ཤེས་པ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་རེད། ཤེས་པ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་ཙང་ཤེས་པ་མ་ཡིན་པའི་ཟག་བཅས་ཀྱི་དམིགས་པ་གང་ཡིན་པ་དེ་ལ་ད་ཚོར་བ་མ་ཡིན་པས་ཁྱབ་ཀྱི་རེད་བ། བྱས་ཙང་ཁོ་འགྱུར་བའི་སྡུག་བསྔལ་ཡིན་པ་གསལ་པོ་ཡོང་གི་འདུག་འདུག་སེ། ད་སྡུག་བསྔལ་དོན་ལོ། འབྲས་ཚ་བ། འབྲས་ཚ་བས་གདུང་བ་དེ་ལ་ཚ་ཆུ་ལ་སོགས་པའི་འགྱུར་བྱེད་ཀྱི་རེག་པ་དང་འཕྲད་པ་ན་ཆེས་སྡུག་བསྔལ་བ་བཞིན་དུ། ད་འབྲས་ཚ་བ་ཟེར་ཡ་དེ་པགས་པའི་ན་ཚ་ཞིག་རེད་ཤག་ང་ཚོ་མི་དང་སེམས་ཅན་གྱི་ལུས་ལ་སྐྱེ་ཡག་གི་པགས་པའི་ན་ཚ་ཞིག་དེའི་སྒང་ལ་ཚ་ཆུ་ལ་སོགས་པ་དེ་འདྲས་ཀྱི་བླུགས་བཞག་པ་ཡིན་ན་ཨ་ནི་སྡུག་བསྔལ་ཧ་ཅང་སྐྱེ་ཡག་དེ་ཨ་ནི་ཚོར་བ་སྡུག་བསྔལ་དུ་ཤེས་པར་བྱ་སྟེ། ནམ་སྐྱེས་པ་ཙམ་ནས་ལུས་དང་སེམས་གདུང་བའི་ཕྱིར་སྡུག་བསྔལ་ཏེ། ད་ཁོ་ནམ་སྐྱེས་པ་ཙམ་གྱིས་ང་ཚོ་ལུས་སེམས་གཉིས་ཀ་གཅིག་ལུས་ཀྱི་སྡུག་བསྔལ་སྐྱེ་གི་ཡོད་རེད། སེམས་ཀྱི་སྡུག་བསྔལ་སྐྱེ་གི་ཡོད་རེད། དེ་བྱས་མཁལ་མའི་ཟུག་གཟེར་བཞིན་ནོ། དེ་ཡང་ཚོར་བ་གཅིག་པུ་མིན་པ་ནི། ད་བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དེ་ཡང་ཚོར་བ་གཅིག་པུ་མིན་པ། ཚོར་བ་གཅིག་པུ་མིན་པ་ནི་སྔར་ལྟར་རོ། སྔར་ད་ལྟ་འདིའི་སྒང་ལ་ཡ། འགྱུར་བའི་སྡུག་བསྔལ་ལ་ཡ་ཚོར་བ་གཅིག་པུ་མ་ཡིན་པ། འགྱུར་བའི་སྡུག་བསྔལ་གྱི་ཨ་ནི་དམིགས་པ་དང་། མཚུངས་ལྡན་གྱི་སེམས་སེམས་བྱུང་ཚང་མ་ལོ། འགྱུར་བའི་སྡུག་བསྔལ་ཡིན་པ་གསུངས་པ་ནང་བཞིན་དེ་གཅིག་པ་ཡིན། འོ་འདི་ནང་ལ་ལམ་རིམ་ཆེན་མོ་ནང་ལ་ཡ་ཧ་ཅང་གི་དེ་གསལ་པོ་གསུངས་ཤག་ད་ཡིན་ན་ལས་ཅིག་ རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་པཎ་ཆེན་བསོད་ནམས་གྲགས་པ་རྣམ་པ་གཉིས་ཀྱི་ཡིག་ཆའི་ནང་ལོགས་ལ་ཡ་གསུང་འདི་ལ་ཡ་དཔྱད་པ་གང་ཡང་གསུངས་མི་འདུག་གསུངས་མི་འདུག་འདི་སོང་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་ན། དེ་འདྲའི་གི་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་གཉིས་པོ་དེ་ལ་ཡ་ཚོར་བ་ཡིན་དགོས་ཀྱི་མི་འདུག་ཞུ་བ་ཡིན། གལ་སྲིད་ཚོར་བ་ཡིན་དགོས་ཀྱི་ཡོད་ན། སྡུག་བསྔལ་དོན་གཉིས་ལ་ཡང་ཚོར་བ་ཡིན་དགོས་ཀྱི་ཡོད་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཡང་ཚོར་བ་ཡིན་དགོས་ཀྱི་འདུག་ཁོང་ཚོ་སྡུག་བསྔལ་བདེན་པ་ཡིན་པ་གཅིག་པ་བྱས་ནས་འགྲོ་གི་འདུག་འདི་ཞུ་ཡ་ཡིན། ད་འདི་འདྲ་སོང་ཙང་ཨ་ནི་སྤྱིར་སྡུག་བསྔལ་དང་། སྡུག་བསྔལ་དང་ཨ་ནི་བདེ་བ་ལ་ཡང་ཚོར་བ་ཡིན་དགོས་པ་ཡིན་ན་ལས་སྡུག་བསྔལ་གསུམ་པོ་གང་རུང་ཡིན་ན་ཨ་ནི་ཚོར་བ་ཡིན་དགོས་ཀྱི་མི་འདུག་ཚོར་བ་ཡིན་དགོས་ཀྱི་མེད་པ་འདི་ཨ་ནི་ད་ལྟ་ལམ་རིམ་ཆེན་མོ་ལུང་དེ་དང་ཨ་ནི་ད་ལྟའི་མགོ་མཚུངས་ཀྱི་རིགས་པ་འདྲ་བོ་རྒྱུ་མཚན་འདྲ་བོ་འདི་ལ་བརྟེན་ནས་ཁོ་འདི་གྲུབ་ཐུབ་ཀྱི་འདུག་ད་ཡིན་ན་ལས་དེ་པཎ་ཆེན་བསོད་ནམས་གྲགས་པ་དང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རྣམ་པ་གཉིས་ཀ་གིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ལ་ཡང་ཚོར་བ་ཡིན་པ་ཞལ་གྱིས་བཞེས་པ་རེད་བ། ཚོར་བ་ཡིན་པའི་ཁྱབ་པ་དེ་ཞལ་གྱིས་བཞེས་པ་རེད། འདི་ད་ལམ་རིམ་ཆེན་མོ་དང་འགལ་འགྲོ་གི་ཡོད་རེད། འདི་འགལ་བ་ཡིན་ཙང་ད་འདི་གནད་འགག་ཅིག་ཏུ་དྲང་དོན་དུ་ཕར་འགྲེལ་ནས་ཅིག་ང་ཚོ་འཁོར་བ་པོ་ལས་དང་པོ་པ་ལ་ཅིག་སྡུག་བསྔལ་ངོ་སྤྲོད་བྱེད་ཡག་གི་གཙོ་ཆེ་བའི་དབང་དུ་བྱས་ནས་གསུངས་པ་མ་གཏོགས་ངེས་པའི་དོན་མ་རེད། འདི་ཞུ་ཡག་ཡིན། ད་དེ་ནས་དེའི་རྗེས་ལ་ཡང་འདི་འདུག་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་དང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རྣམ་པ་གཉིས་ཀ་གིས་བཞེད་པ་མཐུན་པ་བྱས་ནས་སྡུག་བསྔལ་བདེན་པ་དང་ལམ་བདེན་གཉིས་འགལ་བ་བཞེད་ཀྱི་འདུག་ད་གསེར་ཕྲེང་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་དང་ལམ་བདེན་གཉིས་འགལ་བ་བཞེད་ཀྱི་མི་འདུག་འཕགས་པའི་ཅིག་མཉམ་གཞག་གི་ལམ་བདེན་དང་སྡུག་བསྔལ་བདེན་པ་འགལ་བ་ཡིན་ན་ལ་སྡུག་བསྔལ་བདེན་པ་དང་ལམ་བདེན་འགལ་གྱི་མ་རེད། དེ་མ་འགལ་བའི་ད་མཚན་གཞི་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། རྗེས་ཐོབ་ཀྱི་ལམ་བདེན་དང་སྡུག་བདེན་གཉིས་མི་འགལ། དེ་གསུངས་བཞག་རྗེས་ཐོབ་ཀྱི་ལམ་བདེན་དང་སྡུག་བསྔལ་བདེན་པའི་གཞི་མཐུན་ཡོད། དེ་གསལ་པོ་བྱས་ནས། ད་གསུང་འདི་ལ་ཡ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཅིག་དྲང་དོན་དུ་འགྲེལ་ནས། ཅིག་སྡུག་བསྔལ་བདེན་པ་དང་ལམ་བདེན་མི་འགལ་གསུང་ཡག་འདི་ལམ་བདེན་དང་སྡུག་བསྔལ་མི་འགལ་ཟེར་གྱི་ཡོད་རེད། འོ་འདི་ལུང་དོན་བཞག་བཞག་དེ་ལུང་དོན་བཞག་ནས་མཚན་གཞི་དེ་ག་རེ་བཞག་བཞག་ཟེར་བ་ཡིན་ན། སྡུག་བདེན་དང་། ལམ་བདེན་དང་སྡུག་བསྔལ་མི་འགལ་བ་དེ་ཉན་ཐོས་འགོག་ལམ་པའི་རྒྱུད་ཀྱི་མི་ཤེས་པ་ཀུན་ཤེས་པའི་དབང་པོར་གྱུར་པའི་ཚོར་བ་སྡུག་བསྔལ་དེ་གཉིས་ཀ་ཡིན་དེ་གསུངས་བཞག་ཉན་ཐོས་འགོག་ལམ་པའི་རྒྱུད། ད་དེ་ཉན་ཐོས་འགོག་ལམ་པའི་རྒྱུད་ཀྱི་ཚོར་བ་སྡུག་བསྔལ་དེ་འདི་གཉིས་ཀ་ཡིན་གསུངས་ཡོང་དུས་ཙང་ལ་ད་ལྟའི་དྲི་མེད་ཀྱི་དབང་པོ་གསུམ་བཞག་པའི་སྐབས་ལ་ཡང་ཚོར་བ་བརྩི་ཡ་དེ་ཚོར་བ་རིགས་ལྔ་བརྩི་གི་ཡོད་རེད། བརྩི་གི་ཡོད་ཙང་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་གསུངས་པ་དེ་ཚོར་བ་རིགས་གསུམ་གྱི་ནང་གི་སྡུག་བསྔལ་ལ་བཞག་ན་མ་གཏོགས། ཚོར་བ་རིགས་ལྔའི་ནང་གི་སྡུག་བསྔལ་ལ་བཞག་པ་ཡིན་ན་ནི་དེ་དག་འགོག་ལམ་གྱི་གཞི་མཐུན་བཞག་ཁག་པོ་འདུག་གང་ཡིན་ཟེར་ན་ཚོར་བ་རིགས་ལྔའི་ནང་གི་སྡུག་བསྔལ་ཡིན་པ་ཡིན་ན་ལུས་ཤེས་སྐོར་གྱི་ཚོར་བ་ཡིན་དགོས་ཀྱི་འདུག་བ། ལུས་ཤེས་སྐོར་གྱི་ཚོར་བ་བྱས། དེ་དང་ལམ་བདེན་གྱི་གཞི་མཐུན་བཞག་ཐུབ་ཀྱི་མི་འདུག་བ། འདུག་བྱས། ད་ང་རང་གིས་བསམ་དོན་བྱས་པ་ཡིན་ན། གསེར་ཕྲེང་ནས་སྡུག་བདེན་དང་། སྡུག་བསྔལ་བདེན་པ་དང་ལམ་བདེན་གཉིས་མི་འགལ་གསུངས་པ་འདི་འཕགས་པ་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ལུགས་གཞི་བཞག་བྱས་ནས་འདི་མི་འགལ་བ་ཡིན་འདི་ཞུ་གི་ཡིན། དེ་ཡིན་པ་དེ་གསེར་ཕྲེང་གི་སྐབས་བཞི་པའི་ད་ལྟ་དབང་པོ་ཉེར་གཉིས་ཀྱི་ཐད་ལ་ཡང་མངོན་པ་ཀུན་བཏུས་ཀྱི་ལུང་གཅིག་དྲངས། ཨ་ནི་ཀུན་བཏུས་ཀྱི་འགྲེལ་པའི་ལུང་གཅིག་གཉིས་དྲངས་བཞག་ཀུན་བཏུས་ཀྱི་ལུང་དྲངས་ནས་མི་ཤེས་པ་ཀུན་ཤེས་པའི་དབང་པོ་དང་ཀུན་ཤེས་བདེན་པའི་དབང་པོ་གཉིས་དེ། ཀུན་ཤེས་པའི་དབང་པོ་གཉིས་དེ་ཨ་ནི་སྦྱོར་ལམ་དང་མཐོང་ལམ་སྐད་ཅིག་དང་པོ་ལྔ་ལ་ཡང་སྐད་ཅིག་དང་པོ་15འི་སྐབས་སུ་འོ་དེ་ཨ་ནི་ཡོད་པ་གསུངས་བཞག་དེ་གསུངས། ཨ་ནི་དེའི་འགྲེལ་པའི་ཀུན་བཏུས་ཀྱི་འགྲེལ་པའི་ལུང་དྲངས་ཡོང་དུས་ཙམ་ལ་ཡང་མི་ཤེས་པ་ཀུན་ཤེས་པའི་དབང་པོ་དང་ཀུན་ཤེས་པའི་དབང་པོ་གཉིས་ཀྱི་གདགས་གཞི་ལ་ཡང་ཨ་ནི་ཡིད་མི་བདེ་ཡང་དྲངས་བྱས་10་གསུངས་བཞག་ནམ་རྒྱུན་ང་ཚོ་དྲི་མེད་ཀྱི་དབང་པོ་གསུམ་གྱི་གདགས་གཞི་ལ་ཡང་ཚོར་བ་དགུ་བཞག་གི་ཡོད་རེད་བ། ད་ལྟ་མཛོད་ནང་ནས་མི་སློབ་ལམ་ལ་དགུ། གསུམ་མིན་གསུམ་ནི་དྲི་མ་མེད་ཟེར་ཡ་དེ་དགུ་བཞག་ཡོང་དུས་ཙམ་ལ་ཡང་དད་སོགས་དབང་པོ་ལྔ་བྱས། ཨ་ནི་དེའི་སྒང་ལ་ཡང་ཡིད་བྱས། ཚོར་བ་བདེ་བ་བྱས། ཡིད་བདེ་བྱས། ཨ་ནི་བཏང་སྙོམས་བྱས་དེ་བཞག་གི་ཡོད་རེད་བ། ད་ད་ལྟ་ཀུན་བཏུས་ཀྱི་འགྲེལ་པའི་ནང་ལོགས་ལ་ཡང་དེའི་སྒང་ལ་ཡིད་མི་བདེ་ཡང་བསྣན་ནས་ཨ་ནི་དགུ་གསུངས་ཡོང་གི་འདུག་འོ་འདི་ད་ཡིད་མི་བདེ་དེ་དྲི་མེད་ཀྱི་དབང་པོ་ངོ་བོར་བཞག་པ་འདི་ཀུན་བཏུས་ཀྱི་འགྲེལ་པའི་ནང་ལ་མ་གཏོགས་གཞན་གཞུང་གང་ལ་ཡང་གསལ་ཁ་མཐོང་གི་མི་འདུག་གསལ་ཁ་མཐོང་གི་མེད་པ་ཡིན་ཙང་གསེར་ཕྲེང་ནས་གསུངས་པ་འདི་མངོན་པ་ཀུན་བཏུས་ཀྱི་ལུགས་ཡིན། འདི་ཞུ་ཡ་ཡིན། འདི་མ་བྱས་པ་ཡིན་ན་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཨ་ནི་ད་ལྟ་གི་རྗེས་ཐོབ་ཀྱི་ག་ས་ལམ་ཉན་ཐོས་འགོག་ལམ་པའི་རྒྱུད་ཀྱི་ཨ་ནི་མི་ཤེས་པ་ཀུན་ཤེས་པའི་དབང་པོ་དང་ཚོར་བ་སྡུག་བསྔལ་གཉིས་ཀ་གི་ཨ་ནི་གཞི་མཐུན་བཞག་ཡ་འདི་ཁུངས་ངེས་རྙེད་ཁག་པོ་འདུག་ཀུན་བཏུས་ཀྱི་ལུགས་ལ་ཕར་མ་བཞག་པ་ཡིན་ན་ད་ལྟ་ང་ཚོ་མཛོད་ཀྱི་ནང་ལོགས་ལ་ཡ་གསུམ་མིན་གསུམ་ནི་དྲི་མ་མེད། མ་རེད། མཐོང་སྒོམ་མི་སློབ་ལམ་ལ་བཀོད། སེམས་ཉིད་གསུམ་ནི་དྲི་མ་མེད་ཅེས་སོགས་ཀྱི་གཞུང་འདི་དང་འགལ་འགྲོ་གི་འདུག་ལ། དེ་མ་ཡིན་པའི་ཁུངས་ཡང་རྙེད་ཁག་པོ་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་ད་དྲི་བ་དྲིས་ལན་དུས་ཚོད་དེ་མར་འགོ་འཛུགས་ཞུ་ཡ་ཡིན། དྲི་བ་དང་པོ་ཞུ་མཁན་དེ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་བཤེས་བསྟན་འཛིན་ཆོས་འཕེལ་ལགས་ཡིན། དགེ་བཤེས་ལགས་ནས་དྲི་བ་ཞུ་རོགས་གནང་། བགྲོ་གླེང་འདིའི་དབུ་བཞུགས། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་གུས་པའི་དྲི་བ་ནི། ཕར་ཕྱིན་གྱི་རྩོམ་ཤོག་དང་པོ་ལ་ཡིན། སྐབས་དང་པོ་བཞིའི་བརྗོད་དོན་སྙིང་པོ་ལ་རིམ་བཞིན་མཁྱེན་པ་གསུམ་དང་། རྣམ་རྫོགས་སྦྱོར་བ་འཇོག་པ་ནི་ལུང་རིགས་གཞན་ལྟ་ཅི་སྨོས། སྐབས་སོ་སོའི་མཚན་འདོགས་ལུགས་ཀྱིས་ཤེས་ཤིང་གཏན་ལ་འབེབས་ལུགས་ཀྱང་མཚོན་བྱེད་ཀྱི་ཆོས་10་དང་11་སོགས་ཀྱི་ཡིན་མོད། དགེ་བཤེས་ལགས་ཀྱི་རྩོམ་བྲིས་སུ་སྐབས་དང་པོ་དང་བཞི་པའི་བརྗོད་དོན་ངོས་འཛིན་པ་ན་རྣམ་མཁྱེན་དང་རྣམ་རྫོགས་སྦྱོར་བ་གཉིས་དོ་སྣང་མཛད་པ་འདི་ལ་དགོས་པ་དང་རྒྱུ་མཚན་ཅི་ཡོད་ཞུ་བ་ཡིན། ལགས་ལགས་སོ། ད་ལྟ་དེ་རྩོམ་ཤོག་གི་ད་ལྟ་བརྗོད་གཞིའི་ནང་ལོགས་ལ་ཡ་སྐབས་དང་པོ་བཞིའི་སྐབས་དང་པོའི་བརྗོད་བྱའི་སྙིང་པོ་གང་ཡིན་འཁོད་ཡོད་རེད། དེ་འཁོད་པ་ཡིན་ཙང་སྐབས་དང་པོའི་བརྗོད་བྱ་གང་ཡིན་ཟེར་འཁོད་ཡོད་མ་རེད། སྐབས་བཞི་པའི་བརྗོད་བྱ་གང་ཡིན་ཟེར་འཁོད་ཡོད་མ་རེད། སྐབས་བཞི་པའི་བརྗོད་བྱའི་སྙིང་པོ་གང་ཡིན་ཟེར་འཁོད་ཡོད་རེད། དེ་འཁོད་པ་ཡོད་པ་ཡིན་ཙང་སྐབས་དང་པོའི་བརྗོད་བྱ་གང་ཡིན་ཟེར་བ་ཡིན་ན། ཁྱེད་རང་གིས་གསུངས་པ་ནང་བཞིན་རྣམ་མཁྱེན་དང་སྐབས་བཞི་པའི་བརྗོད་བྱ་ལ་ཡང་རྣམ་རྫོགས་སྦྱོར་བ་བཞག་ན་འགྲིག་གི་ཡོད་རེད། ད་ལྟའི་འདི་སྐབས་དང་པོའི་བརྗོད་བྱའི་སྙིང་པོ་གང་ཡིན་ཟེར་དུས་ཙང་ལ་དེའི་ནང་ལ་བརྗོད་བྱ་རིགས་མི་འདྲ་བ་མང་པོ་ཞིག་ཡོད་པའི་ནང་ནས་དེའི་ནང་ནས་སྙིང་པོ་ཅིག་ཚུར་སྟོན་དགོས་ཀྱི་ཡོད་རེད། འདི་ལ་ཡང་གོ་བ་ལེན་དགོས་ཀྱི་ཡོད་རེད། འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་ནས་ངས་ད་ལྟ་སྐབས་དང་པོ་དང་བཞི་པའི་བརྗོད་བྱ་ལ་ཡང་རྣམ་མཁྱེན་དང་ད་ལྟ་རྣམ་རྫོགས་སྦྱོར་བ་དོར་ནས་བདེན་པ་བཞི་དང་མཚན་རྫོགས་ཀྱི་རྣམ་གཞག་དེ་ཡིན་ཟེར་ཞུ་གི་མེད། སྐབས་དང་པོའི་བརྗོད་བྱའི་བདེན་པ་བཞི་དང་སྐབས་བཞི་པའི་རྣམ་རྫོགས་སྦྱོར་བའི་ད་ལྟ་མཚན་མཚོན་གྱི་རྣམ་གཞག་བཞག་ཡ་འདི་ཨ་ནི་སྐབས་དང་པོ་རྣམ་མཁྱེན་བརྗོད་པ་བཞི་པའི་གཞི་བཞག་པའི་ཐོག་ནས་ཨ་ནི་བདེན་པ་བཞི་གཏན་ལ་ཕབ་ཡ་དེ་བཙུགས་པ་རེད། སྐབས་བཞི་པའི་ཨ་ནི་མཚན་མཚོན་དེ་རྣམ་རྫོགས་སྦྱོར་བ་གཏན་ལ་ཕབ་པ་གཞི་བཞག་པའི་ཐོག་ནས་ཨ་ནི་མཚན་མཚོན་གྱི་རྣམ་གཞག་དེ་བཤད་པ་གཙོ་བོ་ཡིན། འདི་ཞུ་ཡ་ཡིན། འདི་ཡིན་པ་འདི་ག་རེ་ཟེར་ན་ང་ཚོ་ཕར་ཕྱིན་སྐབས་དང་པོ་ནང་ལ་ཆ་བཞག་པ་ཡིན་ན་སྤྱན་ལྔ་དང་མངོན་ཤེས་དྲུག་ཨ་ནི་བསམ་གཏན་གཟུགས་མེད་ལ་སོགས་པ་དེ་ཚོ་མང་པོ་ཞེ་པོ་ཅིག་ཕྱི་ནང་ཐུན་མོང་བའི་ཆོས་མང་པོ་ཞེ་ཅིག་གསུང་གི་ཡོད་རེད། ཕྱི་ནང་ཐུན་མོང་བའི་ཆོས་དེ་གས་གསུངས་ཡོང་དུས་ཙང་ལ་རྣམ་མཁྱེན་བརྗོད་བྱ་དོར་ནས་གསུང་གི་ཡོད་མ་རེད། རྣམ་མཁྱེན་བརྗོད་བྱ་གཞི་ལ་བཞག་པའི་ཐོག་ནས་འདི་གཏན་ལ་འབེབས་བྱེད་དུ་གསུངས་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ངས་འདི་ནང་ལ་ད་ག་རང་ཡིན་འདི་ཞུ་ཡ་ཡིན། དེ་ནས་ད་དྲི་བ་གཉིས་པ་ཞུ་མཁན་དེ། ར་སྟོད་གྲྭ་ཚང་གི་དགེ་བཤེས་རྡོ་རྗེ་རབ་བརྟན་ལགས་ཡིན། དགེ་བཤེས་ལགས་ནས་དྲི་བ་དབུ་འཛུགས་གནང་རོགས་གནང་། བདག་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་འཛམ་གླིང་ཞི་བདེ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ཨ་ནི་ངའི་དྲི་བ་དེ། ད་ང་རང་ཚོ་ཨ་ནི་ཐེག་པ་ཆེན་པོའི་གདུལ་བྱ་དབང་རྣོན་དེ་ཚོ་གིས་ཨ་ནི་མཁྱེན་གསུམ་གྱི་རྣམ་པ་173དེ་ཨ་ནི་གོ་རིམ་ཐབས་ཆག་སུ་སྒོམ་གྱི་རེད་ཟེར་ནས་ད་ལྟ་གཞུང་ལུགས་མང་པོ་ནང་སྟོན་གྱི་འདུག་དེ་འདྲའི་སོང་ཙང་ཨ་ནི་དེ་མཁྱེན་གསུམ་རྣམ་པ་173ནང་གི་ཡེ་ཤེས་ཀྱི་རྣམ་པ་27ནང་གི་ཨ་ནི་དང་པོ་སྡུག་བདེན་ལ་བརྟེན་པའི་ཡེ་ཤེས་རྣམ་པ་བཞི་དང་། ལམ་ཤེས་ཀྱི་རྣམ་པ་36ནང་གི་ཨ་ནི་སྡུག་བདེན་ལ་བརྟེན་པའི་ལམ་ཤེས་རྣམ་པ་ལྔ་ཡོད་རེད་བ། དེ་ན་དང་པོ་བཞི་དེ་ཨ་ནི་སྒོམ་ཚུལ་མི་འདྲ་བ་འདྲ་བོ་ག་འདྲ་ཅིག་ཡོད་རེད། ཨ་ནི་ངའི་མཐོང་ཚུལ་འདྲ་པོ་བྱས་པ་ཡིན་ན་ཅིག་ཨ་ནི་ཡེ་ཤེས་རྣམ་པ་27ནང་གི་དང་པོ་བཞི་སྒོམ་འོང་དུས་དེ་ག་དང་ལམ་ཤེས་རྣམ་པ་36ནང་གི་ཨ་ནི་སྡུག་བདེན་ལ་བརྟེན་པའི་ལམ་ཤེས་རྣམ་པ་ལྔ་ནང་གི་དང་པོ་བཞི་དེ་སྒོམ་པའི་ཨ་ནི་ཕལ་ཆེར་ཁྱབ་པ་འདྲ་པོ་ཅིག་མཐོང་གི་ཡོད་རེད། དེ་འདྲའི་སོང་ཙང་དེ་ཨ་ནི་སྒོམ་ཚུལ་ལོགས་ཀ་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་མེད་པ་ཡིན་ན་ཨ་ནི་གོ་རིམ་ཐབས་ཆག་སུ་སྒོམ་པ་སོང་བ་དང་མི་འགལ་སུ་ག་རེ་རེད། གལ་སྲིད་ཨ་ནི་ལོགས་ཀ་ཡོད་པ་ཡིན་ན་དེ་གི་སྒྲོ་འདོགས་ཨ་ནི་ལོགས་ཀ་ལོགས་ཀ་ག་འདྲས་ག་འདྲས་ཡོད་མེད་དེ་ཨ་ནི་བཀའ་ལན་ཅིག་གནང་རོགས་གནང་ཟེར་ནོ་དེ་དགོས་ཡ་ཡིན་ལགས། ལགས་ལགས་སོ། ད་འདི་གོ་རིམ་མཐའ་ཆགས་སུ་སྒོམ་ཚུལ་གསུངས་པ་དེ་དང་འགལ་གྱི་མ་རེད་ལ། སྒོམ་ཚུལ་ལོགས་སུ་ཡོད་རེད་ཟེར་ཞུ་ཡ་ཡིན། སྒོམ་ཚུལ་ལོགས་སུ་ཡོད་སྟངས་ག་འདྲ་ཟེར་ན། ད་གཞི་ཤེས་ཀྱི་རྣམ་པ་ད་ལྟ་ཉེར་བདུན་ནང་ལ་གསུངས་ཡོད་དུས་དང་ལ་སྡུག་བསྔལ་བདེན་པའི་རྣམ་པ་སྟོང་བདག་མེད་བཞི་དོར་བ། ད་ལམ་ཤེས་ཀྱི་མི་དགེ་རྣམ་པ་ད་ལྟ་36བཤད་ཡོད་དུས་ཙང་ལ་མི་དགེ་ལམ་ད་ལྟ་སྡུག་བསྔལ་བདེན་པའི་རྣམ་པ་ལྔའི་ནང་ལ་དང་པོ་བཞི་དེ་ལ་ཡ་སྟོང་བདག་མེད་བཞི་དོར་བ། དེ་སྒོམ་ཡོང་དུས་ཙང་ལ་ཡ། གཅིག་ཤེས་རྣམ་དང་དོན་རྣམ་གཉིས་བྱས་ནས་ དོན་དམ་གྱི་ཆ་ནས་བྱས་པ་ཡིན་ན་གཞི་ཤེས་ནང་ལ་བཤད་པའི་རྣམ་པའི་ནང་ལ་བཤད་པའི་སྟོང་བདག་མེད་དང་། ལམ་ཤེས་ཀྱི་མི་དགེ་རྣམ་པའི་ནང་ལ་བཤད་པའི་སྟོང་བདག་མེད་དུས་སྐད་ལ་ཡ། དོན་དམ་གྱི་ངོ་བོ་ཆ་ནས་བྱས་པ་ཡིན་ན་ཕལ་ཆེར་ཕྲ་རགས་ཡོད་མ་རེད། གཅིག་པ་རེད། ཡིན་ན་ལས་ད་ལྟ་དེ་ཁོ་ཤེས་རྣམ་གྱི་ཆ་ནས་བཤད་ཡོང་དུས་ཙང་ལ་དེ་ལ་ཁྱད་པར་ཆེན་པོ་ཐོན་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་ལྟ་གཞི་ཤེས་ཀྱི་རྣམ་པའི་ནང་ལ་ཡ་བཤད་ཡོང་དུས་ཙང་ལ་ཤེས་རྣམ་དེ་མཁྱེན་པ་གསུམ་གྱི་ནང་ནས་གཞི་ཤེས་རྐྱང་པའི་མཁྱེན་པ་རེད། གཞི་ཤེས་རྐྱང་པ་རེད་མ་གཏོགས་ཁོ་ངོ་བོ་ལ་ཡ་དེ་ཡོད་མ་རེད། ལམ་ཤེས་དང་དེ་འདྲས་སྤྱིར་བཏང་གཞི་ཤེས་དང་ལམ་ཤེས་ཀྱི་གཞི་མཐུན་ཡོད་རེད་དེ། མཁྱེན་པ་གསུམ་གྱི་ནང་གི་གཞི་ཤེས་རེད། ཨ་ནི་བྱས་ཙང་གཞི་ཤེས་ཀྱི་རྣམ་པ་སྐྱེས་ནས་སྒོམ་ཡོང་གི་ཡོད་རེད། མི་དགེ་ལམ་ཤེས་ཀྱི་རྣམ་པའི་ནང་ནས་སོ་དྲུག་གི་ནང་ནས་གསུང་ཡ་འདི་སྟོང་བདག་མེད། དོན་དམ་ད་ག་རང་སྒོམ་གྱི་ཡོད་རེད་དེ། ཤེས་རྣམ་ལ་ཡ་ལམ་ཤེས་ཀྱི་རྣམ་པ་སྐྱེས་ནས་སྒོམ་ཡོང་གི་ཡོད་རེད། ལམ་ཤེས་ཀྱི་རྣམ་པ་སྐྱེས་ནས་སྒོམ་ཡོང་གི་ཡོད་ཙང་ཡ་གི་ཅིག་དོན་དམ་ལ་ཁྱད་པར་མེད་པ་ཡིན་ན་ལས། ཤེས་རྣམ་ལ་ཡ་ཁྱད་པར་ཆེན་པོ་ཡོད་རེད། དེ་ཡོད་ཙང་དང་པོ་སྒོམ་པའི་སྐབས་ལ་ཡ། དང་པོ་བཞི་སྒོམ་པའི་སྐབས་ལ་ཡ་མི་དགེ་རྣམ་པ་173ནང་ནས་42 43 44ཐུག་གི་སྒོམ་པ་ལ་ཡ་འགྲོ་གི་མ་རེད། འོ་འདི་ཞུ་ཡ་ཡིན། ཐུགས་རྗེ། ཐུགས་རྗེ་གནང་། ད་དེ་ནས་ད་ད་ལྟ་གསུང་བཤད་གནང་མཁན་གཉིས་དང་དེའི་ཐོག་ལ་དྲི་བ་ཞུ་མཁན་བཅས་བྱས་ནས་ཆ་ཚང་གྲུབ་སོང་། དཔེ་མི་སྲིད་ཀྱི་དུས་ཚོད་ཏག་ཏག་ཡག་པོ་ཞེ་པོ་ཅིག་འགྲོ་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་གཙོ་སྐྱོང་ཐོག་ནས་མཇུག་སྡོམ་བསྡུས་བསྡུས་ཅིག་སྙན་སེང་ཞུ་ཆོག་པ་ཞུ་ཡ་ཡིན། ད་ད་ལྟ་གསུང་བཤད་གནང་མཁན་དང་པོའི་གི་རྩོམ་ཤོག་ནང་ལ་སྤྱིར་བཏང་རྩོམ་ཤོག་ཞེ་དྲག་མང་པོ་འདུག་འདི་ནང་ད་ས་བཅད་ད་ཚད་མའི་གཞུང་གི་སྤྱི་བཤད་དང་། ཚད་མ་རྣམ་འགྲེལ་གྱི་ད་བརྗོད་བྱའི་སྙིང་དོན་ག་རེ་ཡིན་མིན། ད་ཚད་མའི་གཞུང་གི་སྤྱི་བཤད་དེ་ལ་ཡང་ས་བཅད། ཚད་མ་རིག་པའི་གོ་དོན། ཚད་མ་རིག་པའི་དགོས་དོན་སྙིང་བསྡུས། ཚད་མ་རིག་པ་ཇི་ལྟར་བྱུང་ཚུལ་དང་། ད་ནང་དོན་རིག་པ་དང་ཚད་མ་རིག་པ་འགལ་མ་འགལ་བཅས་ད་ས་བཅད་གནད་འགག་ཆེན་པོ་བཞི་མར་བཀྲམ་བཞག་ད་འདིའི་ནང་ནས་ཚད་མ་རིག་པའི་གོ་དོན་དེ་ད་སྤྱིར་བཏང་ང་ཚོ་ད་ནམ་རྒྱུན་རིག་གནས་ཆེ་བ་ལྔའི་ནང་ཚད་མ་རིག་པ་ཅིག་གསུང་གི་ཡོད་རེད་དེ། ཡིན་ནའང་རྒྱ་གཞུང་བསྟན་འགྱུར་དང་འདི་གའི་ནང་མང་ཆེ་བའི་ནང་གཏན་ཚིགས་རིག་པ་བྱས་བྱས་ནས་ཐ་སྙད་དུ་ཡོང་བསྡད་ཀྱི་འདུག་གཏན་ཚིགས་རིག་པ་ཟེར། ཡང་སྐབས་རེ་འཐད་པ་སྒྲུབ་པའི་རིག་པ། སྐབས་རེ་རྒྱུ་རིག་པ་བྱས་བྱས་ནས་ད་འདི་རིག་གནས་ཆེ་བ་ལྔ་མར་བགྲངས་ཡོང་དུས་ཙང་ལ་ཡང་ད་གཞུང་མང་ཆེ་བའི་ནང་གཏན་ཚིགས་རིག་པ་ཟེར་ཡ་དེ་འདི་ཞིག་ཡོང་གི་འདུག་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ཚད་མ་རིག་པའི་བརྗོད་བྱའི་སྙིང་བསྡུས་ཟེར་ན། ཚད་མ་རྣམ་འགྲེལ་གྱི་བརྗོད་བྱའི་སྙིང་བསྡུས་ཟེར་ན། ད་ནམ་རྒྱུན་གཙོ་བོ་འདྲ་བོ་དེ་ཚད་མའི་གཞུང་གི་ད་ཅིག་གཞུང་ཆེ་བ་ཚོའི་ནང་ལ་ཡ་ས་བཅད་མར་ཅིག་བཞག་སྟངས་དེ་ལ་ཡ་ད་གཙོ་བོ་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ནས་ཤེས་བྱེད་བློ་ཡི་རྣམ་གཞག་བློ་དེ་ཡུལ་དེ་ཇི་ལྟར་ཤེས་པའི་ཚུལ་བྱས་ནས། ད་འདི་ས་བཅད་ཟེར་ན་ཚད་མ་རིག་པའི་ད་བརྗོད་བྱ་སྙིང་བསྡུས་ཟེར་ན་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་ཡིན་ཙང་ད་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ལ་ཡང་ཨ་ནི་འདུས་བྱས་འདུས་མ་བྱས། འདུས་བྱས་ལ་ཡང་གསུམ་བྱས་བྱས་ནས་ད་ཤེས་བྱ་ཡུལ་གྱི་རྣམ་གཞག་དེ་རྒྱས་པོ་གསུང་ཡ་གཅིག་དང་། དེ་ནས་ཤེས་བྱེད་བློ་ཡི་རྣམ་གཞག་གསུངས་ཡོང་དུས་ད་བློ་ལ་ཡང་ནང་གསེས་དབྱེ་བ་ག་འདྲས་ཡོད་མེད་ད་ཚད་མའི་གཞུང་ནས་ད་རྒྱས་ཤིང་རྒྱས་པ་འདུག་གསུངས་ཡོད་རེད། དེ་ནས་ད་བློ་དེ་ཡུལ་དེ་ཇི་ལྟར་ཤེས་པའི་ཚུལ་ལ་ཡང་ད་མངོན་སུམ་དུ་ཤེས་པ་དང་རྟགས་ལ་བརྟེན་ནས་ཤེས་པ། རྟགས་ལ་བརྟེན་ནས་ཤེས་པ་དེ་ལ་ཡང་དངོས་སྟོབས་རིགས་པའི་སྒོ་ནས་ཤེས་ཡ་གཅིག་དང་། ལུང་ལ་བརྟེན་ནས་ཤེས་ཡ་བྱས་བྱས་ནས་ད་དེ་འདྲ་ཅིག་གསུངས་འདུག་ད་རྟགས་ལ་བརྟེན་ནས་ཤེས་པའི་སྐབས་ལ་ཡང་ད་གཙོ་བོ་རྟགས་ཡང་དག་གཏན་ཚིགས་ཡང་དག་ཟེར་ཡ་དེ་ལ་ད་ཁྱད་ཆོས་ག་འདྲས་ག་འདྲས་ཚང་དགོས་མིན། རྟགས་དང་བསྒྲུབ་བྱའི་བར་དུ་གི་ད་འབྲེལ་བ་སྒྲུབ་སྟངས་ག་འདྲས་ཡིན་མིན། གཙོ་ཆེ་ཤོས་དེ་གཏན་ཚིགས་ཡང་དག་གི་ཚུལ་གཉིས་པ། ཁྱབ་པ་ངེས་པ་ལ་ཡང་ད་གཙོ་བོ་རྩ་བ་འདྲ་བོ་དེ་འབྲེལ་བ་ལ་ཡང་གཏུག་དགོས་ཀྱི་ཡོད་པ་གཅིག་དང་། འབྲེལ་བ་གྲུབ་པའི་སྟེང་ནས་ད་ཁྱབ་པ་གྲུབ་སྟངས་གཅིག་ཡོང་དགོས་ཡ་གཅིག་ད་འདི་གཙོ་བོ་གསུངས་བསྡད་གཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་སྤྱིར་བཏང་གཏན་ཚིགས་ཀྱི་རྣམ་གཞག་ག་ཚ་རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་ངེས་ཡོང་དུས་ཙང་ལ་ཡང་གཏན་ཚིགས་མ་འགོད་གོང་ལ་ཡང་ཐལ་འགྱུར་དང་སྒྲུབ་ངག་འགོད་དགོས་ཡ་འདི་འདྲའི་རིམ་པ་ཅིག་ཡོང་བསྡད་འདུག་འདི་གའི་དེ་གཅིག་རེད་ཤག་འདི་ནས་ད་གལ་ཆེ་བ་གཅིག་དེ་གཙོ་བོ་འདྲ་བོ་དེ་ད་བློ་ཡུལ་ལ་འཇུག་པའི་སྐབས་ལ་ཡང་ཨ་ནི་རྟོག་པ་ཡུལ་ལ་འཇུག་སྟངས། རྟོག་མེད་ཤེས་པ་ཡུལ་ལ་འཇུག་སྟངས། དེ་ནས་ད་ཅིག་མང་པོ་ཞིག་བཤད་ཡོང་པའི་སྐབས་ལ་ཡང་ད་གཙོ་བོ་རྟོག་པ་ཡུལ་ལ་འཇུག་པའི་སྐབས་ལ་ཡང་ད་བརྡའི་དབང་གིས་འཇུག་མ་འཇུག་དངོས་དབང་གིས་འཇུག་མ་འཇུག་སྒྲ་དང་དོན་ལ་ཡང་འབྲེལ་བ་ཡོད་མེད། ད་འདི་ནས་མར་འཕྲོས་བྱས་ད་ཞེ་སའི་རྣམ་གཞག་དེ་ལེའུ་དང་པོའི་ནང་ལ་ཡང་རྩལ་འདོན་ཅིག་གསུངས་གནང་གི་འདུག་ལ། ཨ་ནི་སྤྱིར་བཏང་ཚད་མ་རྣམ་འགྲེལ་ལེའུ་དང་པོའི་སྐབས་ལ་ཡང་ཞེ་སའི་རྣམ་གཞག་གསུང་ཡ་དེ། ད་ཁུངས་དེ་གཙོ་བོ་ཚད་མ་ཀུན་བཏུས་ད་ལྟ་ལེའུ་ལྔ་པ་སེལ་བ་བརྟག་པའི་ལེའུ་འདི་ནང་ད་ཞེ་སའི་ལེའུ་བྱས་བྱས་ནས་ རྒྱས་པ་ཞེ་པོ་ཅིག་གསུང་གི་འདུག་གཅིག་རེད་ཤག་ད་ག་ནང་བཞིན་གྱི་སློབ་དཔོན་ཀ་མ་ལ་ཤཱི་ལའི་ད་ཚད་ཆེན་ནང་ལ་ཡ་སྒྲ་དོན་བརྟག་པའི་ལེའུ་བྱས་བྱས་ནས་ད་ཞེ་སའི་རྣམ་གཞག་རྒྱས་པ་ཅིག་ཡོད། ད་དེ་གས་དེ་ཅིག་ད་ལེའུ་དང་པོའི་གི་དཀའ་གནད་ད་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། ཕྱོགས་གཅིག་ནས་ད་ང་རང་ཚོ་ལེའུ་དང་པོའི་གཤམ་ལ་མར་མཁྲེགས་པོ་ཅིག་ཡོད་དེ་ཡ་དེ་ད་གཙོ་བོ་གཅིག་དེ་ལེའུ་དང་པོའི་གི་ད་གང་ལྟར་ཚད་མ་རྣམ་འགྲེལ་གྱི་ཕྱོགས་སྔ་ཕྱི་རོལ་པའི་འདོད་ཚུལ་འདི་གས་དེ་ད་ང་རང་ཚོའི་ཅིག་གྲུབ་མཐའི་ནང་ལོགས་ལ་ཡ་ད་ཡོད་པ་འདི་གས་དེ་ཏོག་ཙམ་ཅིག་དམིགས་བསལ་གྱི་ཡང་འདི་ཚོའི་ཐོག་ལ་ཐུགས་སྣང་ཅིག་མ་གནང་པ་ཡིན་ན། འདི་འདྲའི་གི་ཐོག་ནས་ཕྱོགས་སྔའི་འདོད་ཚུལ་ཕྱི་རོལ་པའི་འདོད་ཚུལ་འདི་གས་དེ་ང་རང་ཚོས་ཡག་པོ་ཅིག་མ་ཤེས་པ་ཡིན་ན། འདི་འདྲའི་གི་ཐོག་ནས་ད་ཅིག་རང་བཞིན་གྱིས་ང་རང་ཚོའི་ད་ལེའུ་དང་པོའི་གཤམ་ནས་མར་མཁྲེགས་པོ་ཆགས་འགྲོ་དེ་འདི་འདྲ་ཅིག་ཡིན་ས་རེད། ད་འདི་གས་དེ་ད་ལྟ་གཙོ་བོ་འགྲོ་དེ་གསུང་བཤད་དང་པོ་དང་འབྲེལ་བའི་ད་རྩོམ་ཤོག་ནང་ཡོད་བསྡད་ཡག་གི་གནད་དོན་གལ་ཆེ་འདི་གས་དེ་ཞུས་པ་ཡིན། དེ་ནས་ད་གསུང་བཤད་གཉིས་པའི་ནང་ད་ལྟ་རྩོམ་ཤོག་ནང་ཡོད་བསྡད་ཡག་དེ་ད་དཀའ་གནད་མང་པོ་ཅིག་མར་འདི་གསུངས་བཞག་ལ། གཙོ་བོ་འགྲོ་དེ་ད་ལྟ་སྐབས་དང་པོ་ཡིན་ན་ལམ་གྱི་རང་བཞིན་སེམས་བསྐྱེད་དང་དེ་དག་བྱེད་གདམས་ངག་གདམས་དོན་ཇི་ལྟར་བསྟན་པ་བཅས་ས་བཅད་གསུམ་བྱས། གདམས་དོན་ཇི་ལྟར་བསྟན་པ་དེ་ལ་ཡང་ཨ་ནི་སྒྲུབ་པའི་རྟེན་སྒྲུབ་པའི་དམིགས་པ་སྒྲུབ་པའི་ཆེད་དུ་བྱ་བ་སྒྲུབ་པ་རང་གི་ངོ་བོ་བྱས་བྱས་ནས་ད་ས་བཅད་འདི་འདྲའི་ཐོག་ནས་ད་ལེའུ་དང་པོ་མར་ཡོང་སྟངས་འགྲོ་བ་འདི་འདྲའི་ཡོང་དུས་འདི་ཡིན་ཙང་ད་འདི་ཚོའི་ཐོག་ལ་ཡང་གསུང་བཤད་དང་པོ་དང་གཉིས་པ་གནང་མཁན་འདིའི་ཐོག་ལ་དྲི་བ་གནང་མཁན་འདི་གས་དེ་དཔེ་མི་སྲིད་ཀྱི་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་རྒྱལ་བ་དགྱེས་པའི་མཆོད་སྤྲིན་འགྲོ་ཐུབ་ཡ་ཅིག་དཔེ་མི་སྲིད་འདུག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ང་རང་ཚོའི་ད་ལན་བགྲོ་གླེང་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ད་བགྲོ་གླེང་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་གོ་སྒྲིག་ཞུས་པའི་བགྲོ་གླེང་ལོ་འདི་གཅིག་པུའི་ནང་ལ་ཡ་ད་ལྟ་མངོན་པ་ཀུན་བཏུས་ཐོག་ལ་དྲ་ཐོག་བགྲོ་གླེང་གནང་ཡོད་རེད། དབུ་མ་བཞི་བརྒྱ་པའི་ཐོག་ལ་དྲ་ཐོག་བགྲོ་གླེང་གནང་ཡོད་རེད། དེ་ནས་ད་ལྟ་ཚོགས་དང་ཚོགས་བཞིན་པའི་རིགས་ཚོགས་དང་བྱམས་ཆོས་ཀྱི་ཆོས་ཐོག་དང་། ཚུལ་མིན་འཇང་དགུན་ཆོས་བྱས་ཙང་ད་ལྟ་ཚོགས་པའི་སྐབས་ལ་ཡ་རིགས་ཚོགས་དང་བྱམས་ཆོས་ཆོས་ཐོག་གི་སྐབས་ལ་ཡ་ནི་རྒྱུད་བླ་མའི་བགྲོ་གླེང་གཅིག་དང་། རྩ་བ་ཤེས་རབ་ཀྱི་བགྲོ་གླེང་བྱས་བྱས་ནས་ད་ལྟ་རིགས་ཚོགས་དང་བྱམས་ཆོས་ཚོགས་ཐོག་ཆོས་ཐོག་ཕེབས་མཁན་ད་གཙོ་བོ་འགྲོ་དེ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་ཚོ་ཡིན་དུས་འདི་བགྲོ་གླེང་ཚོགས་ཡ་ཅིག་ད་ལྟ་ཆོས་ཐོག་ཚོགས་ནས་ད་དེ་རིང་ཉི་མ་གསུམ་པ་དེ་རེད། ཆོས་ཐོག་འདིའི་མཇུག་ལ་ཡ་ཚོགས་ཡ་གཏན་འཁེལ་བསྡད་ཡོད་རེད། འདི་ནང་བཞིན་ཚད་མ་ཀུན་བཏུས་ཀྱི་ག་ཚོད་ཚུལ་མིན་འཇང་དགུན་ཆོས་སྐབས་ལ་ཚད་མ་ཀུན་བཏུས་ཀྱི་ཐོག་ལ་ཡང་བགྲོ་གླེང་ཉི་མ་གཉིས་ཚོགས་ཡ་བྱེད་ཀྱིན་འདི་གས་དེ་ཐུགས་གཏན་དུ་འཁེལ་བསྡད་ཡོད། འདི་གས་དེ་ད་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གིས་ཡང་ནས་ཡང་དུ་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་དེའི་དགོངས་འགྲེལ་གྱི་བསྟན་འགྱུར་རིན་པོ་ཆེ་ལ་ད་ང་རང་ཚོས་ཐོས་བསམ་སློབ་གཉེར་གནང་དགོས་ཡ་གི་བཀའ་སློབ་ཡང་ཡང་ཕེབས་པའི་ད་དགོངས་གཞི་གཞི་བཟུང་གིས་གཙོ་ཆེ་ཤོས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྒྲིག་འཛུགས་འོག་ལ་ཡ་འདི་གས་དེ་ད་ལས་རིམ་འདི་གས་དེ་ད་ལོ་ནད་ཡམས་སྐབས་ལ་ད་དྲ་ཐོག་གི་ཐོག་ནས་བགྲོ་གླེང་མང་པོ་ཅིག་ཚོགས་ཐུབ་པ་འདུག་བྱུང་ཡོད་ལ། མ་འོངས་པ་ལ་འདི་གས་དེ་ཅིག་གང་མང་མང་ཚོགས་ཐུབ་ཡག་གི་རེ་བ་ཞུ་གི་ཡོད། འདི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞུ་ཡ་གཅིག་དང་། ད་ལན་དེ་ད་དཔེ་ཁྲིད་དགེ་རྒན་གྲྭ་ཚང་རེ་རེ་ནས་རེ་རེ་མ་གཏོགས་མཉམ་ཞུགས་ཐུབ་ཡོད་མ་རེད་དེ། གཙོ་ཆེ་ཤོས་ང་ཚོ་ད་ལྟ་གདན་ས་གྲྭ་ཚང་ཁག་ལ་ཡ་དཔེ་ཁྲིད་དགེ་རྒན་ཉུང་བ་15 16 མང་བ་20 30 40 དེ་འདྲའི་དཔེ་ཁྲིད་དགེ་རྒན་ཡོད་དེ་ཡ་གཅིག་དང་། དཔེ་ཁྲིད་དགེ་རྒན་ཚོ་ལ་ཡ་གདན་ས་གྲྭ་ཚང་ཁག་ནས་དམིགས་བསལ་གང་ཡོང་ཡོང་ཕུལ་བྱས། དཔེ་ཁྲིད་དགེ་རྒན་དཔེ་ཁྲིད་ཤུགས་ཆེ་པོ་ཁྲིད་མཁན་ཚོས་ཉི་མ་རེ་རེ་ལ་ཡ་དཔེ་ཁྲིད་ཆུ་ཚོད་7 8 དེ་འདྲའི་ཁྲིད་གནང་གི་ཡོད་རེད། ད་ཉུང་བ་ཚོས་དཔེ་ཁྲིད་ཉི་མ་གཅིག་ལ་ཐེངས་གཉིས་ལས་མི་ཉུང་བ་ཕལ་ཆེར་ཁྲིད་གནང་མཁན་ཤ་སྟག་རེད་ཀྱི་རེད། ད་དཔེ་ཁྲིད་དགེ་རྒན་དེ་རིང་འདིར་མཉམ་ཞུགས་གནང་མཁན་ཙམ་དུ་མ་ཟད་པའི་དེའི་མཉམ་ཞུགས་མེད་མཁན་ཚོས་ད་དཔེ་མི་སྲིད་ཀྱི་ད་ནམ་རྒྱུན་དཔེ་ཁྲིད་ཐོག་ལ་ཡ་ཞེ་དྲག་གི་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་དུས་འདི་ད་ཞོར་དུ་སྙན་སེང་ཞུ་ཡ་འདྲ་ཅིག་ཡིན། མཐའ་དོན་ད་ད་ལན་བགྲོ་གླེང་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་གོ་སྒྲིག་དེ་གས་དེ་ད་གཙོ་བོ་ཕྱག་རྟགས་ངེས་སྟོན་པའི་འགན་བཞེས་འོག་ལ་གོ་སྒྲིག་ཞེ་དྲག་ཡག་པོ་འདུག་སེ་གནང་སོང་ལ། དེ་དང་ཆབས་ཅིག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་བརྙན་པར་སྡེ་ཚན་གྱི་ཐོག་ནས་ཡང་ནས་ཡང་དུ་ང་ཚོ་འདི་བགྲོ་གླེང་ཡག་པོ་ཡོང་ཡ་ཐོག་ལ་ཡ་སྦྱོང་བརྡར་དང་ཟབ་སྦྱོང་དང་འདི་གས་དེ་ཞེ་པོ་ཅིག་ཐུགས་ཁུར་ཆེན་པོ་བཞེས་བྱས། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོ་དྲ་ཐོག་ནས་བགྲོ་གླེང་ཚོགས་ཡ་ཐོག་ལ་ཡ་ད་ལན་སློབ་སྦྱོང་མང་པོ་ཅིག་འདུག་ཅེས་ཐེབས་པ་ཅིག་བྱུང་སོང་། འདི་གས་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་བཞེད་འགྲུབ་ཡ་དེ་འདྲའི་ཐོག་ལ་ཡ་སྨོན་འདུན་མཚམས་སྦྱོར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ཡ། ད་གང་ལྟར། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གང་ལྟར་ང་རང་བསྟན་འཛིན་པ་དགེ། བསྟན་འཛིན་པ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་ཤར་རྩེ་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ད་འདི་ནས་ད་ལྟ་འདིའི་འོག་གི་བགྲོ་གླེང་སྡེ་ཚན་གཉིས་པ་དེ། སྡེ་ཚན་གཉིས་པ་དེ་གི་སྟངས་འཛིན་པ་ཨ་ནི་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་སྐུ་ཞབས་ཁྲོམ་ཐོག་རིན་པོ་ཆེ་མཆོག་ཡིན། རིན་པོ་ཆེ་གིས་ཨ་ནི་ད་ལྟ་དེ་སྡེ་ཚན་གཉིས་པ་དེ་གི་ཨ་ནི་གཙོ་སྐྱོང་དེ་གི་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བགྲོ་གླེང་ཐོག་ཆོས་བརྒྱུད་བཀའ་དྲིན་བསྐྱངས་པའི་ས་སྟེང་རྒྱལ་མཚན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དབུ་བཞུགས་བཀའ་དྲིན་ཆེ་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ། མཁན་རིན་པོ་ཆེ་རྣམ་པ། བགྲོ་གླེང་ཕེབས་མཁན་མཁས་དབང་རྣམ་པ་མདུན་སར་དེ་རིང་བགྲོ་གླེང་ཐོག་གསུང་བཤད་གནང་མཁན་བློ་གླིང་དགེ་བཤེས་ངག་དབང་སྐལ་བཟང་། བརྗོད་གཞི་མངོན་པ་མཛོད་ཀྱི་སྐོར། དུས་ཚོད་སྐར་མ་15་ཡིན་པས། རྒྱས་སྤྲོས་མེད་པར་ཚིག་ཉུང་ལ་དོན་ཟབ་པོ། དུས་ཚོད་དང་འཚམས་པའི་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། གསུང་པར་ཁ་ཕྱེ་མེད་ན་ཁ་ཕྱེ་རོགས་གནང་། ཐུགས་རྗེ་གནང་། ད་གསུང་བཤད་གནང་རོགས་གནང་། ལགས་སོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་པད་མངོན་མཐོའི་དྲུང་དུ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས། དེ་རིང་གུས་པས་བགྲོ་གླེང་གི་བརྗོད་གཞི་མངོན་པ་མཛོད་ཀྱི་བརྗོད་བྱ་སྙིང་བསྡུས་གང་ཡིན་དང་། བྱེ་མདོ་གཉིས་ཀྱི་རྩ་བའི་གྲུབ་མཐའ་གང་ཡིན་སྐོར་ལ་ཡ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་མངོན་པ་མཛོད་ཀྱི་བརྗོད་བྱ་སྙིང་བསྡུས་ག་རེ་རེད་ཟེར་ན། ད་ང་ཚོ་གནས་དྲུག་པ་ན་གསུངས་བཞག་མཁན་གྱི་ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར། ཟེར་གཅིག་དང་། གནས་བརྒྱད་པ་ནང་བསྟན་བཞག་མཁན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཏེ། མངོན་པ་མཛོད་ཀྱི་ད་མན་ངག་གི་སྡོམ་ཆེན་པོ་ཚིག་ནུས་པ་ཅན། དེ་ལྟ་བུ་དེ་ད་ང་ཚོ་གཞུང་ཆེན་བཀའ་པོད་ལྔ་གང་དང་གང་གི་ལ་ཚུར་སྦྱར་དགོས་ཡ་དེ་འདྲ་ཅིག་སྙིང་བསྡུས་དེ་འདྲ་ཅིག་མཐོང་སོང་། དེ་ཡང་ང་ཚོ་ཚུལ་གནས་ཐོས་དང་བསམ་ལྡན་པ་ཟེར་དེ་གཞུང་གང་དང་གང་ལ་ཐོས་བསམ་བྱེད་པའི་ཚེ། ཚུལ་ཁྲིམས་རྣམ་པར་དག་པ་ཞེས་གསུངས། དེ་ཡང་རྣམ་པ་མི་གཡེང་བའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཞེས་གསུངས། དེ་ནས་བདེན་པ་མངོན་པར་རྟོགས་པ་དང་རྗེས་སུ་མཐུན་པ། ཐོས་བྱུང་གི་ཤེས་རབ་ཀྱིས། རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་ཐམས་ཅད་ལ་ཡ་ཅིག་རྗེ་རིན་པོ་ཆེ་གིས་དེ་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་གྱུར་ཀུན་ལ་ཞིབ་ཏུ་སྦྱངས་གསུངས་པ་ནང་བཞིན་གྱི། མང་ཐོས་མང་པོ་ལ་ཐོས་མང་དང་ཐོས་ཟེར་ཡ་གི། དེ་འདྲའི་གི་པའི་ཐོས་བསམ་སློབ་གཉེར་བྱས་ནས་ཐོས་བྱུང་གི་ཤེས་རབ་ཀྱིས་མོག་མོག་པ་བྱེད་དགོས་ཡ། དེ་འདྲའི་གསལ་པོ་བྱས་ནས་གསུང་ཡ་གཅིག་དེ་ནས་གཏན་ལ་འབེབས་པའི་རྒྱུ། ཇི་ལྟར་ཐོས་པའི་དོན་དེ། རིགས་པ་ཡང་དག་ལ་བརྟེན་ནས་བསམ་བརྗོད་རྗེས་དཔག་གིས་གཏན་ལ་འབེབས་པ་དང་། དེ་འདྲའི་ཐོས་བསམ་གཉིས་ཀྱིས་གཏན་ལ་འབེབས་པའི་དོན་དེ་ཡང་། ཉོན་མོངས་ལས་རྣམ་པར་གྲོལ་བའི་རྒྱུ། ཨ་ནི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་དུས། ཨ་ནི་སྒོམ་དགོས་པ་དང་དེ་ཡང་ནི། ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་སྒོམ་ནས་མཐར་གསལ་སྣང་ཐོན་ཐོན་གྱི་བར་དུ་སྒོམ། ཨ་ནི་རང་གི་རྒྱུད་ལ་ལམ་ཤེས་མངོན་དུ་བྱས་ནས་འགོག་པ་ལམ་མངོན་དུ་བྱེད་དགོས་ཡ། ད་དེ་འདྲའི་བྱས་ནས་གསུང་དགོས། དེ་ཡང་ད། མངོན་པ་མཛོད་ཀྱི་མ་གནས་དྲུག་པ་ནང་གི་ཐོས་བསམ་སྒོམ་གསུམ་བྱེད་སྟངས་ཀྱི་བསླབ་བྱ་བསྟན་བཞག་རྒྱུ་ཐོས་བསམ་སྒོམ་གསུམ་བྱེད་ས་ཀྱི་གཞི་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་གནས་བརྒྱད་པ་ནས་བསྟན་པའི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཏེ། སྟོན་པ་བཀའ་དྲིན་ཅན་གྱིས་གསུངས། དམ་ཆོས་རྣམ་པ་གཉིས། ལུང་སྡེ་སྣོད་གསུམ་གྱིས་བསྡུས་པའི་བཀའ་84000། དེ་དག་གི་དགོངས་པ་འགྲེལ་བའི། ཨ་ནི། གཞུང་ཆེན་བཀའ་པོད་ལྔ་གི་ད་དགོངས་འགྲེལ་འགྲེལ་པ་དང་བཅས་པ། ད་ག་ནང་བཞིན་ལུང་གི་བསྟན་པ་དེ་ཡང་འཛིན་ཚུལ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན། དེ་འཛིན་བྱེད་པ་སྨྲ་བྱེད་པ་ཟེར་དུས་ལུང་གི་བསྟན་པ་འཛིན་ཚུལ་དེ་འཆད་ཉན་བྱེད་པ་དེ་རེད། དེ་འཛིན་བྱེད་པ་སྨྲ་བྱེད་པ། ད་འོ་ན་རྟོགས་པའི་བསྟན་པ་འཛིན་ཚུལ་དང་ག་རེ་རེད། སྤེལ་ཚུལ་ག་རེ་རེད་ཟེར་དུས། སྒྲུབ་པ་བྱེད་པ་ཁོ་ན་ཞེས་པའི་གཞན་སྡེ་རྣམས་ཀྱི་ཁོ་ན་ཞེས་པའི་ཚིག་སྦྱར་ནས། ཐོས་བསམ་གྱིས་གཏན་ལ་འབེབས་པའི་དོན་དེ། ཨ་ནི་སྒྲུབ་པ་ཁོ་ན་བྱེད་པ་དེ་སྒྲུབ་པ་ཉམས་ལེན། རྟོགས་པའི་བསྟན་པ་བསླབ་པ་གསུམ་གྱིས་བསྡུས་པའི་ས་བཅུ་ལམ་ལྔ་ལ་སོགས་པ་གང་གང་ཨ་ནི་བསྒོམས་ནས་ཐོས་དོན་སྒྲུབ་ལ་ཞུགས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ། འོ་ད་དེ་ལྟ་བུའི་གི་མངོན་པ་མཛོད་ཀྱི། གནས་བརྒྱད་ཀྱི་བརྗོད་བྱ་ཚུར་བསྡུས་ནས་ཟེར་ན་འདྲ། བློ་སྦྱོང་བྱེད་སྟངས་ཀྱི་རིམ་པ་དང་གང་ལ་བློ་སྦྱོང་བྱེད་ས་ཀྱི་གཞི་དང་ཇི་ལྟར་བྱེད་པའི་ཚུལ་མདོར་བསྡུས་ནས་བསྟན་བཞག་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་མངོན་པ་མཛོད་ཀྱི་བརྗོད་བྱ་དེ་སྤྱིར་བཏང་ཤེས་བྱ་གཞི་ལྔ། ཕུང་པོ་ལྔ་དང་སྐྱེ་མཆེད་12། ཁམས་18་ཟེར་ནས་དབྱེ་ཚུལ་མང་པོ་ཅིག་འདུག་དམིགས་པ་གཟུགས་ཀྱི་གཞི། གཙོ་བོའི་སེམས། འཁོར་སེམས་བྱུང་། ལྡན་པ་མ་ཡིན་པའི་འདུ་བྱེད་འདུས་མ་བྱས། དེ་དག་ཡང་ཕུང་པོ་ལྔ། ཡང་ན་སྐྱེ་མཆེད་12། ཁམས་18། ཡིན་ན་ཡང་དེ་ཚང་མ་ལོ་ གདུལ་བྱ་བླང་དོར་ལ་འཇུག་པའི་མན་ངག་འདྲ་དེ་མར་བསྟན་ཡོང་དུས་སྒང་ལ། ཨ་ནི་ཆོས་ཐམས་ཅད་ཀྱི་བརྗོད་བྱ་དེ་མར་བསྡུས་ན་ཟག་བཅས་ཟག་མེད་གཉིས་ནང་མར་བསྡུས་བསྡད་པ། གནས་བརྒྱད་ཀྱི་ཟག་བཅས་ཟག་མེད་མདོར་བསྟན་གྱི་ཚུལ་དུ། ཟག་བཅས་ཟག་པ་མེད་ཆོས་རྣམས། ལམ་མ་གཏོགས་པའི་འདུས་བྱས་རྣམས། ཟག་བཅས་གང་བྱས་དེ་དག་ལ། ཟག་རྣམས་ཀུན་ཏུ་རྒྱས་པའི་ཕྱིར། ཟག་མེད་ལམ་གྱིས་འདས་པ་དང་། སོ་སོར་བརྟགས་པའི་འགོག་པ། ནམ་མཁའ་ལྟར་ནི་འགོག་པ་ཉིད། དེ་ལ་ནམ་མཁའ་མི་སྒྲིབ་པའོ། སོ་སོར་བརྟགས་པའི་འགོག་པ་གང་། བྲལ་བ་སོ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 ་ཡིན། སྐྱེ་ལ་གཏན་དུ་གེགས་བྱེད་པ། འགོག་གཞན་སོ་སོར་བརྟགས་མིན་པ་ཟེར་ནས། མཛོད་གནས་བརྒྱད་ཀྱི་བརྗོད་བྱ་དེ་ཟག་བཅས་ཟག་མེད་གཉིས་ཀྱི་དོན་དང་བཅས་པ་མར་གཏན་ལ་འབེབས། དེ་ཡང་གདུལ་བྱ་བླང་དོར་ལ་འཇུག་པའི་གནས་བདེན་པ་བཞི་ལ་ཚུར་གཞོལ་ཡག་གི་ཆེད་དུ་ཟག་བཅས་སྡུག་ཀུན་གཉིས་དང་ཟག་མེད་འགོག་ལམ་གཉིས་ཀྱི་བརྗོད་བྱ་དེ་དག་གནས་བརྒྱད་ཀ་གི་མར་གཏན་ལ་འབེབས་ཡག་གཙོ་བོ་དེ་དེ་ཆགས་ཏེ་བཞག། ད་དེ་ཡང་དང་པོ། གནས་བརྒྱད་བྱས་པ་ཡིན་ན་དང་པོ་ཟག་བཅས་སྡུག་ཀུན་གཉིས་དེ་གཙོ་འདོན་དེ་གནས་དང་པོ་དང་གནས་གཉིས་པ་གསུམ་པ་བཞི་པ་ལྔ་པ་ཡན་ཆད་ཀྱི་ཟག་བཅས་སྡུག་ཀུན་གཉིས་གཙོ་བོ་གཏན་ལ་འབེབས། འགོག་ལམ་གཉིས་དེ་ཨ་ནི་ཞར་བྱུང་གི་ཚུལ་དུ་གཏན་ལ་འབེབས་ཡ་བྱས། གནས་དྲུག་པ་དང་བདུན་པ་དང་བརྒྱད་པ་གསུམ་གྱིས་ཨ་ནི་ཟག་མེད་ཀྱི་ཨ་ནི་དེ་གའི་འགོག་ལམ་གཉིས་དེ་གཙོ་བོ་གཏན་ལ་འབེབས། ད་དེ་འདྲ་ཅིག་ཆགས་བཞག། ད་དེ་ནས་གནས་བརྒྱད་ཀ་གི་བདེན་པ་བཞི་དེ་གནས་བརྒྱད་ཀ་གི་མར་བསྟན་བསྡད་ཡ་བྱས། འོ་དེ་འདྲ་ཅིག་ཆགས་བསྡད་ཤག། དཔེར་ན། གནས་དང་པོ་འདྲ་ཅིག་ཆ་བཞག་ན། ད་གའི་མདོར་བསྟན་གྱི་ཚུལ་དུ་ད་ཟག་བཅས་ཟག་མེད་ཀྱི་ཆོས་དེ་ཚོ་དེ་གཅིག་རེད། དེ་མ་ཡིན་ངེས་བདེན་པ་བཞི་གི་དེ་ནི་ལྟ་གནས་མི་དགེ་ལས་ག་རེ་ཟེར། འདུ་བྱེད་མིང་གི་རྣམ་གྲངས་བཤད་པའི་སྐབས་སུ། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་ལྟ་གནས་སྲིད་པ་ཟེར་དུས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ཟག་མེད་ལམ་གྱི་བདེན་པ་ཟེར་དུས་ཟག་མེད་ལམ་བདེན། སོ་སོར་བརྟགས་པའི་འགོག་པ་གང་ཟེར་དུས་ཡི་གེ་ལས་འགོག་བདེན། དེ་འདྲའི་གི་གནས་དང་པོ་ནང་ལ་ཡང་བདེན་བཞི་ཁོ་རང་སྒྲོམ་གཞི་འདྲ་དེ་མར་བསྟན་བསྡད་པ་དེ་ཡང་ནས་ཡང་དུ་ཡོང་གི་ཡོད་འདུག། ད་དེ་ནས་མར་གནས་གཉིས་པ་གི་སྐབས་སུ་བདེན་པ་བཞི་གཏན་ལ་འབེབས་ཚུལ་དང་པོ་ངས་དབང་པོ་ཉེར་གཉིས་རེད་བ། གནས་གཉིས་པ་དབང་པོ་ཉེར་གཉིས་གཏན་ལ་འབེབས་པའི་སྐབས་སུ་ཡང་ཨ་ནི་འཁོར་བ་འཇུག་ལྡོག་གི་རིམ་པ་དེ་གསལ་བར་བསྟན་ཏེ་ངེས་ཀྱི། དཔེར་ན་དབང་པོའི་གྲངས་ངེས་བཤད་པའི་སྐབས་སུ་ཡང་ན་འཇུག་པའི་རྟེན་དང་ནི། སྐྱེ་དང་གནས་དང་ཉེར་སྤྱོད་ལས། དཔྱོད་ཤེས་དེ་གིས་ལྡོག་པ་ལས། དབང་པོ་རྣམས་ནི་གཞན་ཡིན་ནོ་གསུངས་ནས། དབང་པོ་ཉེར་གཉིས་གཏན་ལ་འབེབས་པའི་ཚེ་ན་ཡང་འཁོར་བ་འཇུག་ལྡོག་གི་རིམ་པ་བདེན་བཞི་གི་ཉམས་ལེན་ལ་ཕར་ཞུགས་བསྡད་མཁན་ཅིག་རེད། དཔེར་ན་ང་ཚོ་མིག་སོགས་དབང་པོ་ལྔ་འཁོར་བ་ལ་སྐྱེ་བའི་རྟེན། ཕོ་མོ་དབང་པོ་གཉིས་འཁོར་བ་ལ་སྐྱེ་བ་བྱེད་པ། སྲོག་གི་དབང་པོ་འཁོར་བ་གནས་པར་བྱེད་པ། ཚོར་བའི་དབང་པོ་གི་འཁོར་བའི་ལོངས་སྤྱོད་ཀྱི་ཚུལ་དུ་བསྟན་པ་དེ་ཡང་། སྡུག་ཀུན་གཉིས་ཁོང་དུ་ཆུད་པའི་ཆེད་དུ། དབང་པོ། ཟག་བཅས་དབང་པོ་ཟེར་ན་འདྲ་ཀུན་ནས་ཉོན་མོངས་བྱུང་དབང་པོ་གཏན་ལ་འབེབས་ཚུལ་སྡུག་ཀུན་གཉིས་ཀྱི་གཙོ་འདོན་བྱེད་ཀྱི་འདུག། དེ་བཞིན་དུ་ཟག་མེད་དབང་པོ་གསུམ་དང་དད་སོགས་དབང་པོ་ལྔ་སྟེ་རྣམ་བྱང་ལ་འཇུག་པའི་རྟེན་དད་སོགས་དབང་པོ་ལྔ། རྣམ་བྱང་ལ་སྐྱེ་བའི་མི་ཤེས་པ་ཀུན་ཤེས་པའི་དབང་པོ། རྣམ་བྱང་ལ་གནས་པའི་ཀུན་ཤེས་དབང་པོ། རྣམ་བྱང་ལོངས་སྤྱོད་པའི་ཀུན་ཤེས་ལྡན་པའི་དབང་པོ་ཟེར་དུས་ཟག་མེད་དབང་པོ་སྐབས་ལ་ཡང་འགོག་བདེན་ལམ་བདེན་གཉིས་དེ་གསལ་བ་དེ་ནི་ཆེས་རྩལ་འདོན་བྱས་ནས་མར་གཏན་ལ་འབེབས་པ་དེ་འདྲ་ཞིག་ཆགས་བཞག། དེ་མ་ཟད་པར་གནས་གསུམ་པ་ལ་ཆ་བཞག་ན། དེ་ནི་སྤྱིར་ཨ་ནི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས། དེ་ཡང་བཅུད་ཀྱི་སེམས་ཅན་ལ་ཁམས་གསུམ་འགྲོ་བ་རིགས་དྲུག། ནི་བཅུད་ཀྱི་འཇིག་རྟེན་ལ་ཡང་གླིང་བཞི་གླིང་ཕྲན་ལ་སོགས་པ་གང་ག་གཏན་ལ་འབེབས་ཡག་དེ་གཙོ་བོ་སྡུག་བསྔལ་བདེན་པ་ཨ་ནི་གཙོ་འདོན་བྱས་ནས་གཏན་ལ་འབེབས་བསྡད་པ། དེ་ནས་གནས་གསུམ་པ་ནང་ནས་འགོག་ལམ་གཉིས་དེ་གཏན་ལ་འབེབས་ཚུལ་དེ་དངོས་སུ་གསལ་བ་མེད་ན་ཡང་། རྟེན་འབྲེལ་ཡན་ལག་12དེ། གནས་སྐབས་པའི་རྟེན་འབྲེལ་དང་རྒྱུན་ཆགས་པའི་རྟེན་འབྲེལ་དང་། དེ་ནས་སྐད་ཅིག་མའི་རྟེན་འབྲེལ་གཏན་ལ་འབེབས་པའི་སྐབས་སུ་སྡུག་ཀུན་གཉིས་དེ་གཏན་ལ་འབེབས་པ་དེ་གསལ་པོ་བྱས། འགོག་ལམ་གཉིས་ཡང་རྨོངས་པ་རྣམ་པར་ལྡོག་ཕྱིར་རོ་ཞེས་པས། རྨོངས་པ་རྣམ་པ་སོགས་ལྡོག་པའི་ཆེད་དུ་གསུངས་པ་ཡིན་ཙང་ཨ་ནི་མ་རིག་པ་དེ་ལྡོག་དགོས་པ་དང་དེ་ལྡོག་པའི་འགོག་པ་མངོན་དུ་བྱེད་དགོས་པ་དེ་གས་དེ། འགོག་ལམ་གཉིས་ཡང་གནས་གསུམ་པ་གི་ནང་ནས་དེ་འདྲ་མར་བསྟན་དགོས་འདུག་ཟེར་ནས་ཞུ་ཡ་གཅིག་ཡིན། ད་གཙོ་བོ་གནས་བཞི་པ་གི། ད་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་དེ་གཙོ་འདོན་བྱས་ནས་གཏན་ལ་འབེབས་ཡོང་དགོས་རེད། ག་རེ་ཟེར་ན་གནས་བཞི་པ་དེ་ལས་བསྟན་པའི་གནས་ཆགས་བསྡད་ཡོད་རེད། ལས་བསྟན་པ་ཡིན་ཙང་ལས་ཀྱི་ཀུན་འབྱུང་གཙོ་འདོན་བྱས་ནས་མར་གནང་ཡ། དེ་ནས་མར་ལས་ཀྱི་རྣམ་གྲངས་བཤད་ཡོང་དུས། རྣམ་པར་རིག་བྱེད་ཀྱི་མ་ཡིན་པའི་གཟུགས་དང་རྣམ་པར་རིག་བྱེད་ཀྱི་གཟུགས། རྣམ་པར་རིག་བྱེད་མ་ཡིན་གཟུགས་ལ་ཡང་ཨ་ནི་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་འཆད་པའི་སྐབས་སུ་འགོག་ལམ་གཉིས་ལམ་བདེན་གཙོ་བོ་བསྟན་ཡོང་ཡ། ད་ག་ནང་བཞིན་གྱི་མི་དགེ་མ། ག་རེ་ཟེར་ད་གནས་བཞི་པ་གི་རྡོག་རྡོག་མ་བཤད་པ་ཡིན་ན་ད་ང་ཚོ་བདེན་པ་བཞི་གཏན་ལ་འབེབས་དགོས་དུས་འགོག་ལམ་གཉིས་དེ་གཙོ་འདོན་བྱས་ནས་ག་པར་གསུངས་བཞག་ཟེར་ན། བསོད་ནམས་བྱ་བའི་གཞི་གསུམ། སྦྱིན་པ་ལ་སྤྱོད་པའི་བསོད་ནམས། ཚུལ་ཁྲིམས་ལ་སྤྱོད་པའི་བསོད་ནམས་བཞི། སྒོམ་པ་ལ་སྤྱོད་པའི་བསོད་ནམས་ཀྱི་བཞིའི་སྐབས་སུ། སྒོམ་པ་ལ་སྤྱོད་པའི་བསོད་ནམས་བཞི་ཡི་སྐབས་སུ། ཨ་ནི་ལམ་བདེན་གསལ་པོ་བྱས་ནས་གཏན་ལ་འབེབས་བསྡད་པ་བྱས། ཨ་ནི་སྦྱིན་པ་ལ་སྤྱོད་པའི་བསོད་ནམས་བྱ་ཡི་དངོས་པོ་བཤད་པའི་སྐབས་སུ་ཡང་སྦྱིན་པ་རྣམ་པ་བརྒྱད་བཤད་པའི་སྐབས་སུ། སྦྱིན་པ་ཐ་མ་དེ་ལ་ཡང་ཨ་ནི་སེམས་ཀྱི་མཆོག་ཟེར་ཡ་བྱས། དཔེར་ན། སེམས་ཀྱི་རྒྱན། སེམས་ཀྱི་ཡོ་བྱད། དེ་ནས་རྣལ་འབྱོར་གྱི་ཚོགས། དོན་གྱི་མཆོག། སེམས་ཀྱི་རྒྱན་ཟེར་ན་རྫུ་འཕྲུལ་དང་། སེམས་ཀྱི་ཡོ་བྱད་ཟེར་ན་འཕགས་ལམ་ཡན་ལག་བརྒྱད། འོ་ད་ག་ནང་བཞིན་གྱི་རྣལ་འབྱོར་གྱི་ཚོགས་ཟེར་ཡ་དེ་ཞི་ལྷག་ཟུང་འབྲེལ། ཞི་གནས་དང་ལྷག་མཐོང་། དོན་གྱི་མཆོག་ཟེར་ཡ་དེ་ཐར་པ་མྱ་ངན་ལས་འདས་པ་དེ་གཙོ་འདོན་བྱས་ནས་མར་གསུང་གི་ཡོད་ཙང་། དེའི་སྐབས་སུ་ཡང་འགོག་བདེན་དང་ལམ་བདེན་གཉིས་གཏན་ལ་འབེབས་བསྡད་པ་གཅིག་སྡུག་ཀུན་གཉིས་གཏན་ལ་འབེབས་པ་དེ་གཙོ་བོ་བྱས། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ལྷག་པར་དུ། མཛོད་གནས་བཞི་པ་དེ་གའི་མི་དགེ་ལས་མི་དགེ་བཅུ་དང་མཚམས་མེད་ལྔ་གཏན་ལ་འབེབས་པའི་སྐབས་སུ་ཉེ་བའི་མཚམས་མེད་བཤད་པའི་སྐབས་སུ། བྱང་ཆུབ་སེམས་དཔའི་ངེས་གནས་ཀྱི་མར་བཤད་ཡོང་དུས་དེ། ཡང་དེ་ཁོ་སྤྱིར་བཏང་འཕྲོས་དོན་བཟོ་འདྲ་ཅིག་རེད། དེ་ཡིན་ན་གཞུང་ཁོ་རང་རྩ་བའི་མཛོད་ཁོ་རང་གི་བྱས་པ་ཡིན་ན་ཧ་ཅང་གི་པ་ཅིག་ནི། ངེས་གནས་བྱང་ཆུབ་སེམས་དཔའི་གི་ཐུགས་བསྐྱེད་ཚུལ། ངེས་གནས་བྱང་ཆུབ་སེམས་དཔའ་གི་ཨ་ནི་ག་རེ་ཟེར་ན་འདི། འོ་ཚེ་རྣམ་པར་ངེས་པའི་ལས་གསོག་ཚུལ། འོ་དེ་ནི་གྲངས་མེད་གསུམ་དུ་ཚོགས་གསོག་ཚུལ་དང་ཐུགས་བསྐྱེད་ཚུལ་ཕྲ་ཞིང་ཕྲ་བ་བྱས། ལྷག་པར་དུ་སྦྱིན་སོགས་ཕར་ཕྱིན་དྲུག་རྫོགས་པའི་ཚུལ་དེ་བཤད་པ་ཡིན་ཙང་། དེ་ནི་ཐེག་པ་ཆེན་པོའི་ལམ་གྱི་རྣམ་གཞག་ཡང་ཆ་ཚང་བ་འདྲ་ཅིག་བསྟན་གྱི་འདུག་ད་དེ་བསྟན་བྱ་གཙོ་བོ་བཞག་མ་བཞག་རེད་མ་གཏོགས་གཞན་མངོན་པ་མཛོད་དེ་གནས་བཞི་པ་གི་ངེས་གནས་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་ཚུལ་ལམ་རྫོགས་ཚུལ། ཚེ་རྣམ་པར་ངེས་པའི་ལས་བསགས་ཚུལ་བལྟས་པ་ཡིན་ན་ཐེག་པ་ཆེན་པོའི་བསྟན་བཅོས་ལ་འཇོག་དགོས་ཡ་སོགས་འདྲ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ད་དེ། མཛོད་དེ་ཐེག་དམན་གྱི་བསྟན་བཅོས་ཡིན་པ་གཙོ་བོ། ད་ལྟའི་སྐབས་བཞི་པ་གི་ཞར་བྱུང་གི་ཚུལ་དུ་བསྟན་པ་མ་གཏོགས་ཐེག་ཆེན་གྱི་ལམ་གྱི་རིམ་པ་རྣམ་བཤད་གཙོ་བོ་དེ་ལ་འབད་པ་མེད་པ། ད་དེ་འདྲའི་གི་གསུང་སྟངས་སོགས་འདྲ་ཅིག་འདུག་དེ་ནི་ང་ཚོ་གནས་ལྔ་པ་གི་བདེན་བཞི་བསྟན་པ་དེ། ཉོན་མོངས་ཕྱོགས་ཀྱི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ། ཟེར་གྱི་རེད། སྡུག་ཀུན་གཉིས་གཏན་ལ་འབེབས་པའི་ནང་ནས་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ཧ་ཅང་གཙོ་བོ་བསྟན་པ་རེད། དཔེར་ན་ང་ཚོ་གནས་གསུམ་པ་སྟོན་པའི་འཇིག་རྟེན་གྱི་སྣོད་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་ཡིན་པར་ལས་ཀྱི་ཀུན་འབྱུང་ལ་བརྟེན་ནས་བྱུང་ཚུལ་གནས་བཞི་པ་བྱས། ལས་གཅིག་པོ་དེ་གིས་འཇིག་རྟེན་སྐྱེད་ཐུབ་ཀྱི་མེད་པ་དེ་ལ་ཡང་སོས་དལ་གྱི་ཉོན་མོངས་ཀྱི་གྲོགས་དགོས་པ་ཡིན་ཙང་གནས་ལྔ་པ་གི་ཕྲ་རྒྱས་བསྟན་པའི་ཨ་ནི་གནས་ཟེར་ཡ་དེ་གནས་དེ་གསུམ་གྱི་མཚམས་སྦྱར་མ་བྱེད་ཡོང་དུས་དེ་འདྲ་རེད། ཨ་ནི་གནས་ལྔ་པ་གི་ཕྲ་རྒྱས་གཏན་ལ་འབེབས་ཡོང་དུས་ད་དེ་ནི་ཉོན་མོངས་ཀུན་འབྱུང་གི་ནང་ནས་ཉོན་མོངས་པའི་ཀུན་འབྱུང་དེ་གཙོ་འདོན་བྱས་ནས་གསུངས་བསྡད་པ་བྱས། དེ་ཡང་ཉོན་མོངས་ཀྱི་རྣམ་གྲངས་མཐའ་ཡས་པ་ཅིག་དཔེར་ན། ཕྲ་རྒྱས་98་བྱས། དེ་ནི་མདོ་དང་བསྟན་བཅོས་ལས་གསུངས་པའི་མིང་གི་རྣམ་གྲངས་བཤད་པའི་སྐབས་སུ། འོ། ད་ང་ཚོ་མི་སྒེར་ལ་ཆུ་བོ་དང་རྒྱུ་བ་དང་། འོ་དེ་ཟག་པ་དང་ཆོས་སྦྱོར་དང་ཨ་ནི་མ་རིག་པ་དང་ལྟ་བ་ལ་སོགས་པ་གི་རྣམ་གྲངས་དང་། དེ་ནི་གཞན་ཡང་དེ་ནི་ཀུན་སྦྱོར་དང་འཆིང་བ་དང་ཉེ་ཉོན་དང་ཀུན་དཀྲིས་ལ་སོགས་པ་རྣམ་གཞག་སྐབས་སུ་ཉོན་མོངས་པའི་ཨ་ནི་ཀུན་འབྱུང་གཙོ་བོ་གཏན་ལ་འབེབས་ནི། ད་གནས་ལྔ་པ་གི་འགོག་ལམ་གཉིས་དེ་གཏན་ལ་གཙོ་བོ་འབེབས་ཡ་དེ་ག་ནས་འབེབས་འོང་དུ་ཟེར་དུས་སྒང་ལ། འོ་དེ་རེད། གནས་ལྔ་པ་གི་འབྲས་བུ་ཡོངས་ཤེས་ཕྲ་རྒྱས་དེ་དག་སྤོང་བའི་ཚུལ། ཕྲ་རྒྱས་སྤོང་བའི་གཉེན་པོ་སྤོང་སྟངས་རྣམ་པ་གསུམ་གྱི་སྐབས་སུ་ལམ་བདེན་གཙོ་འདོན་བྱས་ནས་གསུང་ཡ། སྤངས་པའི་འབྲས་བུ་ཡོངས་ཤེས་བཤད་པའི་སྐབས་སུ་དེ་ནི་ག་རེ་ཟེར་ན། འགོག་བདེན་འགོག་ལམ་གཉིས་དེ་གཙོ་བོ་གསུངས་བསྡད་པ་དེ་འདྲ་ཅིག་ཆགས་ཏེ་བཞག་ཟེར་ནས་གནས་ལྔ་པ་ལ་དེ་འདྲ་ཡིན། ད་གནས་དྲུག་པ་དང་གནས་བདུན་པ་དང་གནས་བརྒྱད་པ་གསུམ་ལ་ད་བདེན་པ་བཞི་གཏན་ལ་འབེབས་པ་དེ་གཙོ་བོ་རེད། གནས་དྲུག་པ་འདི་ཆ་བཞག་པ་ཡིན་ན་བདེན་བཞི་གཙོ་བོ་དངོས་སུ་གཏན་ལ་འབེབས་ཡོང་དགོས་རེད། བདེན་པ་དག་ནི་བཞི་བཤད་དོ། སྡུག་བསྔལ་ཀུན་འབྱུང་དེ་བཤད་དོ། འགོག་དང་ལམ་སྟེ་དེ་དག་ནི། དེ་དག་ཇི་ལྟར་མངོན་རྟོགས་རིམ་ཟེར་ཏེ་བདེན་པ་བཞི་གི་གོ་རིམ། མངོན་རྟོགས་ལམ་གྱི་རིམ་པ་ལ་བརྟེན་ནས་ཉམས་སུ་བླང་ཚུལ་གཙོ་བོ་བྱས་ནས། དེ་ནས་སྡུག་བསྔལ་གསུམ་གྱི་ངོས་འཛིན། ད་གནས་དྲུག་པ་དེ་ཁོ་གཙོ་བོ་བདེན་བཞི་གཏན་ལ་འབེབས་པའི་གཞུང་ཁོ་རང་གཙོ་བོ་དེ་ཆགས་བསྡད་ཀྱི་འདུག་དེ་ནས་གནས་བདུན་པའི་སྐབས་སུ། ཤེས་པ་བཅུ་གི་རྣམ་གཞག་བཤད་པའི་སྐབས་སུ་ཡང་ཤེས་པ་གི་བདེན་པ་བཞི་གཙོ་བོ་བྱས་ནས་མར་གསུངས་ཡོང་གི་འདུག་དེ་དག་ཉིད་དེ་བྱེ་བྲག་གིས། ཞི་སྟེ་རྣམ་ཤེས་དེ་དག་ནི། མི་སྐྱེ་བ་དང་བཟོད་པ་ཞི། དེ་ཉིད་དང་པོར་བྱེད་པ་ནི། སྡུག་བསྔལ་རྒྱུ་བཅས་ཤེས་པ་ཡིན་གསུངས་ནས། ད་དེའི་སྐབས་སུ་བདེན་པ་བཞི་གསུངས་ཡ། དེ་ནས་ཐ་མ་གནས་བརྒྱད་པ་གི་བདེན་བཞི་བསྟན་སྟངས་དེ། རྣམ་ཐར་སྒོ་གསུམ་བཤད་པའི་སྐབས་སུ་རྣམ་ཐར་སྒོ་གསུམ་གྱི་དམིགས་པ་ལ་ཚད་མེད་ཞི་བའི་རྣམ་པ་དང་སྟོང་ཉིད་བདག་མེད་སྟོང་ཉིད་དུ་འཇུག་པའོ་སྨོན་པ་མེད་པ་ནི་དེ་ལས་གཞན་དོན་རྣམ་པ་ཟེར་དུས། དེ་ནས་རྣམ་ཐར་སྒོ་གསུམ་གྱི་དམིགས་པ་ལ་བདེན་བཞི་མ་ཐག་ཚོད་16་ཆ་ཚང་བ་རྗེས་རྩལ་འདོན་བྱས་ནས་གསུངས་པ་ཡིན་ཙང་ད་བདེན་བཞི་གི་ག་རེ་ཟེར་དགོས་རེད། བླང་དོར་ཉམས་ལེན་དེ་གཙོ་བོ་བྱས་ནས་མར་གསུང་གི་འདུག་ཟེར། མདོར་ན་ངས་དེ་རིང་གནས་བརྒྱད་ཀྱི་ནི་བདེན་བཞི་གཙོ་འདོན་བྱས་ནས་གསུངས་བཞག་ཟེར་ཏེ་བརྗོད་བྱ་སྙིང་བསྡུས་དེ་དེ་ཡིན། དེ་ནས་ང་ཚོ་བྱེ་བྲག་སྨྲ་བའི་སྐབས་ལ། གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་ཡ་དེ། བདེན་གཉིས་གཏན་ལ་འབེབས་དགོས་ཡོད་རེད་པ། ད་གང་ལ་སྐྱོན་དུ་བློ་ཡིས་ཤེས། སེམས་ནི་དོན་ལ་མི་འཇུག་པ། བོང་ཆོས་ཤིན་ཏུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར་དུས། བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་གཉིས་གཏན་ལ་འབེབས་ནི། དེ་འདྲའི་བརྗོད་དེ་གྲུབ་མཐའ་གོང་མ་ནང་བཞིན་གྱི་བྱེ་བྲག་སྨྲ་བའི་ལུགས་ལ་ཡང་གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས། ད་ལམ་ཐབས་ཤེས་ཟེར་ན་བདེན་བཞི་བླང་དོར་ལས་འབྲེལ་འདྲ་ཅིག་མཐར་འབྲས་བུ་སྐུ་གཉིས་ཟེར་ན་ད་མཐའ་ལ་ཡ། ཅེས་པའི་སྐུ་གཉིས་མ་བཞག་ན་ཡང་ཁོ་རང་མཐར་འབྲས་བུ་ཐོབ་ཚུལ་ཅིག་གི་ལམ་གྱི་འབྲེལ་ཅིག་ཡོད་རེད་ཡོད་མ་རེད་ཟེར་ནས་ད་དེ་ང་ཚོ་དོགས་གཅོད། དེ་མེད་པ་ཡིན་ན་ནང་པའི་གྲུབ་མཐའ་སྤྱི་ཡི་རྣམ་གཞག་གི། འོ་ཡ། གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཡོང་དགོས་སྟངས་དེ་ལམ་ལ་བརྟེན་ནས་འབྲས་བུ་ཐོབ་དགོས་པ་དེ་བདེན་གཉིས་གཏན་ལ་འབེབས་པའི་དགོས་པ་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་གཉིས་དེ་ལ་བརྟེན་ནས་ལམ་གྱི་འབྲེལ་སྒྲུབ་ཚུལ་བཅས་ངས་རྩོམ་ཤོག་ནང་ལ་ད་ཕྲན་བུ་ཅིག་བཀོད་ཡོད། དེ་ནས་ད་དེ་ལ་ཡ། གཞི་བདེན་པ་གཉིས་དེ། དཔེར་ན་ཀུན་རྫོབ་བདེན་པ་དེ་གང་ལ་སྐྱོན་དང་བློ་ཡི་ཞེན་ཟེར་ན་དེ་ལ་མི་འཇུག་ས་གི་འདུས་བྱས་དངོས་པོ་རགས་པ་དེ་ཚོ་ལ་བརྟེན་ནས་རྒྱུ་འབྲས་རགས་པའི་གི་རྣམ་གཞག་དེ་གཏན་ལ་འབེབས་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཁོང་དུ་ཆུད་ཡ། གཞི་བདེན་པ་ཕྲ་མོ་དོན་དམ་བདེན་པ་གཏན་ལ་འབེབས་ནས་གང་ལ་སྐྱོན་དང་བློ་ཡི་ཟེར་ན་དེ་ལ་འཇུག་བསྡད་མཁན་གྱི་ཕྲ་ཡི་རྡུལ་ཕྲན་མི་རྟག་པ། ཕྲ་ཡི་མི་རྟག་པ་དང་ཕྲ་ཡི་རྡུལ་ཕྲན་ལ་སོགས་པ། དེ་འདྲའི་ལས་གཏན་ལ་འབེབས་པ་ལ་བརྟེན་ནས་གང་ཟག་བདག་འཛིན་གྱི་རྒྱུ་གྱུར་པའི་རྟག་འཛིན་དང་རིག་འཛིན་དེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་དོན་དམ་བདེན་པ་གཏན་ལ་འབེབས་པའི་ལག་རྗེས་ཟེར་ན་མི་འདུག་དེ་ཡོང་གི་ཡོད་ས་རེད་དྲན་གྱི་འདུག་གང་ཟག་བདག་འཛིན་གྱི་རྒྱུ་རྟག་འཛིན་དང་རིག་འཛིན་དེ་ཕྲ་ཡི་རྡུལ་ཕྲན་གཏན་ལ་འབེབས་པ་ལ་བརྟེན་ནས་རིག་འཛིན་ཞིག་འགྲོ་ཡ། འོང་ཡ། ཕྲ་ཡི་མི་རྟག་པ་གཏན་ལ་འབེབས་པ་ལ་བརྟེན་ནས་རྟག་འཛིན་ལྡོག་འགྲོ་ཡ། རྟག་འཛིན་དང་རིག་འཛིན་དེ་ལྡོག་ན། དེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་འཇུག་འགྲོ་བའི་གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས་ཟེར་བ་ནང་བཞིན་ཕྲ་ཡི་མི་རྟག་པ་དང་། རྡུལ་ཕྲན་རྟོགས་པ་ལ་བརྟེན་ནས་དོན་དམ་བདེན་པ་དེ་ལ་བརྟེན་ནས་ཨ་ནི་མི་རྟག་ཚུལ་16་གི་ལམ་ཁོང་དུ་ཆུད་ཡ། རགས་པའི་ཀུན་རྫོབ་གཏན་ལ་འབེབས་པ་ལ་བརྟེན་ནས་རྒྱུ་འབྲས་རགས་པའི་རྣམ་གཞག་གཏན་ལ་འབེབས་པ། འོ་དེ་འདྲ་གྱི་ལམ་གྱི་འབྲེལ་འགྲིག་པའི་ཁུལ་དེ་འདྲ་ཡིན། ཨ་ནི་དུས་ཚོད་ཟིན་པ་ཡིན་ས་རེད། ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་གནང་། ད་དྲི་བ་གནང་མཁན་དང་པོ་སེར་བྱེས་སྤྲུལ་སྐུ་ངག་དབང་རྣམ་རྒྱལ་ནས་དྲི་བ་གནང་རོགས་གནང་། བགྲོ་གླེང་འདི་ཡི་དབུ་བཞུགས། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཕགས་མཆོག་ཕྱག་ན་པདྨོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དགེ་བཤེས་ལགས་ལ་གུས་པའི་དྲི་བ་ནི། རྒྱུན་ཞུགས་པའི་སྤང་བྱའི་གཙོ་བོ་མཐོང་སྤང་དཀོན་མཆོག་གསུམ་ངོས་འཛིན་གནང་དུས། དབུ་ཕར་གྱི་གཞུང་རྣམས་སུ་འཇིག་ལྟ་ལ་ཀུན་ལེན་གཉིས་ཕྱེ་གནང་རྗེས། ཨ་ནི་འཇིག་ལྟ་ཀུན་བརྟགས་ངོས་འཛིན་གནང་ཡ། ཨ་ནི་མཛོད་འགྲེལ་རྣམས་སུ་ཨ་ནི་འཇིག་ལྟ་ཀུན་བརྟགས་ཀུན་ལེན་གཉིས་ཀྱི་ཁྱད་པར་མ་ཕྱེ་བ་བྱས། འཇིག་ལྟ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཐེ་ཚོམ་ཉོན་མོངས་ཅན་ཟེར་འདུག་སེ་བྱས་ནས་ངོས་འཛིན་གནང་ཡ་དེ་དང་། མ་ཟད་པའི་འདུལ་བ་རིན་ཕྲེང་དུ། ཁ་ཅིག་ལྷག་བཅས་མྱང་འདས་པའི་རྫས་བསྐུས་ན་ཕམ་པར་མི་འགྱུར་བར་ཐལ། དེ་ཡི་བདག་འཛིན་མ་ལུས་པ་སྤངས་པའི་ཕྱིར་ཞེས་ཟེར། འོ་ན་བྱེ་བྲག་སྨྲ་བའི་ལུགས་ལ་རྒྱུན་ཞུགས་ཀྱི་རྫས་བསྐུས་ན་ཡང་ཕམ་པར་མི་འགྱུར་བར་ཐལ། དེ་ཡི་བདག་འཛིན་མ་ལུས་པ་སྤངས་པའི་ཕྱིར། ཞེས། རྒྱུན་ཞུགས་ཀྱི་བདག་འཛིན་སྤངས་པ་གསལ་བར་གསུངས་པས། བྱེ་བྲག་སྨྲ་བའི་ལུགས་ལ་བདག་འཛིན་ལ་ཀུན་བརྟགས་ཡིན་དགོས་མིན་དང་། བདག་འཛིན་འཁོར་བའི་རྩ་བར་འཇོག་མི་འཇོག་སྐོར་གསུང་རོགས་གནང་། ལགས་སོ་རིན་པོ་ཆེ། དྲི་བ་དེ་དེ་རེད་ཤག་ད། རིགས་ཕྲེང་བྱས་པ་ཡིན་ན་དགྲ་བཅོམ་པའི་རྫས་བསྐུས་པ་ཡིན་ན་ཕམ་པར་མི་འགྱུར་ཏེ་བདག་གིར་བྱས་པ་མེད་ཟེར་ནས། གང་ཟག་བདག་འཛིན་དང་དེ་ཚོ་འཇིག་ལྟ་སྤངས་པ་རེད་གསུངས་པ་རེད་བ། ད་དེ་ཡིན་དུས་དེ་ལ་ཡང་ཞིབ་ཆ་གཅིག་བྱེད་དགོས་ཡ་མཐོང་སོང་། ག་རེ་རེད་ཟེར་ན། ཐར་ལམ་གསལ་བྱེད་ནང་ལ་རྒྱལ་སྲས་རིན་པོ་ཆེ་གིས་ངའོ་སྙམ་པ་ཙམ་ངར་འཛིན་ཡིན་ན་ཨ་ནི་དགྲ་བཅོམ་པའི་ངར་འཛིན་སྤངས་པ་ཡིན་ཙང་ངའོ་སྙམ་པའི་བློ་མེད་དགོས་ན། དགྲ་བཅོམ་པའི་ང་ཡི་ལྷུང་བཟེད་དང་ང་ཡི་ཆོས་གོས་ལ་སོགས་པ་སྙམ་པའི་བདག་གིར་བྱས་པ་མེད་པར་ཐལ་བ་དང་། དེ་མེད་ན་དགྲ་བཅོམ་པའི་གི་ཆོས་གོས་དང་ལྷུང་བཟེད་རིན་ཐང་ཚང་བ་ཅིག་བསྐུས་ན་ཕམ་པར་མི་སྐྱེ་བའི་ཐལ་བ་དེ་འདྲ་བཏང་གནང་ཤག་དེ་ཡིན་དུས་ངས་དེ་ལས་ཞིབ་ཆ་དེ་འདྲ་ཅིག་བྱེད་ཀྱི་ཡོད། དགྲ་བཅོམ་པའི་རྫས་བསྐུས་ན་ཕམ་པར་མི་འགྱུར་གསུངས་པ་དེ་དགྲ་བཅོམ་པ་དབང་རྣོན་མི་གཡོ་བ། བདག་འཛིན་སྤངས་པ་ཙམ་དུ་མ་ཟད་ཡོ་བྱད་གང་ལ་ཡང་བདག་ཆ། ཡོ་བྱད་གང་ལ་ཡང་བདག་གིར་མི་བྱེད་པ་ཕ། དེ་འདྲའི་ཅིག་གི་དགྲ་བཅོམ་པ་དབང་རྣོན་དེ་ཚོ་གི་རྫས་བསྐུས་ན་ཕམ་པར་མི་འགྱུར་ཞེས་པ་དང་། ཐར་ལམ་གསལ་བྱེད་ནང་གི་གསུང་ཡ་དེ་བདག་འཛིན་སྤངས་ཀྱང་ཡང་ཡོ་བྱད་བདག་གིར་བྱས་ནས་བདག་ཏུ་བཟུང་མཁན་གྱི་དགྲ་བཅོམ་པ་ཡོད་ཆོག་གི་འདུག་དེ་ལས་ཕམ་པ་སྐྱེ་ཟེར་ནས་གཞུང་དེ་གཉིས་འདི་མི་འགལ་ཚུལ་དེ་བྱས། དེ་ནས་རྒྱུན་ཞུགས་ཀྱི་རྫས་བསྐུས་ན་ད་ཕམ་པ་སྐྱེ་བ་དེ་འདུལ་བའི་གཞུང་ལུགས་གཞིར་བཞག་བྱས་རེད། ཕམ་པ་སྐྱེ་གི་རེད་ཟེར་གི་ཡོད། ག་རེ་ཟེར་ན་ཁོ་བོད་ཀྱི་བདག་འཛིན་མེད་ན་ཡང་བློ་བོད་ཀྱི་ཅ་ལག་ལ་ཁོ་ཡོ་བྱད་བདག་གིར་བྱས་པ་འདུག་དེའི་ཆ་ནས་ཁོ་དགྲ་བཅོམ་དབང་རྣོན་ནང་བཞིན་གྱི་དེ་ནི་ཡོ་བྱད་ལ་ཡང་བདག་གི་མེད་པ་དེ་འདྲ་རེད་མི་འདུག་ཟེར་ནས། དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་ནི་འཇིག་ལྟ་དེ་འཁོར་བའི་རྩ་བ་རྩ་ནས་བཞག་ཐུབ་ཀྱི་མི་འདུག་ག་རེ་ཟེར་ཁོ་ཉོན་མོངས་སྐྱེ་ཚུལ་དེ་ནི་རྨོངས་ཙམ་གྱི་མ་རིག་པ་ཅིག་བཞག་དེ་ལས་ནི་ཐེ་ཚོམ། དེ་ལས་ལོག་ལྟ། དེ་ལས་འཇིག་ལྟ་ཁོ་རང་བྱེ་བྲག་སྨྲ་བའི་ཉོན་མོངས་སྐྱེ་ཚུལ་ཚུར་རྒྱག་དུས་སྒང་ལ་དེ་འདྲ་ཡིན་ཙང་འཇིག་ལྟ་འཁོར་བའི་རྩ་བ་བཞག་ཐུབ་ས་མ་རེད་ཟེར་ཞུ་གི་ཡོད། ལགས་སོ། འོ་ལགས་སོ། ཐུགས་རྗེ་གནང་། ད་དྲི་བ་གནང་མཁན་གཉིས་པ་སེར་སྨད་དགེ་བཤེས་བྱམས་པ་ཡེ་ཤེས་ནས་དྲི་བ་གནང་རོགས་གནང་། བགྲོ་གླེང་དབུ་བཞུགས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་གུས་པའི་དྲི་བ་ནི། བྱེ་བྲག་སྨྲ་བའི་ལུགས་ལ་འཁོར་བའི་རྩ་བར་གྱུར་པའི་མ་རིག་པའི་གཉེན་པོ་དེ་ལ། བདེན་བཞི་མི་རྟག་ལ་སོགས་16་ཐམས་ཅད་བཞག་པ་ཡིན་ན། བྱམས་སོགས་རྨོངས་དང་འགལ་མེད་ཕྱིར་ན། སྤྱིར་མ་རིག་པའི་དངོས་ཀྱི་གཉེན་པོ་དེ་ལ་ཁོས་ཀྱི་འཛིན་སྟངས་དངོས་གཉེན་བར་ཆད་མེད་ལམ་དང་གཉེན་པོ་ཙམ་མ་ཡིན་པ་བྱས། དངོས་གཉེན་བར་ཆད་མེད་ལམ་དེ་ལ་འཛིན་སྟངས་འགལ་བའི་གཉེན་པོ་ཞིག་དགོས་ཀྱི་ཡོད་ཙང་། ཨ་ནི་མི་རྟག་པ་རྟོགས་པའི་བློ་དེ་ཡང་མ་རིག་པ་དང་འཛིན་སྟངས་འགལ་བའི་སྐྱོན་ཡོང་གི་འདུག་ད་ཡང་དེ་འདྲས་མ་བྱས་པ་བྱས། གྲུབ་མཐའ་གོང་མ་ནང་བཞིན་གང་ཟག་བདག་མེད་རྟོགས་པའི་བློ་དེ་ག་རང་ལ་ཨ་ནི་མ་རིག་པའི་དངོས་ཀྱི་གཉེན་པོ་ལ་བཞག་པ་ཡིན་ན། བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ལ་ཀུན་བརྟགས་ཀྱིས་ཁྱབ་པ་འདོད་པ་རེད། བྱས་ཙང་མ་རིག་པ་འཇིག་ལྟ་གཉིས་འགལ་བ་འདོད་ཀྱི་ཡིན་དུས་ཨ་ནི་བདག་མེད་རྟོགས་པའི་བློ་དེ་དང་མ་རིག་པ་གཉིས་འཛིན་སྟངས་འགལ་བ་ཆགས་ཐུབ་ཀྱི་མི་འདུག་རྩ་བའི་མ་རིག་པ་ཟེར་དུས་བྱེ་བྲག་སྨྲ་བའི་ལུགས་ལ་མཛོད་རང་འགྲེལ་རེད། ད་ག་ནང་བཞིན་གང་སྤེལ་རེད། རྒྱལ་སྲས་མ་ཚང་མའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བདེན་པ་དང་དཀོན་མཆོག་ལ་ཨ་ནི་མི་སད་པའི་བློ་ཅན་དེ་གསུངས་ཡོད་རེད། མི་སད་པ། ད་དེའི་ལྡོག་ཟླ་ལ་ཕར་བསམ་བློ་བཏང་ཡོང་དུས་སད་པའི་བློ་ཅན་ཡིན་དུས་སད་པ་ཟེར་དུས་ག་བ་ཅིག་ལ་ད་བློ་བྱེ་བྲག་པ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡིན་ན། སེམས་བྱུང་གཏི་མུག་མེད་པའི་དགེ་རྩ་ཙམ་ལ་ཡིན་ན་ག་འདྲས་ཡིན་ན། འདི་དང་མ་རིག་པའི་རྒྱུར་གྱུར་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ཨ་ནི་བྱེ་བྲག་སྨྲ་བ་དང་དབུ་མ་པ་གཉིས་གཅིག་པ་གཅིག་རྐྱང་འདོད་ཀྱི་ཡོད་ན་མེད་ན། གལ་སྲིད་གཅིག་པ་འདོད་ཀྱི་ཡོད་ན་ཨ་ནི་རྩ་ཤེས་ནང་འདོད་ཆགས་ཞེ་སྡང་གཏི་མུག་ཀུན་ཏུ་རྟོག་ལས་བྱུང་བར་གསུངས་ཞེས་པའི་སྐབས་སུ་མ་རིག་པའི་རྒྱུར་གྱུར་པའི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ལ་གཙང་བདེ་རྟག་རྟག་སུ་འཛིན་པའི་འཛིན་པ་ཞིག་བཞག་ཡོད་རེད། དེ་བཞག་པ་ཡིན་ན་ཨ་ནི་འཕགས་པའི་རྒྱུད་ལ་ཡང་མ་རིག་པ་སྐྱེ་ཡོང་དུས་གཙང་བདེ་རྟག་རྟག་འཛིན་པའི་འཛིན་པ་སྐྱེ་དགོས་ཀྱི་ཡོད་ན་ནི་ཧ་ཅང་ཐལ་འགྲོ་གི། དེ་ཡིན་ཙང་ཡང་དེ་བཞག་ན་འགྲིག་གི་མི་འདུག་མ་ཟད་ནི་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་ཡང་མ་རིག་པ་སྐྱེ་དགོས་རེད། གཙང་བདེ་རྟག་རྟག་འཛིན་པའི་འཛིན་པ་ཡང་ཨ་ནི་བཞག་ན་ཡང་འགྲིག་གི་མི་འདུག་འདི་གང་ཡིན་ན་དགེ་བཤེས་ལགས་གསལ་བཤད་གནང་རོགས་བྱེད་ཞུ། ལགས་སོ། ད་དགེ་བཤེས་ལགས་ཀྱི་དྲི་བ་དེ། འཁོར་བའི་རྩ་བ་བྱེད་པའི་མ་རིག་པའི་གི་གཉེན་པོ་ལ་མི་རྟག་སོགས་16་གང་ག་སྒོམ་དགོས་རེད་པས་ཟེར་ཏེ། དེ་བྱེ་བྲག་སྨྲ་བའི་ལུགས་ལ་གཞི་བཞག་བྱས་ན་མི་རྟག་སོགས་16་ཆ་ཚང་སྒོམ་དགོས་རེད་ཞུ་ཡ་ཡིན། ག་རེ་ཟེར་ན་འཁོར་བའི་རྩ་བ་བྱེད་པའི་མ་རིག་པ་དེ་གང་ཟག་བདག་འཛིན་དེ་འཇིག་ལྟ་བཟོ་འདྲ་དེ་བཞག་གི་མི་འདུག་ཨ། བྱེ་བྲག་སྨྲ་བའི་ལུགས་ལ་རྨོངས་ཙམ་ཟེར་མཁན་དེ་གནས་གང་དང་གང་ལ། བླང་དོར་གྱི་གནས་གང་དང་གང་ལ་རྨོངས་ཙམ་གྱི་འདུག་དེ་འདྲའི་རྨོངས་ཙམ་ཅི་ཙམ་བར་དུ་ལྡོག་པ་ལ་ཨ་ནི། དེ་གི་རྨོངས་པ་གི་ལོག་ཕྱོགས་སེལ་བ་ཟེར་ཡ་དེ་གནས་ལུགས་མང་པོ་ཅིག་ལས་ཨ་ནི་གནས་ལུགས་ཤེས་པའི་མི་རྟག་སོགས་16་ཤེས་པའི་ཤེས་རབ་ཅིག་གིས་སེལ་དགོས་ཀྱི་འདུག་དེ་ཡིན་ཙང་། གྲུབ་མཐའ་གོང་མ་ནང་བཞིན་གྱི་འཁོར་བའི་རྩ་བ་བྱེད་པའི་མ་རིག་པ་ལ་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་འགལ་ཟླ་ཏག་ཏག་ཁ་ཐུག་དེ་བཞག་གི་མི་འདུག་མ་རིག་པ་དེ་སྤྱིར་རྨོངས་ཙམ་ལ་བཞག་ཚར་བ་ཡིན་ཙང་དེ་རྨོངས་པ་ལྡོག་པའི་ཆེད་དུ་མི་རྟག་སོགས་16་མཐའ་དག་སྒོམ་དགོས་ཡ། མཐོང་ལམ་སྐད་ཅིག་15་གི་ཡང་རྣམ་པ་གཅིག་མ་ཡིན་པ་གང་ག་སྒོམ་དགོས་ཡ། ཨ་ནི་དེ་འདྲའི་ཅིག་ཡོང་གི་འདུག་དྲན་གྱི་འདུག་དེ་ནས་དགེ་བཤེས་ལགས་ཀྱི་དྲི་བ་གཅིག་དེ་ད། མ་རིག་པ་དེ་གི་ད། འཁོར་བའི་རྩ་བ་བྱེད་པའི་མ་རིག་པ་རྨོངས་ཙམ་གྱིས་སེལ་བ་ཟེར་ཡ་གྱི་ལུང་དྲངས་གནང་སོང་། དེ་ཏན་ཏན་རེད། སེལ་ཟེར་ཡ་དེ་ཡང་གནས་ལུགས་གཅིག་ལས་སེལ་བའི་སྐད་ཆ་མ་ཡིན་པ་བྱས། བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་རགས་པའི་མི་རྟག་སོགས་16་གི་གནས་ལུགས་ཤེས་པའི་སེལ་བ་བློ་དེ་འདྲ་ཅི་རིགས་ཀྱིས་བྱས་ནས་ཕར་གཉེན་པོ་ལྡོག་དགོས་ཡ་དེ་འདྲ་གསུང་གི་འདུག་དེ་ནས་ད་ལྟ་གང་ཟག་བདག་འཛིན་དེ་གི་ག་རེ་ཡིན་ན་ང་ཚོ་ཚུལ་མིན་ཡིད་བྱེད། དེ་ལ་ཡ་ག་འདྲ་ཅིག་དགོས་རེད་གསུང་ཡ་ཅིག་འདུག་ད་དེ་ང་རང་བསམ་ཚུལ་བྱས་ན་ཡིན་ན། གྲུབ་མཐའ་གོང་མ་བྱས་པ་ཡིན་ན་བདག་འཛིན་གྱི་རྒྱུ་ལ་ཆོས་ཀྱི་བདག་འཛིན། གང་ཟག་བདག་འཛིན་གྱི་རྒྱུ་ལ་ཆོས་ཀྱི་བདག་འཛིན། དེ་འདྲས་ཀྱིས་མ་གཏོགས་པ། གང་ཟག་བདག་འཛིན་གྱི་རྒྱུ་ལ་ཚུལ་མིན་ཡིད་བྱེད་ཟེར་གྱི་གཙང་བདེ་རྟག་བདག་འཛིན་པའི་འཛིན་པ་ཅིག་སྔོན་དུ་འགྲོ་དགོས་ས་མ་རེད་དྲན་གྱི་འདུག་འོ་ལགས་སོ། དེ་ལགས་སོ། འོ་ན་ཐུགས་རྗེ་གནང་། ད་བགྲོ་གླེང་གསུང་བཤད་གནང་མཁན་གཉིས་པ། རྒྱུད་སྨད་དགེ་བཤེས་བསོད་ནམས་བློ་གྲོས་མཆོག་བརྗོད་གཞི་གསང་སྔགས་རྡོ་རྗེ་ཐེག་པའི་སྐོར། དུས་ཚོད་སྐར་མ་15། ད་རྒྱས་སྤྲོས་མེད་པ་དང་ཚིག་ཉུང་ལ་དོན་ཟབ་པོ། དུས་ཚོད་དང་འཚམ་པའི་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། གསུང་པར་ཁ་ཕྱེ་མེད་ན་ཁ་ཕྱེ་རོགས་གནང་། འོ་ལགས་སོ། རིང་འདིར་མདོ་སྔགས་བགྲོ་གླེང་ཚོགས་འདུའི་ཐོག་ཆེད་བཅར་བཀའ་དྲིན་བསྐྱངས་པའི་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཨ་ནི་བ་སི་གུས་པ་ཆེན་པོས་ཞུ་བ་ཡིན། ད་དེ་རིང་འདི་ངའི་ཐོག་གི་ད་བརྗོད་གཞི་དེ་མདོ་དང་སྔགས་གཉིས་ཀྱི་ནང་ནས་ད་སྔགས་རེད་ཤག་ད་འདི་གཙོ་ཆུང་ནང་ལ་ད་རྩ་བའི་ས་བཅད་ད་ལྔ་འདྲ་བོ་ཞིག་རེད། ཨ་ནི་དང་པོ་དེ་ཨ་ནི་སྤྱིར་མདོ་དང་སྔགས་གཉིས་ཀྱི་ད་ཁྱད་པར་ག་རེ་ཡོད་མེད། ད་དེ་ལ་མཁས་པའི་བཞེད་ཚུལ་མི་འདྲ་བ་མང་པོ་ཡོང་གི་འདུག་ད་དེའི་ནང་ལ་གཙོ་བོ་རང་ལུགས་ཀྱི་ད་མདོ་སྔགས་གཉིས་ཀྱི་ཁྱད་པར་འབྱེད་ཚུལ། ཨ་ནི་གཙོ་བོ་ཁུངས་དང་དེ་དག་གི་སྒྲུབ་བྱེད། འོ་ད་དེ་བྱས་བྱས། ད་ས་བཅད་གཉིས་པ་དེ་ད་སྔགས་དེ་ལ་ཡང་ད་རྒྱུད་སྡེ་བཞི་ད་སྤྱིར་བཏང་དེ་ལ་དབྱེ་སྒོ་ཕྱེ་ཚུལ་ད་མང་པོ་ཞིག་ཡོད་པའི་ནང་ནས་ད་རང་ལུགས་གཙོ་བོ་ཨ་ནི་རྒྱུད་སྡེ་བཞི་བཤད་ཚུལ་དེའི་ད་ཁུངས་གཙོ་བོ་ག་རེ་ཡིན་མིན་དང་། འོ་ད་དེ་ལ་བརྟེན་ནས་གཙོ་བོ་ཕར་ལ་འདི་ལ་ཁྱབ་པ་ལག་ཏུ་བྱས་པའི་གདུལ་བྱ་དབང་པོ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ཨ་ནི་ཤིན་ཏུ་ཆེན་པོ་ཟེར་ནས་ད་དེའི་ངོས་ནས་ད་གཙོ་བོ་རྒྱུད་སྡེ་བཞི་བཤད་ཚུལ། ད་ས་བཅད་གསུམ་པ་དེ་ད་བྱ་བྱེད་གཉིས་ལ་ད་ལྡོག་བྱེད་ཡིན་པའི་སྐོར་དེ་རེད། ད་རྩ་བའི་ད་སྔགས་རིམ་ཆེན་པོ་ནང་དེ་ལ་ལྡོག་བྱེད་མང་པོ་འདུག་བོད་སྔ་རབས་པ་ཁ་ཅིག་གིས་ད་བྱ་རྒྱུད་ལ་ལྡོག་བྱེད་མེད་པ། ད་གཙོ་བོ་དེ་ཡེ་ཤེས་རྡོ་རྗེ་འཁོར་ལོས་བསྒྱུར། ད་དེ་ཁུངས་དྲངས་ནས་འོ་དེ་འདྲ་ཞིག་འདོན་ཡོང་གི་འདུག་ད་རང་ལུགས་ད་གཙོ་བོ་རྗེ་རིན་པོ་ཆེའི་སྔགས་རིམ་ཆེན་པོ་རེད། ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པའི་གི་ད་རྒྱུད་སྡེ་ཕྱི་ནང་། འོ་ད་དེ་གཉིས་ཀྱི་ད་དཔེ་བྱ་བྱེད་གཉིས་ལ་ད་ལྡོག་བྱེད་ཡོད་པ་དེ་ལུང་དང་རིགས་པ། འོ་ད་དུ་མའི་སྒོ་ནས་འགྲེལ་ཡིན་ཙང་ད་དེ་གི་སྒྲུབ་ཚུལ་སྐོར་དེ་བྱས། ད་ས་བཅད་བཞི་པ་དེ། ད་ཡོད་དོ་གསུམ་ལྡན་གྱི་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟབ་གནད་ག་རེ་ག་རེ་ཡིན་མིན་འོ་ད་དེའི་སྐོར་དེ་རེད། ད་ས་བཅད་ལྔ་པ་དེ་ད་ཡོད་དོ་གསུམ་ལྡན་གྱི་ད་ཡ་མ་བྲལ་བ་ཉམས་སུ་ལེན་ཚུལ། འོ་བྱས་ཙང་ད་དེ་ས་བཅད་ལྔ་འདྲ་བོ་ཞིག་ད་བཤད་ཡོད། ད་དེའི་ནང་ལ་ད་ལྟ་ངས་ད་གཙོ་གཞུང་ན་ཡོད་པ་ནང་བཞིན་ད་དེའི་ནང་ལ་གཙོ་བོ་ད་ཡོད་དོ་གསུམ་ལྡན་གྱི་ཐུན་མོང་མ་ཡིན་པའི་ཟབ་གནད་ག་རེ་ག་རེ་ཡོད་མེད་དང་། ཨ་ནི་ཡོད་དོ་གསུམ་ལྡན་གྱི་རང་རང་གི་ཐུན་མོང་མ་ཡིན་པའི་ད་དེ་ཉམས་སུ་ལེན་ཚུལ། འོ་ད་དེ་གཉིས་དེ་ད་གཉིས་དེ་ཞིག་ད་མ་སོ་སོ་བློ་ལ་དགོངས་འཆར་ཞིག་ན་དྲན་སོང་། ད་དེ་ཡང་ད་གཙོ་བོ་དང་པོ། ད་ཡོད་དོ་གསུམ་ལྡན་གྱི་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་ཟེར་ཏེ། ད་འཇིགས་བྱེད་སྔོན་འགྲོ་དང་གསང་བ་འདུས་པ་ད་དེ་དངོས་གཞི། ད་བདེ་མཆོག་ཁ་སྐོང་བོགས་འདོན་གྱི་ཚུལ་དུ་ད་ཉམས་སུ་ལེན་ཚུལ་ཞིག་འོ་དེ་ནས་གསུངས་ཡོང་གི་འདུག་ད་དེའི་ནང་ནས་ལས་ད་གཙོ་བོ་འཇིགས་བྱེད་སྔོན་འགྲོ་ཡིན་པའི་རྒྱུ་མཚན་དེ། ད་ང་ཚོ་སྙིགས་མའི་དུས་འདི་ད་འཚང་རྒྱ་བ་ལ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ་བྱེད་པ་ལ། ཨ་ནི་དེ་མ་ཡིན་པའི་ཕྱི་རྟགས་འཇོམས་པ་ལ་གཤིན་རྗེ་གཤེད་འཇིགས་བྱེད་ཀྱི་རྣམ་པ་བསྟན་ཡིན་ཟེར་ན་དེའི་ཆ་ནས་ད་སྒྲུབ་པ་པོ་རང་ཉིད་ད་ཚེ་ཡི་བར་ཆད་ཞི་བ་དང་། ད་དེ་འདྲའི་གོ་ས་དེ་གི་གསང་བ་འདུས་པའི་དངོས་གཞི་ལ་ཕར་ད་ཉམས་ལེན་ལ་འཇུག་པ་བྱེད་པ་ལ། ད་བྱས་ཙང་ད་དེ་ལ་ཐུན་མོང་མ་ཡིན་པའི་ཁོ་རང་གི་རྒྱུད་ལ་ད་ཤེས་རབ་ཕུལ་དུ་བྱུང་བ་དང་དབང་པོ་རྣོན་པོ་ཞིག་དགོས་ཡིན་ཙང་ནས། ད་འཇིགས་བྱེད་ཀྱི་ཐུན་མོང་མ་ཡིན་པའི་ཟབ་གནད་ཟེར་ན་མི་འདུག་གཙོ་བོ་དེ་ཨ་ནི་རྒྱུད་སྡེ་ད་བདེ་མཆོག་དང་ད་གསང་བ་འདུས་པ་ལ་མེད་པའི་ཟབ་གནད་གཙོ་བོ་བྱས་ཏེ། ད་སྐུ་ལ་ཨ་ནི་འཇམ་དབྱངས་ཀྱི་ད་ཞི་ཁྲོ་གཉིས་ཀ་ཡོད་ཙང་ནས་ད་ཞི་ཁྲོ་དགྲ་བྲོ་གི་ད་ཐུན་མོང་མ་ཡིན་པའི་ཟབ་གནད་འོ་ད་དེའི་ངོས་ནས་ད་སྒྲུབ་པ་པོ་རང་ཉིད་ཤེས་རབ་ཆེ་བ་དང་། འོ་ད་སྙིགས་མའི་གི་དུས་འདི་ལ་ད་མི་དང་མི་མ་ཡིན་ལ་སོགས་པ་ད་བར་ཆད་མང་པོ་ཡོད་ཙང་ནས་ད་བར་ཆད་དེ་སེལ་ཡ་ལ་ད་འཇིགས་བྱེད་ཀྱི་སྔོན་འགྲོ་གཙོ་བོ་འདྲ་བོ་དེ་ད་ཐུན་མོང་མ་ཡིན་པའི་ད་ཁྲོ་ཆུ་གསུམ་པོ་འོ་ད་དེ་ཡིན་ཙང་ནས་ད་དེའི་ཆ་ནས་ད་འཇིགས་བྱེད་ཁོ་རང་གིས་ད་ད་ལྟ་གསང་བ་འདུས་པ་དངོས་གཞི་ལ་འཇུག་པ་བྱེད་པ་ལ་ད་སྔོན་འགྲོ་གི་ཚུལ་དུ་ད་འོ་ད་ཉམས་སུ་ལེན་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ད་དེ་ཡིན་ཙང་རེད། ད་ལྟ་མདོར་ན་དེའི་ནང་གཙོ་བོ་ད་ཕྱིའི་བར་གེགས་སེལ་བ་ལ། འོ་ད་ཞི་ཁྲོ་དགྲ་བྲོ་སྒོམ་དགོས་པ་དང་། ནང་གི་རང་ཉིད་ཀྱི་ཤེས་རབ་དེ་གོང་འཕེལ་དུ་ཡང་འགྲོ་བ་བྱེད་པ་ལ། ད་གཙོ་བོ་དེའི་ནང་ལ་ད་ག་རེ་ཟེར་དགོས་རེད། འོ་ད་ཞི་ཁྲོ་དགྲ་བྲོ་སྒོ་ནས་ད་སྒོམ་དགོས་ཡས་དང་། ཕྱིའི་གེགས་སེལ་ལ་ཐུན་མོང་མ་ཡིན་སྲུང་འཁོར་སྒོམ་དགོས་པ། འོ་ད་དེ་གཉིས་འདི་ད་ལ་གསང་བ་འདུས་པའི་གི་ད་དངོས་གཞི་འཇུག་པ་ལ་ད་མེད་ན་མི་འགྱུར་བ། འོ་ད་དེ་འདྲ་ཞིག་ད་དེའི་ཆ་ནས་ད་འཇིགས་བྱེད་དེ་སྔོན་འགྲོ་གི་ཚུལ་དུ་ད་ཉམས་སུ་ལེན་ཚུལ་དེ་འོ་ད་དེ་འདྲ་ཞིག་མཛད། དེ་ཡིན་པ་ཡོད་ད། རྗེ་རིན་པོ་ཆེ་གི་གསུང་རྗེ་བཙུན་རེད་མདའ་བ་ལ་ཕུལ་བའི་མན་ངག་འོ་ད་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྡེ་གསུམ་གཉིས་ཀྱི་བསྐྱེད་རྫོགས་ཀྱི་ལམ་རྒྱུད་ལ་བཤད་པ་ལ་འགལ་རྐྱེན་ཕྲ་ཞིང་། མཐུན་རྐྱེན་མཆོག་ཏུ་ཐུན་མོང་དངོས་གྲུབ་སྒྲུབ་པར་བྱེད་པ་ལ་ཡི་དམ་འཇིགས་བྱེད་འདི་ལ་ངེས་པར་བྱ་དགོས་ཏེ་ཟེར་འོ་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་དེས་མ་ཚད་ད་ལྟ་རྗེས་སུ་མན་ངག་དེ་ནང་ལ། དཔལ་རྡོ་རྗེ་འཇིགས་བྱེད་འདི་ལ་ང་རྒྱལ་དང་ལྡན་ཞིང་ཐུགས་རྗེའི་རྣལ་འབྱོར་ལ་གནས་ན། འོ་ག་ས་དེ་འདྲ་བའི་གེགས་དང་བྲལ་ཞིང་། ཨ་ནི་རང་གི་འབྲས་བུ་བྱང་ཆུབ་ཐོབ་པ། ཨ་ནི་ག་ས་འཇོམས་པ་རྩ་ཚིག་རྒྱུད་དུ་མ་ལས་གསུངས་པའི་སྙིགས་མའི་དུས་འདི་ངེས་པར་དུ་བསྟེན་དགོས་སོ་ཟེར་བ་ད་བྱས་ཙང་སྔོན་གྱི་སྐྱེས་བུ་དམ་པ་མང་པོས་ཀྱི་ད་ཡི་དམ་གཤིན་རྗེ་ད་འཇིགས་བྱེད་འདི་ལ་ད་མ་བསྟེན་པ་ཕལ་ཆེ་བ་མེད་ཡིན་ཙང་ད་རྒྱུ་མཚན་གཙོ་བོ་དེའི་ཐོག་ནས་ཡིན་ཙང་རེད། ད་གསང་བ་འདུས་པ་དེ་ད་གཙོ་བོ་དེའི་ནང་ལོགས་ལ་ད་དངོས་གཞི་ཆགས་ཡོང་ད། ད་ཁོ་ཕ་གཅིག་ཡིན་ཙང་ནས་གཙོ་བོ་ད་རྫོགས་རིམ་གྱི་སྐབས་སུ་ད་གཟུགས་སྐུ་གི་ཐུན་མོང་མ་ཡིན་པའི་རྒྱུ། ད་གཙོ་བོ་ད་དག་མ་ཐོབ་ཀྱི་སྒྱུ་ལུས་སྐུ་དེ་རྩལ་དུ་བཏོན་པ་དང་། ད་བསྐྱེད་རིམ་སྐབས་སུ་གཙོ་བོ་སྐུ་གསུམ་ལམ་བྱེད་ད་རྒྱས་པར་གྱི་བསྟན་ཡིན་ཙང་ནས་འོ་ད་དེའི་ཆ་ནས་ད་དངོས་གཞི། འོ་ད་དེ་འདྲ་བཞག་ཡོང་གི་འདུག་ད་གསང་བ་འདུས་པ་ད་སྐུ་གསུམ་ལམ་བྱེད་དེ་ད་སྔགས་ཀྱི་ལམ་གྱི་སྙིང་པོ་འདྲ་བོ་དེ་ཡིན་ཙང་ནས་ད་གསང་བ་འདུས་པ་འདི་གི་ད་ཆོ་གའི་ད་ཚིག་རེ་རེ་ནས་ད་རྒྱག་མི་དགོས། གང་ལྟར་ཡིན་ནའི་ཕར་ལ་རགས་པ་ཉེར་ལྔ་དང་ལྷ་ཐུན་རིན་དུ་བཞག་ནས་ད་ཕར་ཨ་ནི་ད་རྒྱས་ཤིང་རྒྱས་པར་བསྟན་པ་ད་དེ་འདྲའི་ཞིག་ད་རྒྱ་ཆེ་བ་དང་སྤུས་དག་པ། ཨ་ནི་གསང་བ་འདུས་པ་འདི་ལས་ལྷག་ཅིག་ད་རྒྱུད་སྡེ་གཞན་འཇིགས་བྱེད་དང་ད་བདེ་མཆོག་གཞན་སུ་ལ་མེད་པའི་ད་ཐུན་མོང་མ་ཡིན་པ་ཞིག་འོ་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་ད་དེ་ཡིན་ཙང་ནས་ད་གསང་བ་འདུས་པའི་སྐབས་སུ་ད་སྐུ་གསུམ་ལམ་བྱེད་ཀྱི་ཐུན་མོང་མ་ཡིན་པ་ཞིག་གསུངས་ཡོང་དེ་དང་ད་རྫོགས་རིམ་སྐབས་སུ་སྐུ་གསུམ་ལམ་བྱེད་ཀྱི་ཐུན་མོང་མ་ཡིན་པ་ད་དེ་གཉིས་ཡང་ད་ཕར་ལ་གཞུང་བཞི་ཤེས་བྱའི་བར་དོ་གསུམ་པོ་དེ་ད་གཞུང་ཚིག་མི་འདྲ་བ་ཞིག་ཡོང་གི་འདུག་ད་གསང་བ་འདུས་པའི་སྐབས་སུ་གཙོ་བོ་ད་སྐུ་གསུམ་ལམ་བྱེད་དེ་ད་མོས་པ་གཙོ་བོ་བྱས་ནས་སྒོམ་ཡིན་ཙང་ནས། ད་གཞུང་བཞི་ཤེས་བྱའི་བར་དོ་གསུམ་པོ་དེ་ད་མངོན་གྱུར་བ་ཙམ་པ་སྤངས་པ་མ་གཏོགས་ད་ས་བོན་དང་བཅས་པ་དེ་སྤོང་ཐུབ་མི་འདུག་ད་གཞུང་བཞི་ཤེས་བྱའི་བར་དོ་སུ་ད་དངོས་སུ་པ་ད་སྦྱངས་པ་བྱེད་མཁན་དེ་ད་རྫོགས་རིམ་སྐབས་སུ་ད་སྐུ་གསུམ་ལམ་བྱེད་ཐུན་མོང་མ་ཡིན་པ་འོ་ད་དེ་གསུངས་འདུག་ཅིང་། ད་ས་བོན་མཐར་ཐུག་དཔེའི་འོད་གསལ་དེ་གི་ད་གཞུང་བཞི་འཆི་བ་དེ་ད་དངོས་སུ་སྦྱངས་པ་བྱེད། མ་དག་པའི་སྒྱུ་ལུས་དེ་གི་ཨ་ནི་གཞུང་བཞི་བར་དོ་དེ་དངོས་སུ་སྦྱངས་པ་བྱེད། ད་གཞན་དོན་དུ་རགས་པའི་སྤྲུལ་སྐུ་བཟུང་བ་ད་སྒྱུ་ལུས་དེ་གཙོ་བོ་བེམ་པོ་ཉིད་དུ་ཚུལ་ཞུས་པ་དེ་གི་ད་གཙོ་བོ་ད་ གཞིའི་དབྱེ་བ་དེ་བྱུང་བ་བཤད། དེ་འདྲའི་གི་སྦྱོར་བཞི་ཤེས་བྱའི་བར་དོ་ཟེར་ནས་བྱུང་བ་ལ་བརྟེན་ནས་ད་འབྲས་བུ་འཆི་བསླུ་སྐུ་གསུམ་དེ་འོ་ད་འགྲུབ་པ་ཞིག་ཡོང་གི་འདུག་བ། བྱས་ཙང་ད་དེ་གསང་བ་འདུས་པའི་ཐུན་མོང་མ་ཡིན་པའི་ད་ཟབ་གནད་དང་གཙོ་བོ་གཅིག་ད་གཟུགས་སྐུའི་རིང་དུ་རྒྱུ་གཙོ་བོ་དག་མ་ཐོབ་སྒྱུ་ལུས་ཀྱི་རྩལ་དུ་བསྟན་པ་དང་། ད་གཙོ་བོ་སྐུ་གསུམ་ལམ་བྱེད་དེ་ཡིན་སོང་ཙང་ནི་ད་གསང་བ་འདུས་པ་དེ་དངོས་གཞི་བྱ་དགོས་པའི་རྒྱུ་མཚན་འོ་ད་དེ་ཡིན་ཙང་རེད། དེ་འདྲའི་གི་གསང་བ་འདུས་པའི་ད་གི་ཟབ་གནད་འདི་ད་ཕར་བཞག་ནས་རྒྱུད་སྡེ་ག་འདྲ་ཞིག་ལ་ཉམས་སུ་ལེན་པ་ཡིན་ན་ཡང་མཆོག་གི་ད་མཆོག་གི་དངོས་གྲུབ་དེ་འགྲུབ་མི་ཐུབ་ཟེར་འོ་དེ་འདྲ་གསུངས་འདུག་ད་འདུས་པ་གི་ཡིན་ན་ཁྱད་པར་འབྱེད་པའི་སྐབས་དེ་ལ་ད་རྒྱུ་གསང་བ་སྒྲུབ་པ་ནང་ལ། དཔལ་ལྡན་འདུས་པ་ཡོངས་སྤངས་ནས། རྣམ་རྟོག་དུ་མས་བརྟགས་པ་ཡིས། རྨོངས་པ་དངོས་གྲུབ་འདོད་བྱེད་པ། མཁའ་ལ་ཁུ་ཚུར་རྡེབ་པ་དང་། སྨིག་རྒྱུ་ཆུ་ལ་ལྟུང་བ་བཞིན་ཟེར་འོ་དེ་འདྲ་གསུངས་ཡོང་གི་འདུག་བྱས་ཙང་ད་ཕར་ན་གསང་བ་འདུས་པའི་ཟབ་གནད་དེ་ཕར་བཞག་ནས་ད་རྒྱུད་སྡེ་གཞན་ག་འདྲ་ཞིག་ལ་འཇུག་པ་ཡིན་ན་ཡང་ད་དེ་གི་མཆོག་དངོས་གྲུབ་མི་འགྲུབ། དཔེར་ན་ཨ་ནི་རྐང་པས་རྡུང་བའི་གང་ཟག་དེ་གིས་སྨིག་རྒྱུ་ཆུ་ཡིས་རྐང་སེལ་མི་ནུས་པ་བཞིན་འོ་ད་དེ་འདྲའི་དཔེ་སྦྱར་ནས་གསུངས་ཡོང་། ད་ག་ནང་བཞིན་ཨ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་གི་འབྲས་གསལ་གྱི་ནང་ལོགས་ལ་ཨ་ནི་ཐུབ་པ་ཆེན་པོ་ཆེན་པོ་བརྒྱད་ཁྲི་བཞི་སྟོང་གསུངས་གནང་ཅིང་། དཔལ་ལྡན་འདུས་འདི་གནད་ཡོད་དེ། དེ་བས་འདི་ནི་རྒྱུད་ཀྱི་རྩེ་ཟེར་འོ་ད་བྱས་ཙང་ཆེན་པོ་84000་གི་ལམ་གྱི་ཨ་ནི་གནད་ཆ་ཚང་བ་ཞིག་ད་དཔལ་གསང་བ་འདུས་པ་འདིའི་ནང་ལ་ད་ཚང་ཡོད་པ་དང་། ད་ག་ནང་བཞིན་ད་གཟུགས་སྐུ་གི་ད་རིང་དུ་ཐུན་མོང་མ་ཡིན་པའི་རྒྱུ་ད་གཙོ་བོ་དེ་རྩལ་དུ་བསྟན་ཡོད་དེ་ནི་རྒྱུ་ཐམས་ཅད་ཀྱི་རྒྱལ་པོ། རྒྱུད་སྡེ་ཀུན་གྱི་རྩ་བ། མདོ་སྡེ་ཀུན་གྱི་ཟ་མ་ཏོག་འོ་ད་དེ་འདྲ་གསུངས་ཡོད་འདུག་ད་ག་ནང་བཞིན་ད་ང་ཚོ་གཞུང་ཆེན་བཀའ་པོད་ལྔ་ལ་ག་འདྲ་ཞིག་སྦྱོང་བ་བྱས་པ་ན་ཡང་ད་བསྒྲུབ་བྱ་འདྲ་བོ་དེ་གཙོ་བོ་ཨ་ནི་སྙིང་པོ་འདྲ་བོ་དེ་སྔགས། དེའི་ནང་ནས་ད་སྔགས་བླ་མེད། བླ་མེད་ནང་ནས་ད་དཔལ་གསང་བ་འདུས་པ་འདི་རྒྱལ་མཚན་གྱི་ཏོག་ལྟ་བུ་ད་འདི་ཡིན། བྱས་ཙང་ད་འདི་ལ་ད་ཐོས་བསམ་མ་བྱས་པ་ཡིན་ན་ད་གཞུང་ཆེན་བཀའ་པོད་ལྔ་ག་འདྲ་ཞིག་བྱུང་བ་ཡིན་ན་ཡང་རྒྱལ་ཡིག་ད་མདོ་སྔགས་ཡོངས་རྫོགས་རྒྱ་ཡི་གོ་མི་ཆོད་ཟེར་འོ་ད་དེ་འདྲ་གསུངས་ཡོད་འདུག་ད་ད་ལྟ་གསང་བ་འདུས་པ་འདི་གི་ད་གཞུང་འདི་ལ་ཐོས་བསམ་རྣལ་མ་ཅིག་བྱས་པ་ཡིན་ན་མདོ་སྔགས་ཡོངས་རྫོགས་ད་གོ་ཆོད་པ་དང་འདྲ་ཟེར། ད་པའི་ཐ་སྙད་དེ་དེ་ཙམ་མ་འདྲ་བ་མ་གཏོགས་ད་ཕར་ལ་པའི་བདེ་བླག་ཏུ་ད་རྒྱུད་སྡེ་གཞན་དེ་འོ་ནི་ཤེས་པ་འོ་ད་དེ་འདྲའི་གི་ཁྱད་ཆོས་གསུངས་ཡོད་འདུག་འོ་ད་དེ་འདྲའི་ཞིག་གི་ཆ་ནས་ད་གསང་བ་འདུས་པ་དེ་ད་ང་ཚོ་གཙོ་བོ་ད་རྒྱལ་མཚན་གྱི་ཏོག་ལྟ་བུ་ད་དངོས་གཞི་བྱ་དགོས་པའི་རྒྱུ་མཚན་དེ་འདྲ་ཅིག་བྱས། ད་བདེ་མཆོག་གི་ད་ཟབ་གནད་ཐུན་མོང་མ་ཡིན་པ་དེ་གཙོ་བོ་ད་མ་རྒྱུད་ཡིན་ཙང་ནས་གཙོ་བོ་གེ་སར་རྩལ་དུ་བསྟན་པ་དང་། ད་དེའི་གི་གཙོ་བོ་དགའ་བཞི་འདྲེན་ཚུལ་དེ་ད་ཟབ་གནད་ཐུན་མོང་མ་ཡིན་པ་གསུངས་ཡོང་གི་འདུག་གསང་བ་འདུས་པའི་སྐབས་སུ་ད་བར་ན་དགའ་བཞི་འདྲེན་ཚུལ་གསུང་གི་ཡོད་རེད་དེ། ཡིན་ན་ད་དེ་ལས་ཟབ་པའོ། ད་དེ་ཟབ་གནད་ཆེ་བ་ད་བདེ་མཆོག་སྐབས་སུ་ད་དགའ་བཞི་འདྲེན་ཚུལ་ཞིག་འོ་ད་དེ་ནས་གསུངས། ད་དེ་ཚོ་ཆོ་གའི་ཚིག་ལ་སྦྱར་མི་དགོས་ཀྱི། གང་ལྟར་ཡིན་ནི་ཕར་ལ་སྙིང་ག་དང་ད་མགྲིན་པ་དང་ད་ལྟེ་བ་དེ་ཚོ་ལ་སྔགས་འཁོར་བཀོད་ནས་ད་ཡིན་ལ་མི་བྱུང་སའི་རིམ་པ་ཞིག་མར་བབས་པ་ལ་བརྟེན་ནས་ད་སྙིང་གའི་གི་སྔགས་དེ་ཚོ་ལ་མར་བྱུང་སའི་བབས་པ་དེ་ལ་བརྟེན་ནས་ཕར་ལ་དགའ་བ་བརྟན་པ་དང་རིང་བ་དང་བདེ་གཤེགས་ཆེ་བ། འོ་ད་དེ་འདྲའི་གི་ཟབ་གནད་ཐུན་མོང་མ་ཡིན་པ་ཞིག་གསུངས་ཡོང་གི་འདུག་བྱས་ཙང་ད་དེ་འདྲའི་གི་ད་ཟབ་གནད་ད་ད་ལྟ་ཡི་དམ་གསང་བདེ་འཇིགས་གསུམ་རང་རང་གི་ཐུན་མོང་མ་ཡིན་པའི་ཟབ་གནད། འོ་ད་དེ་འདྲའི་ཞིག་ཡིན་ཙང་ནི་དེ་འདྲའི་གི་ད་དཔེར་ན་འཇིགས་བྱེད་ཀྱི་ཐུན་མོང་མ་ཡིན་པའི་ཟབ་གནད་གཙོ་བོ་དེ། འཇིགས་བྱེད་ཀྱི་ཐུན་མོང་མ་ཡིན་པའི་གཙོ་བོ་ཟབ་གནད་དེ་ད་ཞི་ཁྲོ་སྒྲ་སྒྲོགས་དེ་རེད། ད་ག་རེ་ཟེར། གསང་བ་འདུས་པའི་གི་ད་ཐུན་མོང་མ་ཡིན་པའི་ཟབ་གནད་གཙོ་བོ་དེ་ད་ཕར་ལ་སྒྱུ་ལུས་དང་ད་སྐུ་གསུམ་ལམ་བྱེད་སྐོར་དེ་དེ་ཡིན་ཙང་ནི། ད་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཟབ་གནད་དེ་དགའ་བཞི་འདྲེན་ཚུལ། འོ་ད་དེ་གསུམ་པོ་དེ་ད་གང་ཟག་གཅིག་གི་རྒྱུད་ལ་ཚུར་ཉམས་ལེན་དུ་ད་སྒྲུབ་དགོས་དུས། འོ་ད་དེ་འདྲའི་ཅིག་ལ་ད་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་ལེན་ཟེར་ཞིང་། འོ་ད་དེ་འདྲའི་ཞིག་གོ་ཡིན་ས་རེད། ད་གསང་བ་འདུས་པ་གི་ཟབ་གནད་དེ་ཕར་བཞག་ནས་ད་འཇིགས་བྱེད་དང་ད་བདེ་མཆོག་གི་དེ་ཟབ་གནད་ག་འདྲ་ཞིག་ལ་ཉམས་སུ་ལེན་པ་ཡིན་ན་མཆོག་གི་དངོས་གྲུབ་འགྲུབ་མི་ཐུབ་པ་དང་། ད་ད་ག་ནང་བཞིན་ད་གསང་བ་འདུས་པའི་ཟབ་གནད་གཅིག་པོ་ཞིག་ཉམས་སུ་ལེན་ནས་ད་འཇིགས་བྱེད་ཀྱི་ཐུན་མོང་མ་ཡིན་པའི་ཟབ་གནད་དེ་ཕར་བཞག་ན་ཡང་ད་དེ་གི་མཆོག་དངོས་གྲུབ་འགྲུབ་མི་ཐུབ་པ། གང་ལྟར་ཡིན་དེ་འདྲའི་གི་ད་ཐུན་མོང་མ་ཡིན་པའི་ཟབ་གནད་གསུམ་པོ་དེ་གང་ཟག་གཅིག་གི་ད་རྒྱུད་ལ་ཚུར་ཉམས་ལེན་དུ་སྒྲུབ་དགོས་དུས་ད་འབྲས་བུ་ཟུང་འཇུག་ཐོབ་པ་ལ་ད་ཐབས་ཚང་ལ་མ་ནོར་བ་ལམ་ཆ་ཚང་བ་ཞིག་དེ་ནས་ད་དེ་འགྲོ་དེ་འོ་ད་དེ་འདྲ་ཞིག་གསུངས་ཡོད། ད་མདོར་ན་ད་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་གེ་སར་དེ་འདྲའི་གི་མི་སློབ་པའི་ཟུང་འཇུག་དེ་ཐོབ་པར་བྱེད་པ་ལ་གོང་དུ་ཟུང་དུ་འཇུག་རྒྱུ་ཡ། ཨ་ནི་ད་སྒྱུ་ལུས་དང་ཨ་ནི་གེ་སར་གཉིས་དེ་སྔོན་དུ་ད་ལམ་དུས་ཀྱི་གནས་སྐབས་སུ་སྒྲུབ་དགོས་ཡིན་ཙང་ནི། སྒྱུ་ལུས་ཚུལ་དུ་ཐོབ་པར་བྱེད་ན་ཕ་རྒྱུད་གསང་བ་འདུས་པ་དེ་ལ་ངེས་པར་དུ་བསྟེན་དགོས་པ་དང་། གེ་སར་ཚུལ་དུ་ཐོབ་པར་བྱེད་པ་ལ་མ་རྒྱུད་གསང་བ་འདུས་པ་ལ་ངེས་པར་དུ་བསྟེན་དགོས་པ། དེ་འདྲའི་གི་ཨ་ནི་གང་ཟག་གཅིག་གིས་འཚང་རྒྱ་བ་ལ་ད་ཕ་རྒྱུད་མ་རྒྱུད་གཉིས་ཀའི་གི་ལམ་གྱི་ད་གནད་ཚང་བ་ཞིག་ཉམས་སུ་ལེན་དགོས་པ། ད་དེ་ཉམས་སུ་ལེན་པ་ལ་དེ་གི་བར་ཆད་བྱས་ན་ཟེར་ན་མི་འདུག་བར་ཆད་འཇིགས་བྱེད་དེ་ངེས་པར་དུ་སྔོན་དུ་འགྲོ་དགོས་ཡ། འོ་ད་དེ་འདྲའི་གི་ཐོག་ནས་ད་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་ལེན་ཟེར། ད་རི་བོ་དགེ་ལྡན་པའི་ད་ཐུན་མོང་མ་ཡིན་པའི་ཟབ་གནད་འོ་ད་ཁྱད་ཆོས་གཙོ་བོ་གཅིག་འོ་ད་དེ་འདྲའི་གསུངས་ཡོང་འདུག་འོ་ད་འཇིགས་བྱེད་དེ་སྤྱིར་བཏང་དེའི་ནང་ལ་ ཨ་ནི་ཡ་ཆུང་ཡིན་པའི་ཆ་ནས་ཚུལ་ཁྲིམས་ཀྱི་ལྷ། ད་འཆི་བདག་འཇོམས་པའི་གཤིན་རྗེ་གཤེད། འོ་དེ་འདྲའི་གི་རྣམ་པ་བསྟན་ཡིན་ཙང་ནས་ཚེ་ཡི་ལྷ། ད་ཨ་ན་རྗེ་རྡོ་རྗེ་འཛིན་པའི་སྐབས་སུ་ད་གཙོ་བོ་འཇམ་དབྱངས་སྐུ་ཡིན་ཙང་ནས་ཤེས་རབ་ཀྱི་ལྷ། དེ་འདྲའི་གི་ཐུན་མོང་མ་ཡིན་པའི་ལྷ་གསུམ་པོ་འདི་ད་དེའི་ཡི་དམ་འཇིགས་བྱེད་འདི་ལ་ཚང་ཡིན་ཙང་ནས། འོ་ད་དེ་ངེས་པར་དུ་ད་སྔོན་འགྲོ་གི་ཚུལ་དུ་ཉམས་སུ་ལེན་དགོས་དང་། འོ་ད་དེའི་ཆ་ནས་དེ་ནི་ཡི་དམ་གསུམ་ལྡན་གྱི་ཚུལ་ཡང་མ་བྲལ་བར་ཉམས་སུ་ལེན་ཚུལ་འདི། ད་རི་བོ་དགེ་ལྡན་པའི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར། ད་འོ་གཙོ་བོ་ས་གནས་ད་དེ་འདྲ་ཞིག་མཐོང་བཞག་ཡོང་གི་འདུག་འོ་ལགས་སོ། ད་དེ་ཚེ་ཚང་ཡིན་ས་རེད། ལགས་སོ། འོ་ཐུགས་རྗེ་གནང་། ད་དེ་རིང་འདི་དྲི་བ་གནང་མཁན་དང་པོ་རྣམ་རྒྱལ་གྲྭ་ཚང་དགེ་བཤེས་བློ་བཟང་དོན་གྲུབ་ནས་དྲི་བ་གནང་རོགས་གནང་། ཁ་ཕྱེ་རོགས་གནང་། དྲ་རྒྱ་ཁ་ཕྱེ་རོགས་གནང་། བགྲོ་གླེང་འདིའི་དབུ་བཞུགས་ལྷར་བཅས་སྲིད་ཞིའི་གཙུག་རྒྱན། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་གུས་པས་དགེ་བཤེས་ལགས་སུ་བཀའ་འདྲི་ཞུ་རྒྱུ། བྱ་རྒྱུད་སྐབས་སུ་བདག་བསྐྱེད་སྒོམ་པ་མེད་ན་གཟུགས་སྐུ་ཐུན་མོང་མ་ཡིན་པ་རྒྱུ་མ་ཚང་བར་འགྱུར་བ་སོགས་གསུངས་འདུག་ན། ཨ་ནི་བྱ་རྒྱུད་ལ་སོགས་པ་རྒྱུད་སྡེ་འོག་མ་གསུམ་གྱི་སྐབས་སུ་གཟུགས་སྐུའི་སྒྲུབ་གཞི་གང་ལ་འཇོག་ཟེར། རྩ་རྒྱུད་ལས་སེམས་ཀྱི་རླུང་གི་རྣམ་འཕྲུལ་ལོ་ཞེས་སྔགས་བླ་མེད་ལྟར་རླུང་སེམས་ཕྲ་མོ་ལ་འཇོག་གམ། ཨ་ནི་རྒྱུད་བླ་མ་ལས་རིལ་བའི་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་གཞི་དུས་སུ་ཡོད་པའི་རིགས་ལ་འཇོག་ཟེར། རླུང་སེམས་ཕྲ་མོ་ལ་འཇོག་ན། བྱ་སྤྱོད་པའི་ལྷ་བསྒོམ་པ་དེ་རླུང་སེམས་ཕྲ་མོའི་ལྷ་སྐུ་ལྡན་པ་མ་ཡིན་པས་གཟུགས་སྐུ་ཐུན་མོང་མ་ཡིན་པའི་རིགས་འདྲ་རྒྱུན་འཇོག་ཚུལ་ཇི་ལྟར་ཡིན། སྐབས་འདིར་གཟུགས་སྐུ་རིགས་འདྲ་ཞེས་པ་དེ་རླུང་སེམས་ཕྲ་མོ་ལས་ལྡན་པའི་ལྷ་སྐུ་ཡིན་པར་འདྲ་ཚུལ་ཙམ་ལ་བཞག་པ་མེད་ན། ཨ་ནི་བྱང་སེམས་རྒྱུན་མཐའ་བའི་མཚན་དཔེས་བརྒྱན་ལྡན་པའི་སྐུ་དེ་ཡང་གཟུགས་སྐུ་རིགས་འདྲ་རྒྱུ་མི་མཚུངས་པའི་རྒྱུ་མཚན་ཅི་ཡིན། དེ་དག་གི་ཐད་རྒྱུད་སྡེ་འོག་མའི་གཞུང་ཁུངས་དང་བཅས་ཏེ་གསུང་གླེང་ཡོང་བ་ཞུ། འོ་ལགས་སོ། ད་ལྟ་རྒན་གྱི་དྲིས་ལན་ད་དྲི་བ་དེ་ལ་སོ་སོ་དབང་ཆ་འདྲ་བོ་དེ་ཞུས་ན། ད་ད་ལྟ་རྒྱུད་སྡེ་འོག་མའི་གི་ད་ལྷ་ཡི་རྣལ་འབྱོར་དགོས་པ་དེ་ཚོ་ད་གཟུགས་སྐུ་གི་རིགས་འདྲ་ཐུན་མོང་མ་ཡིན་རྒྱུ་མ་ཡིན་ཟེར། ད་དེ་འོ་དེ་འདི་ཚོ་ལབ་ཡིན། རྒྱུ་མཚན་ག་རེ་ཟེར་ན། ད་གཟུགས་སྐུ་གི་ཐུན་མོང་མ་ཡིན་པའི་རིགས་འདྲ་གི་རྒྱུ་དེ་ཤིན་ཏུ་ཕྲ་བའི་ད་རླུང་ལས་ད་ཞི་ལྷག་གི་རྣམ་པ་ཤར་བའི་ད་ལོ་དེ་གི་ད་ཨ་ནི་ལྷ་སྐུ་མཚན་ཉིད་པ་ཞིག་དེ་ད་དེ་འདྲའི་གི་ཐོག་ནས་ཡར་བཞག་དགོས་ཡིན་ཙང་ནི། ད་རྒྱུད་སྡེ་འོག་མ་དང་ཨ་ནི་ཕར་ཕྱིན་ཐེག་པ་འོ་ད་དེ་ཚོ་གི་རིགས་འདྲའི་གི་རྒྱུ་བཞག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་རྒྱུད་སྡེ་འོག་མ་ཁོ་རང་ཚོ་ལ་བཞག་བྱས་པ་ཡིན་ན་ཨ་ནི་གཟུགས་སྐུ་དང་རྣམ་པ་ཐིམ་པའི་ལྷ་ཡི་རྣལ་འབྱོར་དེ་ནི་དཔེར་ན་ང་ཚོ་བྱ་རྒྱུད་ལ་ཨ་ནི་བདེ་བའི་གི་ཕར་ལ་ཨ་ནི་ལྟ་བའི་བདེ་བའི་སྟོང་ཉིད་ངེས། དེ་འདྲའི་གི་སྟོང་ཉིད་ངེས་པའི་ད་གཟུགས་སྣང་ལྷར་ཤར་བའི་དེ་འདྲའི་གི་ཟབ་གསལ་གཉིས་མེད་ཀྱི་ལྷ་ཡི་རྣལ་འབྱོར་འོ་ད་དེ་ཁོ་རང་གི་ད་གཟུགས་སྐུ་ཐུན་མོང་མ་ཡིན་པའི་ད་རིགས་འདྲ་གི་རྒྱུ་ཟེར་ན་མི་འདུག་དེ་འདྲའི་བཞག་ཡོང་གི་རེད་དེ། ཨ་ནི་སྔགས་བླ་མེད་བཞག་བྱས་ན་འོ་ད་དེ་མ་ཡིན། ད་དེའི་ཁུངས་འདྲ་བོ་དེ་ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པའི་གི་ད་སྟོང་ཉིད་རྣམ་བཤད་ནང་ལོགས་ལ་བྱས་ཙང་ལོངས་སྐུ་གི་ད་པའི་རིགས་འདྲ་གི་མཚན་ཉིད་རྒྱུ་དེ་ཨ་ནི་ད་ལྟ་ཤེས་རབ་སྐབས་དང་རྒྱུད་སྡེ་འོག་མ་སོགས་སྐབས་སུ་ཡིད་ངོར་ལྷ་བསྒོམ་པ་དེ་མི་ཨ་ནི་ཡིད་ངོ་གི་ལྷ་སྐུ་བསྒོམ་པ་ཙམ་ཡིན་ད་དེ་གི་རིགས་འདྲ་གི་མཚན་ཉིད་པ་དེ་འཇོག་ཐུབ་ཀྱི་མ་རེད། ད་ལོངས་སྐུ་གི་ད་རིགས་འདྲ་མཚན་ཉིད་པ་དེ་རྫོགས་རིམ་ཐིམ་ཕུག་ཐིམ་པའི་སྐབས་སུ་ཨ་ནི་ཞི་ལྷག་གི་ད་ཡེ་ཤེས་སྐུ་ཟེར། ད་ཡེ་ཤེས་སྐུ་དེ་གཙོ་བོ་སྒྱུ་ལུས་རེད་བ། འོ་ད་དེའི་སྒོ་ནས་འཇོག་དགོས་རེད། འོ་ད་ལགས་སོ། ཐུགས་རྗེ་གནང་། ད་དྲི་བ་གཉིས་པ་གནང་མཁན་རྒྱུད་སྟོད་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས་ནས་དྲི་བ་གནང་རོགས་གནང་། པ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་གི་མཁན་རིན་པོ་ཆེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་ལྷ་ཕྱག་གྲངས་མེད་དང་བཅས་ཏེ་སྒོ་གསུམ་གུས་པ་ཆེན་པོས་གུས་པས་དྲི་བ་ཞུ་ཡ་ནས་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱི་རྩོམ་ཤོག་དེ་ནང་ལ་ས་བཅད་ལྔ་པ་ནང་ལོགས་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་ཨ་ནི་སྐོར་གསུངས་བཞག་དེའི་སྐོར་ལ་དྲི་བ་ཡིན། དེ་ནས་ད་ལྟ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་དེ་གསང་བདེ་འཇིགས་གསུམ་གྱི་རྒྱུད་སོ་སོ་ནས་གསུངས་པའི་ཟབ་གནད་དེ་དག་ཚུར་བསྡུས་ནས་གང་ཟག་གཅིག་འཚང་རྒྱ་བའི་ཉམས་སུ་ལེན་ཚུལ་གསུང་གི་ཡོད་རེད་བ། དེ་ཡིན་དུས་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་དེ་བསྐྱེད་རིམ་གྱི་སྐབས་སུ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་གཅིག་དང་། རྫོགས་རིམ་གྱི་སྐབས་སུ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་གཉིས་ཀྱི་ནང་ནས་གཙོ་བོ་རྫོགས་རིམ་གྱི་སྐབས་སུ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་གསུང་གི་ཡོད་ན། ཨ་ནི་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་སྐབས་སུ་གསུངས་པའི་ཟབ་གནད་དེ་སྒྱུ་ལུས་ཀྱི་ཉམས་ལེན་གཙོ་འདོན་བྱ་རྒྱུ་ཡོད་རེད་བ། ཨ་ནི་ཟབ་དོན་བདེ་མཆོག་དྲིལ་བུ་པའི་སྐབས་དུ་གསུངས་པའི་ཉམས་ལེན་གྱི་གཙོ་འདོན་ག་རེ་ཟེར་ན་གཏུམ་མོའི་དགའ་བཞི་འདྲེན་ཚུལ་གྱི་ཉམས་ལེན་གཙོ་འདོན་བྱ་རྒྱུ་གསུངས་ཡོད་རེད་བ། ཡིན་པ་ཡིན་ན་ཡང་གོང་དུ་ཞུས་པའི་ཟབ་གནད་དེ་གཉིས་ལས་གཞན་འཇིགས་བྱེད་ལ་དམིགས་བསལ་རྫོགས་རིམ་གྱི་སྐབས་སུ་ཡང་དམིགས་བསལ་གྱི་ཉམས་ལེན་གཙོ་འདོན་བྱ་རྒྱུ་ག་ཡོད་རེད། འོ་དྲི་བ་དེ་ཡིན་ལགས། ཐུགས་རྗེ་གནང་། ཨོ་ལགས་སོ། ད་ལྟ་རྒན་གྱི་དྲི་བ་དེ་ནང་ལ་ད་རྫོགས་རིམ་སྐབས་སུ་ད་ལྟ་ང་ཚོ་གཙོ་བོ་རྩ་འདོན་བྱས་ཏེ་སྒྱུ་ལུས་དང་། ད་ད་ལྟ་བདེ་མཆོག་སྐབས་གཙོ་བོ་རྩ་འདོན་བྱས་དགའ་བཞི་དེ་གཉིས་ལས་ལོགས་སུ་ད་འཇིགས་བྱེད་ལ་ཐུན་མོང་མ་ཡིན་པའི་རྫོགས་རིམ་སྐབས་སུ་ཟབ་གནད་གཞན་ཡོད་མ་རེད། དེ་གཉིས་ལས་ལོགས་སུ་ཟབ་གནད་གཞན་ཡོད་མ་རེད། ཡིན་ན་ཡང་ད་ཁོ་ལ་ཨ་ནི་ཕ་རྒྱུད་གསང་བ་འདུས་པའི་གི་ཟབ་གནད་དང་། མ་རྒྱུད་འཁོར་ལོ་བདེ་མཆོག་ཟབ་གནད་གཉིས་དེ་ད་འཇིགས་བྱེད་ཁོ་རང་ཚང་བསྡད་ར་མ་གཏོགས་དེ་གཉིས་ལས་ཡང་ཟབ་ཞིག་དམིགས་བསལ་ཁྱད་ཆོས་ཟེར་མཁན་ཡོད་མ་རེད། ད་ཡིན་ན་ཡང་འཇིགས་བྱེད་ལ་ད་ཐུན་མོང་མ་ཡིན་པའི་ཟབ་གནད་ཡོད་དེ་ད་གཙོ་བོ་ཞི་ཁྲོ་སྒྲ་སྒྲོག་གི་ཐོག་ནས་ད་འོ་ད་ཐུན་མོང་མ་ཡིན་པའི་ཟབ་གནད་གཙོ་བོ་ད་དེ་རེད། ད་དེ་མ་གཏོགས་ད་ལྟ་ཕ་རྒྱུད་གསང་བ་འདུས་པའི་གི་ད་ཡིན་དུས་རྫོགས་རིམ་སྐབས་སུ་གི་ཨ་ནི་སྒྱུ་ལུས་དང་མ་རྒྱུད་འཁོར་ལོ་བདེ་མཆོག་གི་ད་གཙོ་བོ་དགའ་བཞི་འདྲེན་ཚུལ་ད་ཆོས་གཟུགས་སྐུ་གཉིས་ཀྱི་ད་གཙོ་བོ་ཐུན་མོང་མ་ཡིན་པའི་ལོ་རྒྱུས་འཇོག་བྱེད་གཙོ་བོ་དེ་ཡིན་དེ་ཡིན་ད་དེ་གཉིས་ལས་ཟབ་པའི་ལོགས་སུ་ད་འོ་སོ་ད་ལྟ་འཇིགས་བྱེད་ལ་ཡས་འོ་ད་དེ་ལན་དེ་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་དེ་གཙོ་སྐྱོང་བའི་མཇུག་སྡོམ་བྱེད་མི་དགོས་པ་དང་འདི་སྔོན་ནས་ཐག་གཅོད་གནང་ཟིན་པ་ཡིན་ཙང་དེ་ངས་ཞུ་མི་དགོས་པ་ཞུ་གི་ཡིན། ད་དེ་རིང་གི་སྐབས་སུ་གོང་གི་བགྲོ་གླེང་ཐོག་གསུང་བཤད་གནང་མཁན་དགེ་བའི་བཤེས་གཉེན་རྣམ་པ་གཉིས་དང་། དྲི་བ་གནང་མཁན་དགེ་བའི་བཤེས་གཉེན་རྣམ་པ་བཞི་བཅས་ནས་གསུང་བཤད་དང་དྲི་བ་དྲིས་ལན་གཏིང་ཟབ་པོ་ཡག་པོ་ཞེ་པོ་ཅིག་གནང་སོང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ད་རེས་ཀྱི་བགྲོ་གླེང་འདི་ཚོགས་ཐེངས་འདིའི་གཙོ་སྐྱོང་བ་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ད་ལྟ་གསུང་བཤད་གནང་མཁན་རྣམ་པ་གཉིས་དང་དྲི་བ་གནང་མཁན་རྣམ་པ་གཉིས། ད་ག་ནང་བཞིན་དེའི་གོང་གི་ཨ་ནི་གཙོ་སྐྱོང་བ་མཆོག་དང་གསུང་བཤད་གནང་མཁན་རྣམ་པ་གཉིས་དང་དྲི་བ་གནང་མཁན་རྣམ་པ་བཞི་བྱས། ཨ་ནི་ཐམས་ཅད་ལོག་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད། ཞེ་དྲག་ཡག་པོ་བྱུང་སོང་། ད་ནི་ང་ཚོ་དེ་འདྲའི་ཅིག་ཕ་གིའི་འཕྲུལ་ཆས་ཀྱི་ཐོག་ནས་ཅིག་བར་ཆད་དང་ཅིག་ཕ་གིའི་དཀའ་ངལ་མེད་པ་ཅིག་ཡག་པོ་ཞེ་དྲག་འགྲོ་ཐུབ་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ད་གལ་ཆེ་ཤོས་དེ་ཨ་ནི་གོང་ས་ཆེན་པོ་མཆོག་ད་རེས་བགྲོ་གླེང་གི་དབུ་བཞུགས་ལ་ཆིབས་བསྒྱུར་བསྐྱངས་བྱས་དེ་བགྲོ་གླེང་གསན་གཟིགས་གནང་བ་ཅིག་འདུག་བྱས་ནས་ང་ཚོ་གོ་སྐབས་བཟང་པོ་སྐལ་བཟང་ཕུལ་དུ་བྱུང་བ་བསྩལ་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ང་ཚོ་གང་ག་གིས་གོང་ས་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་སྐུ་ཚེ་མཛད་འཕྲིན་མུ་མཐུད་ནས་རྒྱས་ཡས་ཀྱི་ང་ཚོ་གསོལ་འདེབས་ཞུ་གི་ཡོད། དེ་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན། ད་རིང་གི་མཛད་རིམ་འདི་གྲུབ་པ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།